གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་ད་རེས་ད་འཛམ་གླིང་ཤར་མའི་ད་ནང་པའི་ཡུལ་གྲུ་ཁག་མང་པོ་ཅིག་ནས་འདིར་དེ་འཛོམས་བྱས་རེད། ད་ལོ་གཅིག་ཅིག་ནས་ང་ཚོ་དེ་འཛམ་གླིང་ཤར་མའི་ནང་པའི་ཡུལ་གྲུ་ཁག་ནས་དེ་མི་འཛོམས་ཡག་ཅིག་ད་ལོ་གཅིག་ནས་འདུག་འགོ་ཚུགས་པ་རེད། ད་ལོ་རེ་ནས་ལོ་རེ་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་བསྡད་ཡག་ད་དེ་འཛོམས་ཡག་དེ་མང་དུ་མང་དུ་འགྲོ་བསྡད་ཡག་བཟོ་བྱུང་། ད་ད་རེས་དེ་བས་ཕོན་ཆེན་པོ་ཅིག་འདུག་ཕེབས་ཡོད་རེད། ཁྱེད་རང་ཚོ་དེ་ཅིག་འགྲིམ་འགྲུལ་དང་ཅིག་བཞུགས་ས་དང་གང་ཅིའི་ཐོག་ནས་ཅིག་སྐུ་མཉེལ་པོ་ད་ཡོད་རེད། དེ་ཡིན་ནའི་ད་དེ་དོ་སྣང་ཆེན་པོ་གནང་བྱས་དེ་འདུག་ཕེབས་པ་རེད། ཁྱེད་རང་ཚང་མ་ལོག་ལ་ཡ་དགའ་བསུ་ཞུ་གི་ཡོད། ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་དེ་ཨ་ནི་པཱ་ལིའི་ད་མདོ་ཅིག་གསུང་ཡག་ཅིག་ནམ་རྒྱུན་ཕྱག་ཆེན་བྱེད་བསྡད་ཀྱི་ཡོད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་དང་པོ་གསུངས་པའི་ཁ་ཐུག་གི་ད་གང་ལྟར་བདེན་བཞིའི་མདོ་གཙོ་བོར་གྱུར་པའི་ཨ་ནི་གཞུང་དེ་ཚོའི་གྲས་དེ་ད་ཨ་ནི་འདུལ་བའི་གཞུང་དེ་ཚོའི་གྲས་ཨ་ནི་པཱ་ལིའི་ནང་ལ་ཡོད་པ་བྱས་བྱས། ད་དེ་ལོ་རྒྱུས་ཀྱི་བྱུང་བའི་རིམ་པའི་དབང་དུ་བྱས་ན་ཡང་ད་གང་ལྟར་སྔ་ཤོས་ཆགས་བསྡད་ཡོད་རེད། ནམ་རྒྱུན་ངས་དེ་ཞུས་བསྡད་ཀྱི་ཡོད། ཨ་ནི་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བའི་དགེ་ཕྲུག་རྒན་པ་ཆགས་བསྡད་ཀྱི་ཡོད་རེད། དེ་ཞུ་གི་ཡོད། ཨ་ནི་དེ་ཕྱག་ཆེན་བྱས་ད་པཱ་ལི་གི་ད་མདོ་ཅིག་གསུང་ཡག་ད་ཨ་ནི་དེའི་གཞུག་དེ་ཤེས་རབ་སྙིང་པོ། ད་དེ་ནི་ལེགས་སྦྱར་གྱི་ད་ཆོས་བརྒྱུད་ཀྱི་ཨ་ནི་གཞུང་གི་གཙོ་བོ་རུ་དེ་ཤེར་ཕྱིན་མདོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཤེར་ཕྱིན་གྱི་མདོ་མདོ་ཡི་རྗེས་སུ་འབྲང་མཁན་གྱི་ད་རྒྱ་ནག་གཙོ་བོར་གྱུར་པའི་ཡུལ་གྲུ་ཁག་དེའི་དེ་ལ་ཨ་ནི་ཤེས་རབ་སྙིང་པོ་དེ་ད་མང་པོས་ད་ནམ་རྒྱུན་འདོན་བསྡད་ཀྱི་ཡོད་རེད། བྱས་ཙང་ད་ཨ་ནི་ད་རེས་ད་ཤེས་རབ་སྙིང་པོ་ད་ག་ད་དང་པོའི་ཅིག་རྒྱ་གར་ནས་ཕར་རྒྱ་ནག་ལ་ཕལ་ཆེར་ད་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་རྒྱ་སྐད་ཀྱི་ཐོག་ལ་ཡ་ཤེར་ཕྱིན་གྱི་མདོ་ཤེས་རབ་སྙིང་པོ་དེ་གསུང་ཡག་བྱས། ད་སང་ཉིན་གནངས་ཉིན་མ་ཁྱེད་རང་ཚོ་ཡང་མ་ལས་བགོས་སོ་རུ་ཟ་བར་བས་ད་མ་ཁོ་རིམ་མ་འདུག་ཨ་ནི་དེ་ཀོ་རི་ཡ་དང་ཝེ་ནམ་དང་བང་རོ་འདི་འདྲ་ཆགས་ད་འགྲིག་ཤོག་རེད། ཆ་དེ་འདྲ་ཡིན་དུས་འོ་ད་དེ་པཱ་ལི་གི་གཞུང་དེ་ཨ་ནི་རིམ་པ་དང་པོ་དེ་བྱས། དེ་ནས་ཨ་ནི་ལེགས་སྦྱར་གྱི་ད་གཞུང་དེ་རེད། དེའི་རྗེས་སུ་བྱུང་བ་བྱས་བྱས་དེ་འདྲ་ཡིན་པ་རེད། ས་ད། ད་དེ་རིང་དེ་ཡང་ད་ཅིག་ནང་ཆོས། ནམ་རྒྱུན་ངས་ཡང་ད་ནང་ཆོས་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་བརྩི་གི་ཡོད། དེ་ནས་ནང་ཆོས་ངོ་འཕྲོད་ནས་ད་ནང་ཆོས་ཅིག་ཇི་ལྟར་ཉམས་སུ་ལེན་པའི་ཚུལ་བྱས་བྱས་རིམ་པ་རིམ་གཉིས་བྱས་འདུག་བཤད་བསྡད་ཀྱི་ཡོད། ད་དེ་རིང་དེ་ནང་ཆོས་ངོ་སྤྲོད་དང་ཅིག་ལག་ལེན་གྱི་རིམ་པ་རུ་གཉིས་ཆར་ལོ། ད་དབུ་མ་རིན་ཆེན་ཕྲེང་བ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ད་མཛད་པ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ད་ཅིག་མཁས་པའི་དབང་པོ་མང་པོ་གཅིག་གིས་བོད་ཀྱི་གཙུག་ཏུ་བཀུར་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་དེ་ནི་ཤེར་ཕྱིན་གྱི་བརྗོད་བྱ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་གཉིས་ཕྱེ་བས། ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པའི་སྐོར་དེ་ཀླུ་སྒྲུབ་ལ་བཀའ་བབས་ཡོད་བསྡད་པ་ཕྱིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནི་ཀླུ་སྒྲུབ་ཀྱིས་ཨ་ནི་ད་ རིགས་ཚོགས་དྲུག་ལ་སོགས་པ་མཛད་ནས་ད་གང་ལྟར་ཤེར་ཕྱིན་གྱི་ཨེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་དཔེ་གཙོ་འདོན་བྱས་ནས་ད་གཏན་ལ་ཕབ་བཞག་པ་ཅིག་དེ་འདྲའི་གི་ཨེ་ནི་ཤེར་ཕྱིན་གྱི་ཨེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པའི་སྐོར་འདི་ཅིག་གི་མཁས་པ་ཨེ་ནི་ཅིག་གྲུབ་མཐའ་སྨྲ་བའི་ཅིག་གི་རྣམ་དཔྱོད་ཀྱི་ཐོག་ནས་ཅིག་ལྟ་གྲུབ་དེ་འདྲ་ཞིག་གསུང་བ་ཙམ་མ་ཡིན་པ། ང་རང་ཚོ་ཕུང་བྱེད་དེ་ཉོན་མོངས་ཡིན་པ་རེད། ད་ཉོན་མོངས་ཀྱི་ཨེ་ནི་ལ་ཕ་གི་ད་ཆོས་ཆོས་སུ་སོང་བ་ཅིག་ལྷག་པར་དུ་ཡང་སངས་རྒྱས་པའི་ཆོས་སངས་རྒྱས་པའི་ཆོས་སུ་སོང་བ་ཅིག་ལ་སོང་བ་ཅིག་ཡོང་བ་ལ་ཡང་ཆེས་དངོས་དང་བརྒྱུད་པའི་སྒོ་ནས་ཉོན་མོངས་ལ་གཉེན་པོར་འགྲོ་ཡ་ཅིག་དགོས་ཀྱི་ཡོད་རེད། ཉོན་མོངས་ལ་ཡང་ཕ་གི་ཤུགས་ཆུང་རུ་གཏོང་ཡ་ཅིག་ཉོན་མོངས་ཀྱི་མགོ་གནོན་མཁན་རིམ་པས་རིམ་པས་ཀྱི་ཉོན་མོངས་ཨེ་ནི་བག་ཆགས་དང་བཅས་པ་ད་བཅོམ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ལ་ཆོས་དཀོན་མཆོག་ཟེར་གྱི་ཡོད་རེད། ཉོན་མོངས་ཀྱི་རེ་དང་ཕ་གི་དངོས་ཀྱི་གཉེན་པོ་བྱེད་མཁན་ཅིག་དང་། དེས་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་དེ་ད། དྷརྨཾ་སརණཾ་གச்ச྄་མི་ཟེར་ཡ་གི་དྷརྨ་དྷརྨ་ཟེར་ཡ་དེ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་ལ་ཡང་དྷརྨ་ཟེར་ནས་ཟེར་གྱི་ཡོད་རེད། ཆོས་དཀོན་མཆོག་ཟེར་དེ་འདྲ་ཡིན་དུས་ཙང་ནས་ད་འོ་སངས་རྒྱས་པའི་ཆོས་ཅིག་ཡིན་ཕྱིན་ཆད་ལ་དངོས་དང་བརྒྱུད་པའི་སྒོ་ནས་གང་ལྟར་ཅིག་ཉོན་མོངས་ཀྱི་གཉེན་པོ་ལ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། ཉོན་མོངས་ཀྱི་གཉེན་པོ་ལ་མ་ཕྱིན་ན་ད་སངས་རྒྱས་པའི་ཆོས་པའི་མིང་དོན་མཚུངས་པ་ཅིག་ཆགས་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བའི་སྐོར་དེ་མི་ཤེར་ཕྱིན་གྱི་དངོས་བསྟན་གྱི་ད་མི་བརྗོད་བྱ་རེད་ལ། ད་དེའི་སྐོར་དེ་དཔེ་རྩལ་དུ་བཏོན་ནས་མ་ཨེ་ནི་ཀླུ་སྒྲུབ་ཀྱིས་ད་འགྲེལ་བཤད་ཞིབ་ཕྲ་ཞིག་བསྐྱོན་བྱས། ད་དེ་གཙོ་བོ་གཙོ་བོ་དབུ་མ་རྩ་བ་ཤེས་རབ་རེད། ཨེ་ནི་དབུ་མ་རྩ་བ་ཤེས་རབ་ཨ་ནི་རྒྱ་ཡིག་ནང་ལ་ཡོད་རེད། སྔ་མོ་ནས་ད་བསྒྱུར་བྱས་ཡོད་པ་རེད། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་དབུ་མ་འཇུག་པ་ལ་སོགས་པ་དེ་ཚོའི་གྲས་ད་དབུ་མའི་གཞུང་མང་པོ་ཅིག་རྒྱ་ཡིག་ནང་ལ་སྔ་མོ་ནས་ཡོད་པ་ཅིག་རེད། ད་ལྟ་དེ་འདྲ་ཡིན་དུས་ཅིག་རྒྱ་ཡིག་དང་འབྲེལ་བ་ཡོད་དེ་ངས་ཕལ་ཆེར་ཀོ་རི་ཡ་དང་ཨ་ནི་ཝེ་ནམ་དང་ཉི་ཧོང་དང་ད་དེ་ཚོ་ཚང་མ་ལོག་ལ་ཕལ་ཆེར་རྩ་བ་ཤེས་རབ་དེ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་ཡིག་ནང་ལས་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་ཟེར་ན་དཔེ་དངོས་གནས་ཅིག་རྒྱལ་བ་གཉིས་པ་ལྟ་བུ་ལ་ཡང་ང་ཚོ་བརྩིས་བསྡད་ཀྱི་ཡོད་རེད། ད་དེ་ཁོང་གི་གཞུང་ལ་བལྟས་ན་ཨ་ནི་དངོས་གནས་ད་ཅིག་དཔེ་རྒྱལ་བ་གཉིས་པ་ལྟ་བུ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་གཙོ་བོ་གཙོ་བོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་བྱས་ནས་གཙོ་བོ་རྩ་བ་ཤེས་རབ་རེད། ཨ་ནི་དེ་ནས་ཕར་འཕྲོས་ཏེ་ངས་ཀྱིས་ཨ་ནི་ཅིག་སྟོང་ཉིད་70པ་དང་ཨ་ནི་རྩོད་ཟློག་དང་ཞིབ་མོ་རྣམ་འཐག་དང་བྱས། ཨ་ནི་དེ་ནས་སྟོང་ཉིད་ཀྱི་ལྟ་བ་དེ་ངེས་ལེགས་སྒྲུབ་པའི་ཐབས་ཙམ་དུ་མ་ཟད། ཨ་ནི་ག་ས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ཐབས་ཙམ་དུ་མ་ཟད་པའི་སྤྱིར་ཨ་ནི་ངེས་ལེགས་ཐར་པའི་གོ་འཕང་སྒྲུབ་པ་ལ་ཡང་སྟོང་ཉིད་ཀྱི་ལྟ་བ་དགོས་ཀྱི་རེད་གསུངས་ནས་ཨ་ནི་རིགས་པ་60པའི་ནང་ལ་གསུང་གི་ཡོད་རེད། ད་དེ་ནས་ཨ་ནི་ཅིག་ནམ་རྒྱུན་ཡང་ལུགས་ཀྱི་བསྟན་བཅོས་ཟེར་ནས་དེ་འདྲ་གསུང་སྲོལ་ཡོད་རེད། ཨ་ནི་དབུ་མ་རིན་ཆེན་ཕྲེང་བ་འདི་ཅིག་རྒྱལ་པོ་གཅིག་ལ་གདམས་པའི་ད་སྤྲིངས་ཡིག་གི་བཟོ་འདྲ་བྱས་བྱས། དཔེར་ན་བཤེས་སྤྲིང་གི་བཟོ་འདྲ། འོ་ད་དེ་འདྲ་བྱས་ནས་རིན་ཆེན་ཕྲེང་བ་འདི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་འདི་ལེའུ་དང་པོ་འདི་མངོན་མཐོ་སྒྲུབ་པའི་ཐབས་དང་ངེས་ལེགས་སྒྲུབ་པའི་ཐབས་ཟེར་ནས་འདི་གཉིས་པོ་དེ་མར་གསལ་པོ་བྱས་བྱས་མར་གསུངས་བཞག་པ་ཅིག་གིས་འདི་བསྡུས་ཆེན་པོ་ཞེ་པོ་ཞིག་འདུག་དེ་ཙང་ཨ་ནི་འདིའི་གཤམ་དེར་མར་བསླབ་བྱ་མང་པོ་ཡོད་རེད། ཨ་ནི་གཤམ་གཤམ་དེར་མར་བྱང་ཆུབ་སེམས་ཀྱི་ཉམས་ལེན་སྐོར་དེ་ཐོན་གྱི་ཡོད་རེད། བྱས་ཙང་ངས་འདི་གཞུང་འདི་ཏོག་ཙམ་ཕར་ཅིག་ཁྱབ་ཆེན་པོ་རུ་བྱུང་ན་ཕན་ཐོགས་ཡོང་གི་རེད་བསམ་ནས་ང་དེ་འདྲ་དྲན་བསྡད་ཀྱི་ཡོད་རེད། ས་ད་རིན་ཆེན་ཕྲེང་བ་ཡིན་རྒྱུ་ཟླ་ཉིན་ནས་འགོ་བཙུགས་བྱས་ལེའུ་དང་པོ་དེ་ཟིན་ནས་ད་ལེའུ་གཉིས་པ་ནས་མར་འདོན་ཡག་རྩིས་རེད་དེ། ད་དེ་རིང་དེ་ཁྱེད་རང་ཚོ་མང་པོ་ཅིག་དེ་རིང་ཐེངས་མ་དང་པོའི་བཟོ་ཞིག་མ་རེད་པས་ད། Those people who come here first time, I think raise hand. Okay. So I felt དེ་འདྲ་ཡིན་དུས་ཙང་ནས་ད་ རིན་ཆེན་ཕྲེང་བའི་དབུ་ནས་མར་ལབ་ན་བསམ་དྲན་སོང་། འདི་སྡོམ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི་དེ་མར་ལུང་ཆ་ཚང་ཀློག་དགོས་ཡ་གང་ཡང་མི་འདུག་ཨེ་ནི་ལེའུ་དང་པོ་ནས་མར་བྱས་ནས་ཅིག་ཨེ་ནི་བརྗོད་བྱ་གཙོ་ཆེ་ཆེ་དེ་མར་འདུག་རོབ་ཙམ་རོབ་ཙམ་འགྲེལ་བཤད་ཅིག་ཞུས། ཨེ་ནི་ཁྱེད་རང་ཚང་མའི་ལག་པ་ལ་ཡ་དཔེ་ཆ་དེ་ཡོད་རེད། ཨེ་ནི་དུས་རྒྱུན་དུ་དཔེ་ཆ་དེ་ཅིག་དཔེ་རྩ་ཆེན་པོ་རེད། བྱིན་རླབས་ཆེན་པོ་རེད་ཟེར་ནས་སྨོན་ལམ་རྒྱག་ཡག་གི་བཟོ་འདྲ་ཅིག་ལ་མ་བཞག་པ་བྱས། དཔེ་ཆ་དེ་སློབ་དེབ་རང་ལ་བརྩིས་བྱས། ཨེ་ནི་དུས་དུས་ལ་མར་ཀློག་བྱས་བསམ་བློ་བཏང་། ཨེ་ནི་སོ་སོ་བོད་ཀྱི་དུས་ཚོད་ཁོམ་ཡག་དང་དོ་སྣང་ཡོད་ན། ཨེ་ནི་ཅིག་བྱང་ཆུབ་སེམས་སྦྱོང་སྐོར་ལ། འོ་ད་ངས་ལོ་རེད། ཅིག་ཡང་ད་སྟོང་ཉིད་ལྟ་བའི་སྐོར་ལ་ཡིན་དུས་ཙ་ནས་དབུ་མ་རྩ་བ་ཤེས་རབ་ལ་སོགས་པ་དེ་ཚོའི་གྲས་ལས་ཅིག་ཕར་ཨེ་ནི་ལྟ་ཐུབ་ཡག་ཅིག་དང་། བྱང་ཆུབ་སེམས་སྦྱོང་སྐོར་ལ་ཡོང་དུས་སྤྱོད་འཇུག་ཞི་བ་ལྷའི་སྤྱོད་འཇུག་འདི་ད་བྱང་ཆུབ་སེམས་སྦྱོང་སྐོར་ལ་ད་གཞུང་དེ་ལས་ལྷག་པ་ཡོད་མ་རེད། བྱས་ཙང་ཀ་ཨེ་ནི་ཡང་ཅིག་པ་ར་པ་ར་ལ་ཡ་དེའི་བལྟས་བྱས་འདུག་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད། ས་དེ་འདྲ་ཡིན་ཙང་ད་རེས་རིན་ཆེན་ཕྲེང་བའི་དབུ་ནས་མར་ང་བཏོན་བཞག་གོ་བསམ་དྲན་སོང་། ཨེ་ནི་ད་རེས་བྱས་སང་ཉིན་བྱས་གནངས་ག་རེ་ད་རེས་29 30 31 དེའི་དེ་རིན་ཆེན་ཕྲེང་བ་མར་འགྲེལ་བཤད་དང་དེའི་དེ་བྱས། ཨེ་ནི་ཚེས་པ་1་གི་ཉིན་མོ་དེ་ཨ་ནི་ད་ག་ཁྱེད་རང་ཚོ་གྲ་སྒྲིག་ད་ཚོགས་ཆུང་ཟེར་བ་ལ་ཁྱེད་རང་ཚོ་ཚོགས་པའི་ཐོག་ནས་ཨེ་ནི་སྔགས་ཀྱི་ཅིག་ཨེ་ནི་ཅིག་དབང་བྱེད་གནང་རོགས་ག་ནི་ཅིག་དེ་འདྲ་བྱུང་ན་ཟེར་ནས་དེ་འདྲ་ཞིག་ཟེར་གྱི་འདུག་ཨེ་ནི་འགྲིག་གི་རེད་ཟེར་བྱས་ཡིན། ད་སྤྱན་རས་གཟིགས་ཀྱི་ཕལ་ཆེར་དབང་དེ་འདྲ་ཞིག་བཏོན་ན་ཕལ་ཆེར་ད་སྤྱན་རས་གཟིགས་ངེད་ལ་ཆོ་ག་ག་རེ་ཐོག་ནས་ཆོག་སྤྱན་རས་གཟིགས་ད་བླ་མེད་ལུགས་བྱས་སྤྱན་རས་གཟིགས་ཡོད་རེད། སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་སོགས་རོ། ཨེ་ནི་ཐུགས་རྗེ་ཆེན་པོ་འཇིག་རྟེན་དབང་ཕྱུག་དེ་འདུམ་བདེ་པོ་ཡོད་རེད། ཨེ་ནི་གོང་ས་ལྔ་པ་ཆེན་པོའི་དག་སྣང་རེད། དེ་འདུམ་བདེ་པོ་འདུག་ཡང་བྱ་རྒྱུད་དབང་དུ་བྱས་པ་ཡིན་ན་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་དབང་དེ་འདུམ་བདེ་པོ་ཡོད་རེད་ཟེར་ངས་ང་ལྟ་གི་ཡིན་ཟེར་འདུག་ཟིན་ད། ད་ངས་རང་ཚོ་གསོལ་ཇ་ཞིག་གསོལ་ཇ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ་ལ་དད་བྱས་པའི། རྣམ་པར་སྨིན་པའང་བསམ་རྣམ་དག་ཞིང་ལ་མཆོད་པ་འབུལ། ཏི་ཏི། Tea and bread. ཆུ་ཚོད་10་པ་ཙམ་ལ་ཆ་ཤས་དང་འགོར་བས། རེད་པས། ག་རེད་པ། ག་ཨོ། ཆུ་ཚོད་10་པ་ཙམ་ལ་ཡང་ངས་ལ་སྦྱིན་པ་ཞིག་བཏང་ག་ཕྱིན། སྐར་མ་15་ཙམ་ཕར་བཞག་དེ་ནས་ནི་ཇ་ཞིག་འཐུང་། དེའི་ཁ་ཐུག་དེ་ཡང་དྲི་བ་དྲིས་ལན་དེ་འདྲ་ཁ་ཤས་བྱས་བཞག་ན་བསམ་དྲན་སོང་། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཡང་ཁྱེད་རང་ཚོ་དྲི་བ་འདྲ་ཡོད་ན། དྲི་བ་ག་རེ་བྱས་ནའི་འགྲིག་གི་རེད། འདུག་ཟིན་ད། ད་བྱས་ན་ངས་ལ་ད་སངས་རྒྱས་པའི་ཆོས་ངོ་སྤྲོད་ཅིག་གང་ཞུ་སྙིང་འདོད་པ་རེད། ད་ངས་ལ་ཨ་ནི་ང་ཚོ་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། འཛམ་བུ་གླིང་འདི་ཅིག་དངོས་པོ་ཡར་རྒྱས་ཚད་མཐོ་པོ་ལ་སླེབས་བསྡད་ཡོད་རེད་ལ། དངོས་པོ་ཡར་རྒྱས་ཕྱིན་པ་དང་ཆབས་ཅིག་ཨེ་ནི་ཅིག་མིའི་ད་ཅིག་འཚོ་བའི་མཐུན་རྐྱེན་དེ་འདྲ་དེ་ཡར་རྒྱས་ཡག་པོ་ཕྱིན་ཡོད་རེད། ཨ་ནི་གཙོ་ཆེ་ཤོས་ཤེས་ཡོན། ད་ལུང་པ་ག་བ་ལ་ཡིན་ནའི་ཅིག་སློབ་གྲྭ་མང་དུ་མང་དུ་ཕྱིན་བྱས་ནས་སློབ་སྦྱོང་བི་གའི་ད་དོ་སྣང་ཆེར་ཆེར་ཆེར་ཕྱིན་བྱས་ཡག་ཐག་ཆོད་ཆོད་རེད། ད་དེ་འདྲ་ཅིག་དུས་ཚོད་དེ་ད་ང་ཚོ་འཛམ་བུ་གླིང་འདིའི་གནས་སྟངས་ག་འདྲ་ཞིག་འདུག་ལབ་ན། ད་ཅིག་དངོས་པོ་ཡར་རྒྱས་ཕྱིན་བྱས་ཅིག་པའི་ཁྲ་ཁྲ་ཟིང་ཟིང་ར་བོ་ཅིག་ཞེ་དྲག་ཡོད་རེད་དེ། ཡིན་ནའི་ཅིག་མིའི་སྤུས་ཀ་ར་བོ་དེ་ཅིག་སྔ་མོའི་ཅིག་ད་ག་ཚོད་རེད། ད་མི་སེར་ཁྲག་སྦྱོར་བྱེད་ཡག་གི་མཚོན་པའི་ཅིག་གང་ལྟར་ཡིན་ནའི་གཅིག་གིས་གཅིག་གི་ཐུབ་ཚོད་བྱེད་ཡག་གཅིག་གིས་གཅིག་ལ་མགོ་སྐོར་གཏོང་ཡག་དེ་ཚོའི་གྲས་དེ་ད་དུང་ཕ་གིར་ཤུགས་ཆེན་པོ་ཡོད་པ་དང་། ཨེ་ནི་ཁོ་ཅིག་གིས་མི་ལ་བསམ་ནག་བྱེད་ཡག་དང་མི་ལ་གནོད་འཚེ་བྱེད་ཡག་གི་ཆ་རྐྱེན་དེ་ཁོ་ད་འདུམ་བདེ་རུ་ཕྱིན་བྱས་ཅིག་དེ་འདྲས་ཀྱི་ཐོག་ནས་ད་དངངས་སྐྲག་བྱེད་ཡག་ཅིག་གང་ལྟར་འཛམ་བུ་གླིང་འདི་སྒང་ལ་སྡུག་ཏུ་ཕྱིན་པའི་བཟོ་ཞིག་འདུག་ག་ད་དུས་རབས་21པའི་སྒང་སླེབས་བསྡད་ཡོད་རེད། དངོས་གནས་བྱས་ན་ད་འཛམ་བུ་གླིང་འདི་སྔར་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་འཁྲུག་པ་ཞེ་པོ་བརྒྱབ་ཡོད་རེད། ད་དུས་རབས་20པའི་ནང་ལ་ཆ་བཞག་ནས་ད་ཧ་ལས་པའི་འཛམ་གླིང་དམག་ཆེན་དང་པོ་དམག་ཆེན་གཉིས་པ། དེ་ནི་ཀོ་རི་ཡའི་དམག་ཝེ་ནམ་མིས་དམག་དེ་ཚོས་ད་ཞེ་པོ་ཅིག་འཁྲུག་པ་བརྒྱབ་ཡོད་རེད། ཨེ་ནི་སི་ཝིལ་ཝོར་ཞེ་པོ་ཅིག་བྱས་ཡོད་རེད། ད་དངོས་གནས་བྱས་ན་ད་དངོས་གནས་ད་འཁྲུག་པ་བརྒྱབ་ནས་ཅིག་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་ཅིག་བྱུང་ཡོད་ན་ད་ཡག་པོ་རེད་དེ། ཁོ་ནི་བྱུང་མི་འདུག་བ། ཟེར་དེ་འདྲ་ཡིན་དུས་ད་འཁྲུག་པ་བརྒྱབ་པ་དེའི་དེ་གི་ད་ང་ཚོ་བས་ཡིད་ཐང་ཆད་བྱས། ད་འཁྲུག་པ་མེད་པར་ཅིག་དང་འཚེ་བ་མེད་པར་ཅིག་གི་ད་བྱུང་ན་བསམ་པའི་རེ་འདུན་བྱེད་མཁན་དེ་རིང་ཁ་སང་མང་དུ་མང་དུ་མང་དུ་འགྲོ་གི་ཡོད་རེད། ཅིག་ཡུ་རོབ་ནང་ལ་ཡིན་ནའི་རེད། ཨེ་ཤ་ཡའི་ནང་ལ་ཡིན་ནའི་རེད། ག་ས་ག་ལ་འདུག་ག་ཟེར། ད་གང་ལྟར་ཡང་ནི་དུས་རབས་20པའི་ཁ་ཐུག་གི་མིའི་བསམ་བློ་གཏོང་སྟངས་དང་ང་ཚོའི་བྱེད་སྟངས་འདི་མུ་མཐུད་འདུག་ཕྱིན་པ་ཡིན་ན་དུས་རབས་21པ་འདི་སྡུག་བསྔལ་གྱི་རང་བཞིན་གྱི་ད་དུས་རབས་ཆགས་རྒྱུ་མ་གཏོགས་ཕལ་ཆེར་མི་འདུག་ད་སྡུག་བསྔལ་འདི་ང་ཚོ་ད་སྡུག་བསྔལ་གྱི་སྡུག་བསྔལ། གང་ལྟར་འདིའི་ནང་ཚན་ནས་མིས་བཟོས་པའི་སྡུག་བསྔལ་ད་མུ་མཐུད་ནས་ཡོང་བསྡད་ཡ་ཅིག་ཕལ་ཆེར་རེད་ཤག་ད་འདི་བསམ་བློ་བཏང་ན་ཅིག་མ་བཟོད་པ་ཞིག་འདུག་ག་ད་མིས་མི་གསོད་རེས་དང་། ཨ་ནི་ཧ་ལམ་བས་སྡུག་ས་ནས་བཤད་པ་ཡིན་ན་སྐབས་རེ་ཨ་ནི་བས་ཆོས་མིང་ལ་འཁྱེར་ནས་ཅིག་ད་འཁྲུག་པ་བརྒྱབ་བསྡད་བཟོ་འདྲ་ཁོ་ཡོང་བསྡད་ཀྱི་ཡོད་རེད། གོ་རོ་ཐབས་སྐྱོ་བ་རེད་འདུག་ག་ད་འདི་འདུག་ཟེར་ནས་ང་ཚོ་མིག་བཙུམ་བྱས། ད་འདི་ཆ་ཆེན་ཡིན་པའི་བཟོ་བཞག་པ་ཡིན་ན། ཅིག་དངོས་གནས་ཅིག་ད་ཡ་རབས་ཀྱི་བསམ་བློ་བཏང་ནས་མ་འགྲིག་པ་རེད་ལ། ང་ཚོ་ཆོས་ཕྱོགས་ཐོག་ནས་བསམ་བློ་བཏང་པ་ཡིན་ནའི་མ་འགྲིག་པ་རེད་པ། ཧ་ལམ་ཧ་ལམ་ཅིག་འཛམ་བུ་གླིང་འདིའི་གནས་སྟངས་ལུགས་བལྟས་པ་ཡིན་ན། ཅིག་ད་རྐྱེན་ལ་ཉ་ནས་བཟུང་ཅིག་གི་དཔེ་སྲོག་ཆགས་བགྲང་གིས་མི་ལང་བ་ཅིག་མིས་བེད་སྤྱོད་བྱས་ནས་བསད་ཀྱི་ཡོད་རེད། ཨ་ནི་མི་རང་ཉིད་ལ་ཆ་བཞག་ནས་ད་ཅིག་ང་དང་ཁྱོད་ཟེར་ནས་ང་ཚོ་དང་ཁོང་ཚོ་ཟེར་ནས་ལབ་ནས་ཅིག་གསོད་རེས་གཏོང་ཡག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཐུབ་ཚོད་ཤོད་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་མགོ་སྐོར་གཏོང་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་བྱེད་དུས་ཙ་ནས་ཧ་ལམ་འཛམ་བུ་གླིང་འདི་དངོས་གནས་ད་མི་ཡི་འགྲོ་བ་ཡོད་བསྡད་པའི་འཛམ་བུ་གླིང་འདི་ཧ་ལམ་ཧ་ལམ་སེམས་ཅན་གསོད་སའི་བཤས་རའི་བཟོ་འདྲ་ཅིག་ཆགས་འགྲོ་ཆགས་འགྲོ་ཞིག་འདུག་ག་ད་དེ་མིའི་རང་གཤིས་དེ་བས་ཨ་ནི་བརྩེ་བ་མེད་པ་བས་གསོད་རེས་གཏོང་ཡག་ཞེ་སྡང་གི་རང་བཞིན་དེ་འདྲ་ཞིག་རེད་པས་ལབ་ན། ད་འདི་ཚན་རིག་པའི་ཐོག་ནས་འདི་མ་རེད་ཟེར་གྱི་འདུག་ག་ཚན་རིག་པ་དངོས་གནས་སྙན་གྲགས་ཡོད་པ་དེ་འདྲས་ཀྱིས་ཅིག་གི་དོ་ཞིབ་འཇུག་རུ་བྱས་ནས་ཉམས་ཞིབ་རུ་བྱས་ཡོང་དུས་ཙ་ནས་མིའི་ལྷན་སྐྱེས་དེ་བྱམས་བརྩེ་ལྡན་པ་རེད། ཁོ་ཚོས་བརྟག་དཔྱད་བྱེད་ཡ་དེ་སྤུ་གུ་ཆུང་ཆུང་ཟླ་བ་ལྔ་དྲུག་ཕྱིན་བསྡད་པའི་སྤུ་གུ་སྐད་ཆ་ཡང་དེ་གཞི་ནས་ག་ཚོད་ད་སྐད་ཆ་ཤོད་ཡ་འགོ་མ་ཚུགས་གོང་ལ། ཨོ་ད་ཁོ་ཅིག་ལྷན་སྐྱེས་ཀྱི་བག་ཆགས་ལ་ཁོ་གསལ་པོར་འབྱོར་བ་ད། ཅིག་སྐད་ཆ་བཤད་འགོ་ཚུགས་ནས་ཨེ་ཡང་གནས་ཚུལ་མང་པོ་ཅིག་ཁོ་ཐོས་བྱས་ཡོང་གི་ཡོད་རེད་པ་ད། སྐད་ཆ་བཤད་འགོ་མ་ཚུགས་གོང་ལ་ཡ་ད་ལྷན་སྐྱེས་ཀྱི་རང་བཞིན་དེ་གསལ་པོར་འབྱོར་བ་ད། དེ་འདྲ་ལ་ཐུག་བརྟག་དཔྱད་བྱས་ཡོང་དུས་ཙང་ནས་མིའི་རང་བཞིན་ལྷན་སྐྱེས་དེ་བྱམས་བརྩེ་ལྡན་པ་རེད་ཤག་འདི་བཤད་ཀྱི་འདུག་བ། ཨ་ནི་གལ་ཆེ་ཤོས་གཅིག་དེ་ཨ་ནི། Can you hear? Okay. Okay. བྱས་ཙང་གི་ད། ཨ་ནི། མི་སྒེར་གྱི་སོ་སོའི་ཨ་ནི་བསམ་བློ་ཅིག་གི་ཁོང་ཁྲོ་ཟ་ཡ་རོ། ཅིག་གི་ཞེ་པོ་ཅིག་གི་ཕྲག་དོག་བྱེད་ཡ་བཟོ་རོ། ཅིག་གི་དེ་འདྲའི་གནག་སེམས་གནོད་སེམས་ཡུན་རིང་པོ་ཅིག་སེམས་ནང་ལ་ཡོད་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཁོའི་ཅིག་གི་གཟུགས་པོའི་འབྱུང་བ་དེ་ཡི་དེ་འཁྲུག་བསྡད་མཁན་ཅིག་དེ་འདྲ་གི་ཐོག་ནས་ང་ཚོ་immune system ཟེར་ཡ་དེ་ཉམས་ཆག་འགྲོ་ཡ་ཅིག་བཤད་ཀྱི་འདུག་ག་ཚན་རིག་པ་ཁ་ཤས་ཀྱིས་དེ་འདྲ་ཞིག་medical scientist ཁོ་ཚོ་ཁ་ཤས་ཀྱིས་ལབ་ན། ཡང་ཡང་རླུང་ལངས། ཡང་ཡང་བི་གའི་ཅིག་གི་སེམས་མ་སྐྱིད་པ་བྱས་ནས་ཕྲག་དོག་འདྲ་དེ་འདྲ་བྱས་བསྡད་པ་ཡིན་ན་immune system, eating immune system དེ་འདྲ་ཟེར་གྱི་འདུག་ག་དེ་ང་རང་ཚོ་དངོས་སུ་ད་ང་རང་ཚོ་common sense ང་ཚོ་སྤྱིར་བཏང་གི་ད་དཔེར་ན་འདུག་བསམ་བློ་ཞིག་བཏང་པ་ཡིན་ནའི། ཁྱིམ་ཚང་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ཅིག་འཆམ་པོ་དང་མཐུན་པོ་ཅིག་ཡོད་པ་ཡིན་ན་སྤྱི་ཚོགས་དེ་ནང་ལ་ཕར་འཕེལ་པོ་ཡོད་བསྡད་པ་ཅིག་སྤྱི་ཚོགས་དེ་ནང་ལོགས་ལ་ཅིག་གི་དངངས་སྐྲག་ཡོད་བསྡད་པ་ཅིག་དང་གཅིག་གིས་གཅིག་མ་འཆམ་པ་ཞིག་ཡོད་པ་ཡིན་ན། སྤྱི་ཚོགས་འདིའི་ནང་ལོགས་ལ་ཡ་རང་བཞིན་གྱི་ཏོག་ཙམ་ཅིག་གཡང་ཟ་སི་སི་ཞིག་བསྡད་དགོས་ཅིག་གོ་ཡོང་བསྡད་ཀྱི་ཡོད་རེད་པ་ད། དེ་དངོས་ཡོད་གནས་ཚུལ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་ཉིན་རེ་ཉིན་རེ་ང་ཚོ་ཅིག་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། སྤྱི་ཚོགས་གང་ལ་ཁྱིམ་ཚང་གང་ལ་བྱམས་བརྩེ་ལྡན་པ་ཞིག་ཡོད་ན་སྐྱིད་པ་བག་ཕེབས་པ། ཇི་ཙམ་གྱི་སེམས་སྐྱིད་པ་དང་བག་ཕེབས་པ་ཡོད་པ་དེའི་ཚོད་ཀྱིས་ལུས་པོ་བདེ། ཨ་ནི་ལུས་པོ་བདེ་སེམས་སྐྱིད་པ་ལུས་པོ་བདེ་ཡོད་ན་མི་ཚེ་རིང་བ་དེ་གསལ་པོ་ཤར་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ནང་བསམ་བློའི་ཅིག་ཞི་བདེ་རུ་དེ་ཕལ་ཆེར་གུ་རུ་ཉུང་ཉུང་རེད་ཤག་དཔལ་འབྱོར་ཡར་རྒྱས་ཞེ་དྲག་ཡོད་པ་བྱས། དངུལ་འབེལ་པོ་ཞེ་དྲག་ཡོད་པ་བྱས། རེད་དེ་ཅིག་ཨ་ནི་ཇི་ཙམ་གྱི་དཔལ་འབྱོར་ཡོད་པ་དེའི་ཚོད་ཀྱིས་འདོད་རྔམ་ཆེ་རུ་ཕྱིན། དེའི་ཚོད་ཀྱིས་ཕྲག་དོག་དང་འགྲན་སེམས་དང་དེའི་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་ནས་ཡོང་དུས་ཁོས་ཨ་ནི་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་མི་བདེ་བ་ཅིག་ཡོད་བསྡད་པ་ཅིག་གསལ་པོ་འདུག་ག་རྩ་བའི་མིའི་ལྷན་སྐྱེས་དེ་བྱམས་བརྩེ་ལྡན་པ་ཡིན་པ་ཞིག་བྱས། ཨ་ནི་དངོས་ཡོད་གནས་ཚུལ་ལ་ཡ་ད་བྱམས་བརྩེ་ག་ཚད་ཡོད་པའི་ཚོད་ཀྱིས་ཁྱིམ་ཚང་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། དེ་བག་ཕེབས་པ་དང་ཞི་བདེ་ཅིག་བག་ཕེབས་ཅིག་སྐྱིད་པ་ཡོད་བསྡད་པ་དེ་ད་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད་པ། དེ་ཆོས་ཡོད་མེད་སྐད་ཆ་མ་རེད། བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བཟོ་ཡག་ད་འདི་ང་ཚོའི་དམིགས་ཡུལ་རེད། སྐྱེ་བ་ཕྱི་མ་ཡིན་བཤད་ཀྱི་མེད། ཚེ་འདི་ག་རང་ལ་ཡ་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་ད་ཡོང་ཡག་ཅིག་ད་འདི་ང་རང་ཚོ་སྤྱི་ཚོགས་འདི་ནང་ལ་ཡོད་པ་ཡིན་ཙང་སོ་སོའི་དོན་དག་ཆ་བཞག་ནས་ཇི་ཙམ་གྱིས་རང་ཉིད་ཡོད་སའི་སྤྱི་ཚོགས་འདི་ཞི་བདེ་བག་ཕེབས་འདི་འདྲ་བྱུང་ན་སོ་སོ་ཕན་གྱི་རེད། ས་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་བསླབ་བྱ་ཚོའི་ནང་ལ་ཡོད་རེད། ཇི་ཙམ་གྱིས་གཞན་ཕན་གྱི་བློ་ཡོད་པ་དེའི་ཚོད་ཀྱིས་སོ་སོ་སྐྱིད་པ་ཡོང་གི་རེད་ཅེས་གསུང་གི་འདུག་བ། འདི་བདེན་པ་རེད་ད། ཇི་ཙམ་གྱིས་གཞན་ལ་ཡལ་བར་དོར་རང་གཅིག་པུ་བསམ་བཏང་བསྡད་ན་སོ་སོ་འཕྲལ་དུ་ཡིན་ནའི་མ་སྐྱིད་པ་ཕུགས་ལ་ཡིན་ནའི་དཔེ་གཡང་སེ་བསྡད་དགོས་ཅིག་ཆགས་བསྡད་ཀྱི་རེད། ཇི་ཙམ་གྱིས་གཞན་ཕན་གྱི་བློ་གཞན་ལ་བརྩེ་བའི་བློ་བརྗོད་པ་ཡིན་ན། བསམ་པ་གཞན་དོན་བསམ་པ་རེད་དེ་ཡོང་ཡག་དེ་སོ་སོ་སེམས་སྐྱིད་པ་བག་ཕེབས་པ་གྲོགས་པོ་མང་བ། བློས་ཐུབ་པའི་གྲོགས་པོ་མང་པོ་ཡོང་བསྡད་ཡག་ཅིག་ཁོ་སྐྱིད་པ་ཡོད་རེད། ས་དེ་འདྲ་ཡིན་དུས་ཚེ་ཕྱི་མའི་སྐད་ཆ་བཤད་ཡ་མེད། ཚེ་འདི་ག་རང་ལ་ཡ། ད་གང་ལྟར་ང་ཚོ་མི་ཡི་ལྷན་སྐྱེས་འདི་བྱམས་བརྩེ་ལྡན་པའི་རང་བཞིན་ཅིག་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་ཐབས་ཤེས་བྱས་ནས་འབད་རྩོལ་བྱས་ན་རེ་བ་ཡོད་བསྡད་པ་ཅིག་དང་། ཨ་ནི་འཛམ་བུ་གླིང་འདི་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་བཟོ་ཐུབ་ཡག་གི་གོ་སྐབས་ཡོད་པའི་བཟོ་ཅིག་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་ད་ལྟ་ང་ཕྱོགས་གཅིག་ནས་ད་མི་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ཨ་ནི་གཉིས་ནས་ད་ལོ་81སླེབས་བསྡད་མཁན་གྱི་ད་མི་རྒན་ཅིག་ཆགས་བསྡད་ཡོད་རེད། མི་མང་པོ་ཐུག་ཡོད་རེད། ཉམས་མྱོང་མང་པོ་བསགས་བསྡད་ཡོད་རེད། འདུག་སྡོམ་བརྒྱབ་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་དངོས་པོ་ཡར་རྒྱས་ཞེ་དྲག་ཤུགས་ཆེན་པོ་ཕྱིན་ཡོད་རེད་དེ། ནང་བསམ་བློའི་བྱམས་བརྩེ་ཡར་རྒྱས་བཏང་མ་ཐུབ་པ་བྱས་བྱས་དེ་མ་འདང་ཅིག་ཡོད་བསྡད་པ་ཅིག་འདི་རྩ་བ་ཐུག་ས་འདི་ འདི་ཡོད་བསྡད་པའི་ཤེས་ཡོན་གྱི་འགྲོ་སྟངས་དེ་ད་ག་ད་དངོས་པོ་ཡར་རྒྱས་ལ་དམིགས་བྱས་པ་ཞིག་མ་གཏོགས་མི་འདུག་ག། ད་ཚན་རིག་ཡར་རྒྱས་འགྲོ་ཡ་དང་ཤེས་ཡོན་དེང་དུས་ཀྱི་ཤེས་ཡོན་ཡར་རྒྱས་འགྲོ་ཡ་ལོ་200 300་རུ་དེ་འདྲའི་ཅིག་གི་ནང་ལོགས་ནས་ཁོ་འགོ་རུ་ཚུགས་ཡོང་དུས་གཙོ་བོ་གཙོ་བོ་ཕྱི་དངོས་པོ་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་ཆགས་ཀྱི་འདུག་ག། ནང་བསམ་བློའི་ཅིག་ཞི་བདེ་དང་དེ་འདྲའི་སྐད་ཆ་བཤད་ཡོང་དུས་ཁོ་ཆོས་ཕྱོགས་ལ་ཡར་བསྟན་བསྡད་མཁན་ཅིག། དམིགས་བསལ་ཆོས་དང་མ་འབྲེལ་བའི་ཤེས་ཡོན་ནང་ལོགས་ལ་ཡ་ཅིག་ཡ་རབས་ཨ་ནི་བསམ་པ་བཟང་པོ་བྱ་ཟེར་མཁན་དེའི་ཐོག་ལ་བི་གའི་ཤེས་ཡོན་བི་གའི་ག་ཚོད་རེད་ནུས་པ་རུ་བཏོན་ནས་བྱས་དེ་མ་འདང་ཅིག་ཏན་ཏན་རེད་ཤག། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ནམ་རྒྱུན་རྟག་པར་དེ་བཤད་དེ་ཡོད། རིམ་པ་དང་པོ་དེ་ང་མི་ཞིག་ཡིན་བསམ་དྲན་བསྡད་ཀྱི་ཡོད་རེད་བ། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་དེ་ཡིན་དུས་ཚང་མ་ལོ་མི་གཅིག་གྱུར་རེད། ང་འདིའི་ནང་གི་མི་གཅིག་རེད། ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ད་རེད། ཨ་ནི་ང་རང་ཚོ་མི་རེ་ངོ་རེ་ཆ་བཞག་ན་སོ་ཤལ་ཨེ་ནི་མལ་ཟེར་ནས་ཅིག་སྤྱི་ཚོགས་ལ་བརྟེན་བསྡད་པ་ཚོགས་པ་ལ་བརྟེན་བསྡད་པ་ཅིག་གི་ག་ད་ད་ག་ཚོད་རེད་འགྲོ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དུད་འགྲོ་ཡིན་ནའི་སོ་ཤལ་ཨེ་ནི་མལ་ཡིན་ན་ཚང་མ་ལོ་གཅིག་གིས་གཅིག་ཚུར་འདུས་བསྡད་ཡག་གི་ཆ་རྐྱེན་ཞིག་དགོས་ཀྱི་ཡོད་རེད། དེ་ཆ་རྐྱེན་དེ་བརྩེ་བ་རེད། ཞེ་སྡང་གི་ཕར་ཁ་ཕྲལ་ཡོང་གི་འདུག་ག། བརྩེ་བས་ཚུར་འདུམ་ཡོང་གི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་རང་བཞིན་རུ་ཁོ་ར་སོ་ཤལ་ཨེ་ནི་མལ་ཡིན་པ་ཡིན་དུས་ཙང་ནས་བརྩེ་བ་ཟེར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། སོ་ཤལ་ཨེ་ནི་མལ་ཡིན་པ་ཡིན་དུས་ཙང་ནས་ང་ཚོ་སྐྱེས་པའི་ཁ་ཐུག་ནས་ཨ་ནི་ཕ་མ་སྤྱི་དང་ལྷག་པར་མ་ཡི་བྱམས་བརྩེ་ཡ་ཇི་ཙམ་གྱི་ཕ་གི་ད་བསྐྱང་ཡག་ཅིག་བྱམས་བརྩེ་ཚོར་བ་ཤུགས་ཆེ་བྱུང་བའི་ཚུལ་དེ་སྤུ་གུ་དེ་གཟུགས་པོ་བདེ་སེམས་སྐྱིད་པ་འཚར་ལོངས་ཡག་ཡོང་བསྡད་ཀྱི་འདུག་ག། ཨ་མ་དང་ཁ་བྲལ་ཡང་ན་ཕ་མ་བྱམས་བརྩེ་ལྡན་པ་ཞིག་མེད་པ་ཡིན་ན་སྤུ་གུ་དེ་སེམས་མ་སྐྱིད་པ་ལུས་པོ་འཚར་ལོངས་བྱེད་ཡ་དེ་དཀའ་ངལ་མི་ཚེ་ཁོ་ར་དཀའ་ངལ་ནང་བསྡད་བསྡད་ཅིག་ཁོ་ཡོང་བསྡད་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ད་འཛམ་བུ་གླིང་འདི་དངོས་གནས་བདེ་སྐྱིད་ལྡན་པའི་ད་མིའི་སྤྱི་ཚོགས་ཤིག་བཟོ་དགོས་ན་དངོས་པོ་ཡར་རྒྱས་གཅིག་པོ་གིས་འདང་གི་ཡོད་མ་རེད། ད་ནང་བསམ་བློ་ཐོག་ནས་བྱམས་བརྩེ་ད་སྤེལ་ཡ་ཅིག། ད་དེའི་ཆོས་དང་འབྲེལ་ནས་ཕྱིན་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་དུང་ཕྱུར་10་ལྷག་ཅིག་ཆོས་ལ་དད་པ་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལ་དད་པ་མེད་མཁན་དེ་ཡིན་དེ་ང་ཚོ་འགྲོ་བ་མིའི་གཅིག་གྱུར་རེད། དང་དབྱིན་ཇི་སྐད་དུ་མ་སོང་ནས། These non-believer also our brothers, human brothers, sisters. ད་དེ་འདྲ་ཡིན་དུས་ཅིག་ཆོས་དད་མེད་མཁན་དེ་ཡིན་དེ་ཁོ་ཚོ་ཆོས་དད་ཡོད་མ་རེད་ཟེར་ཕར་བཞག་ཤིང་མ་རེད་པ། ང་ཚོ་ཚུར་མི་གཅིག་གྱུར་ཡིན་པའི་གྲོགས་པོའི་འདུ་ཤེས་ཅིག་ང་ཚོ་སྐྱེ་དགོས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་མི་སྤྱི་ལ་ཁྱབ་པའི་ད་ཅིག་བྱམས་བརྩེ་སྤེལ་ཡག་གི་ཐབས་ཤེས་དེ་ང་ཚོ་སེ་ཀུ་ལར་ཨེ་ཇུ་ཀེ་ཤན་ནང་ལོགས་ནས་ད་འགྲོ་དགོས་ཡ་ཅིག་རེད་དེ་ཡོད་རེད། ཨེ་ཇུ་ཀེ་ཤན་ལབ་ན་བོད་ཡུ་ནི་ཝར་སི་ཊི་ཆགས་བསྡད་ཡོད་རེད་པ། ད་འོ་ད་དེའི་ནང་ལ་ཅིག་སེམས་ཁམས་རིག་པ་དང་འབྲེལ་རེད། ཨེ་ནི་ཅིག་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དེ་ཕི་ཟི་ཀལ་ཧའི་ཇིན་ཟེར་ཅིག་བཤད་ཀྱི་འདུག་ག། གཟུགས་པོའི་ལུས་པོའི་འཕྲོད་བསྟེན་སྐོར་སློབ་སྦྱོང་འདི་སྤྲད་ཀྱི་ཡོད་རེད་པ། འོ་ད་དེ་ནང་བཞིན་ཨ་ནི་སེམས་ཀྱི་ད་ག་འདྲ་ཅིག་ཨི་མོ་ཤན་ཟེར་བ་རེད་པས། Hygiene of emotion. ཧའི་ཇིན། སེམས་ད་ཅིག་རྣམ་རྟོག་གི་པས་སེམས་དཀྲུག་ཡོང་མཁན་དེ་མ་ཡོང་ཡག་གི། དེ་འདྲའི་གི་ད་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་སློབ་སྦྱོང་ཅིག་ད་སྤྲད་ཡ་ད་ཞེ་པོ་ཅིག་དགོས་མཁོ་ཆེན་པོ་གང་སླེབས་ཤག། ད་ངས་ངོ་ཤེས་པ་ཚན་རིག་པ་དེ་འདྲ་མང་པོ་ཡོད། ཨ་ནི་ཤེས་ཡོན་ཅན་དེ་འདྲ་མང་པོ་ཡོད། ཨ་ནི་སྤྱི་ཚོགས་ཀྱི་ཅིག་ག་སོགས་རེད་བོད་ཀྱི་སྐོར་ལ་ཉམས་ཞིབ་བྱེད་མཁན་དེ་འདྲ་མང་པོ་ཡོད། ཚང་མ་ལོག་གི་གཅིག་གྱུར་གྱི་མཐོང་ཚུལ་དེ་ད་ང་ཚོ་ཤེས་ཡོན་གྱི་སློབ་གསོའི་ནང་ལོགས་ལ་ཨེ་ནི་ཅིག་ཡ་རབས་སྤྱོད་པ་བཟང་པོ་ཟེར་ཡ་དེ་སྤེལ་ཡ་ཅིག་ཆོས་དང་མ་འབྲེལ་བྱས་དེ་འདྲའི་ཅིག་ད་ང་ཚོ་དེ་དམིགས་ཡུལ་རུ་བཟུང་བྱས་འབད་རྩོལ་བྱེད་དགོས་ཀྱི་འདུག་བྱས་ནས་ང་དེ་འདྲའི་གི་ད་ཧ་ལམ་ད་ལོ་10 15་ཕྱིན་པ་རེད། ང་དེ་འདྲའི་མཉམ་དུ་ང་ཚོ་གོ་བསྡུར་རུ་བྱས་ད་དེ་འདྲའི་གི་ཐོག་ནས་ཅིག་སློབ་དེབ་བཟོ་ཡ་ཅིག་ད་དམིགས་བསལ་ཆོས་དང་མ་འབྲེལ་རེད་ད་ཡ་རབས་ཅིག་སྤྱོད་པ་བཟང་པོ་བྱེད་ཀྱི་ཡིན་ན་སོ་སོའི་ལུས་ལ་ཕན་གྱི་ཡོད་པ། སེམས་ལ་ཞི་བདེ་ཡོང་གི་ཡོད་པ། གྲོགས་པོ་མང་པོ་ཡོང་གི་ཡོད་པ། ཨ་ནི་མཛའ་བརྩེ་ཡོང་གི་ཡོད་པ་རེད་པ་ཡ། སོ་ཤལ་ཨེ་ནི་མལ་ཡིན་དུས་ཙང་ཕི་རེན་ཌི་ཤིབ་གལ་ཆེན་པོ་འདུག་ག། གྲོགས་པོ་ཟེར་དེ་གལ་ཆེན་པོ་འདུག་ག། གྲོགས་པོ་ཡོང་ཡག་ལ་ཡ་གཅིག་གཅིག་ཡིད་ཆེས་དགོས་རེད་པ། ཡིད་ཆེས་མེད་ན་གྲོགས་པོ་ཡོང་མ་རེད་པ། ད་ཡིད་ཆེས་ཡོང་བ་ལ་བརྩེ་བ་ཡོད་ན་ཡིད་ཆེས་ཡོང་གི་རེད་པ། ང་རྒྱལ་ཕྲག་དོག་འགྲན་སེམས་ཅིག་ཡོད་པ་ཡིན་ན་ཡིད་ཆེས་ཡོང་གི་ཡོད་མ་རེད་པ། གཅིག་གཅིག་ཟོན་བྱས་བསྡད་པ་མ་གཏོགས་ཡོང་མ་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ཡང་འདིར་སློབ་དེབ་ཅིག་དེ་འདྲ་ང་ཚོ་ད་ཨ་མི་རི་ཀའི་པྲོ་ཕེ་སར་དེ་འདྲ་ཡོད་རེད། རྒྱ་གར་གྱི་པྲོ་ཕེ་སར་དེ་འདྲ་ཡོད་རེད། ང་ཚོ་དེ་འདྲའི་གི་ཐོག་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ཡུ་རོབ་ནང་ལ་དོ་སྣང་བྱེད་བསྡད་ཀྱི་འདུག་ད་ང་རིམ་པས་རིམ་པས་ང་ཚོ་དེ་ཚོའི་ཐོག་ལ་ཅིག་ཉམས་ཞིབ་བྱས་ནས་ཅིག་ད་moral ethic སྐོར་ལ་ཡ་ཨ་ནི་སློབ་སྦྱོང་སྤྲོད་ཡ་ཅིག་གི་ཁེ་རི་ཁུ་ལམ་དེ་འདྲ་ཅིག་ད་སློབ་ཚན་དེ་འདྲ་ཅིག་ང་ཚོ་ད་ཅིག་གྲ་སྒྲིག་བྱེད་བསྡད་ཀྱི་ཡོད་རེད། ཡུ་ནི་ཝར་སི་ཊི་ཁ་ཤས་ཀྱིས་དེ་དོ་སྣང་རུ་བྱས་བྱས་ཉམས་ཞིབ་བྱེད་ཀྱི་ཡོད་རེད། ད་ང་ཚོ་ཚང་མ་ལོ་སྔོན་ལ་མི་རིགས་གང་ཡིན་པ་དེ་ཕར་བཞག་ཆོས་ལུགས་གང་ཡིན་པ་དེ་ཕར་བཞག་ང་ཚོ་མི་གཅིག་པ་རེད་པ། ཁྱེད་རང་ཚོ་ཐའི་ལེན་ག་ཚོ་ཐའི་སི་ལབ་ཡིན་ནའི་མི་གཅིག་པ་རེད་ཤག་ཀོ་རི་ཡན་སི་ལབ་ནའི་མི་གཅིག་པ་རེད་ཤག་ཆའི་ནི་སི་ལབ་ནའི་མི་གཅིག་པ་རེད་ཤག་ཝེ་ནི་མི་སི་ལབ་ནའི་མི་གཅིག་པ་རེད། ཨེ་དེ་ད་ཇ་པ་ནི་སི་ལབ་ནའི་རེད། ད་ང་ཚོ་ཚང་མ་ལ་མི་གཅིག་པ་རེད་པ། རེད་པ་ཡ། ཨེ་ནི། ཁྱེད་རང་ཚོ་ལུང་པ་ཁ་ཤས་ནས་ཡོང་བའི་མི་ཅིག་མི་གསུམ་རེ་ཡོད་པ་ཡིན་ན་ཡང་ཏོག་ཙམ་མི་འདྲ་བ་མཐོང་གི་རེད་མ་གཏོགས་གཞན་ང་ཚོ་ཚང་མ་ལ་གཅིག་པ་རེད་འདུག་བྱས་ཙང་ང་ཚོ་ཅིག་emotionally, mentally, physically, we are same. 7 billion human being all have same desire to achieve happy life. We all have the same right to achieve happy life. So that's the fundamental thing, isn't it? མ་རེད་ཡ། ང་ཚོ་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད་པ་ཡ། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་གཞན་གཅིག་གིས་སོ་སོ་གཅིག་གནོད་པ་རུ་སྐྱེལ་བསམ་ན་རུ་བྱས་པ་ཡིན་ན་སོ་སོ་མ་བསྡད་འདུག་ག་འོ་དེ་ནང་བཞིན་གཞན་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ཕར་གཅིག་མགོ་སྐོར་དང་ཐུབ་ཚོད་བྱས་གནོད་པ་བསྐྱལ་ན་ཕ་རོལ་པོ་དེ་རང་ནང་བཞིན་བྱས་ནས་མ་སྐྱིད་པ་ཡོང་གི་རེད་པ། རང་གི་ལུས་ལ་དཔེ་བླངས་ནས་གཞན་ལ་གནོད་པ་མ་བྱེད་གསུང་ཡ་དེ་དེ་འདྲ་རེད་འདུག་ག་བྱས་ཙང་འོ་ད་རིམ་པ་དང་པོ་དེ་ད་ང་ཆ་བཞག་ན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ནང་གི་མི་གཅིག་ཡིན་བསམ་པའི་ཐོག་ནས། ཅིག་ག་ཚོད་ཐུབ་ཐུབ་ད་ཅིག་སྤྱི་ལ་ཕན་པ་རུ་ག་རེ་བྱས་འདུག་ག་བསམ་བློ་ཞིག་བཏང་བསྡད་ཀྱི་ཡོད། དེ་ལྟར་ང་ཚོ་ཆོས་གྲོགས་ཁྱེད་རང་ཚང་མ་ལོག་ད་ང་ཚོ་མི་གཅིག་པ་ཡིན་དུས་ཙང་ནས་ད་ཅིག་སྤྱི་ལ་ཕན་པ་རུ་ག་རེ་བྱས་འདུག་ག་འདི་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་གི་ཡོད། གལ་སྲིད་སྤྱི་ལ་ཡང་ཕན་པ་སྒྲུབ་མ་ཐུབ་ནས་རྙོག་དྲ་མ་བཟོ་རོགས་གྱིས་ཟེར་ང་འདི་བཤད་ཀྱི་ཡོད། རེད་པ། ས་ཆ་ཞིག་ལ་རྙོག་དྲ་ཞིག་བཟོས་ན་ག་ཚོད་ཟེར་ན་ཨེ་ནི་ས་ཆ་དེ་ནང་ལ་སོ་སོ་འགྲོ་མ་ཤེས་པ་ཆགས་ཀྱི་རེད་ད། དེ་ལས་ས་ཆ་ག་པར་བསྡད་པ་ཡིན་ནའི་གྲོགས་པོ་མང་པོ་བཟོས་བཞག་ན་ཨེ་ནི་གཞུག་གུ་ཨོ་ང་དེའི་ཕྱི་ནས་གྲོགས་པོ་ཡོད། དེའི་ཕྱི་ནས་གྲོགས་པོ་ཡོད། དེའི་ཕྱི་ནས་གྲོགས་པོ་ཡོད་བསམ་ན་སྐྱིད་པོ་འདུག་བ། རེད་པ། ད་ས་ཆ་དེ་ཕྱིན་པ་ཡིན་ནའི་ང་དོགས་པ་བྱེད་ཀྱི་རེད། ད་དེ་ཕྱིན་པ་ཡིན་ནའི་ང་དོགས་པ་བྱེད་ཀྱི་རེད་བསམ་དྲན་ན་ཨེ་ནི་སྐྱིད་པོ་གང་ཡང་མི་འདུག་ཨ་ཡ། ད་དེ་ནས་རིམ་པ་གཉིས་པ་དེ། ད་འཛམ་བུ་གླིང་འདི་སྒང་ལ་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་ཨེ་ནི་རང་ཁྲིམས་སྲུང་ཡག་ཟེར་མཁན་འདི་འདྲ་ཅིག་གི་བསླབ་བྱ་རྒྱག་མཁན་འདི་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཁག་དེ་དེ་རེད། ད་རྒྱ་གར་ནང་ལ་ཡོད་བསྡད་པའི་ད་ཆོས་བརྒྱུད་ཅིག་གྲངས་ཅན་པ་ནས་བཟུང་ཅིག་གཅེར་བུ་པ་ཨེ་ནི་སངས་རྒྱས་པའི་ཆོས་ཨེ་ནི་དུས་ཕྱིས་སུ། སི་ཁི་ཛིམ་ཆོས་ལུགས་འདི་ཚང་མ་ལོག་གི་ཨེ་ནི་བྱམས་བརྩེ་གསུང་གི་ཡོད་རེད། ཨེ་ནི་མི་ཌལ་ཨིསྟ་ཆ་བཞག་ན་ཇུ་དེ་ཛིམ། ཟོ་ར་ཟོ་ཏིན། དེ་ནས་ཨེ་ནི་ཡེ་ཤུའི་ཆོས་ཁ་ཆེའི་ཆོས་ཚང་མ་ལོག་གི་བྱམས་བརྩེ་ཆེན་ཚང་མས་གསུང་གི་འདུག་ག་ང་དེ་འདྲ་གྲོགས་པོ་མང་པོ་ཡོད། ཁ་ཆེའི་གྲོགས་པོ་དེ་འདྲ་ཡོད། ཡེ་ཤུའི་གྲོགས་པོ་ཡོད། དངོས་གནས་དྲང་གནས་ཀྱི་བྱམས་བརྩེ་སྐོར་ལ་ཁོ་རང་ཚོས་ཉམས་ལེན་བྱས། ཨ་ད་ཅིག་གི་དེ་འདྲས་ཀྱི་ཅིག་གི་འཚེ་བའི་ལག་ལེན་འདྲ་བཀལ་དེ་ཚོ་གྲས་ལ་དངོས་གནས་དྲང་གནས་པའི་སོ་སོའི་ཆོས་དང་འགལ་གྱི་ཡོད་རེད། དེ་དེ་ཆོས་པ་མ་རེད་ཟེར་ནས་ཐག་བཅད་ནས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་འོ་ད་ཅིག་གི་ད་མེད་སྤྱིར་བཏང་རུ་ཡིན་ད་ག་ཚོད་ལྷ་རུ་གསོལ་ཀླུ་རུ་གསོལ་བྱ་སོགས་རུ་གསོལ་ཁྲིད་ནས་སུ་ཁ་ཁ་རེད། དེ་མིན་གྱི་ད་ལྟ་གྲུབ་ཡོད་བསྡད་པའི་ཆོས་བརྒྱུད་དེ་དེ་ཚང་མ་ལོག་གི་བྱམས་བརྩེ་བསླབ་བྱ་གཙོ་བོ་རེད་འདུག་ག་བྱས་ཙང་བྱམས་བརྩེ་ཉམས་ལེན་ཡག་པོ་སྦྱོང་ཡག་གི་ཆེད་དུ་ཨེ་ནི་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་དེ་བཤད་ནས་འཇིག་རྟེན་བཀོད་པ་པོས་ང་ཚོ་ཚང་མ་ལ་བཀོད་པ་རེད། འཇིག་རྟེན་བཀོད་པ་པོའི་ངོ་བོ་ག་འདྲ་རེད་ལབ་ན་བྱམས་བརྩེའི་བདག་ཉིད་རེད་ལབ་ཡོང་དུས་ཙང་ནས་ ང་རང་ཚོ་བཀོད་མཁན་གྱི་འཇིག་རྟེན་བཀོད་པ་པོ་རང་ཉིད་བྱམས་བརྩེའི་བདག་ཉིད་ཡིན་དུས་ཙང་ནས་དེས་བཀོད་པའི་ད་ག་སོགས་པའི་བཅུད་ཀྱི་སེམས་ཅན་དཔེར་ན་ང་རང་ཚོ་རང་ཉིད་ད་དཀོན་མཆོག་བྱམས་བརྩེའི་བདག་ཉིད་ཀྱི་དཀོན་མཆོག་བཀོད་པ་ཡིན་དུས་ད་ངས་བྱམས་བརྩེ་ལ་ད་བསླབ་དགོས་བསམ་པ་ཅིག་གི་བསམ་བློ་ཅིག་སླེབས་ཀྱི་རེད་བ། ཨ་ནི། ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ད་ཡེ་ཤུ་དང་ཁ་ཆེ་དེ་ཚོའི་གྲས་ཀྱི་ཚེ་འདི་རྐྱང་རྐྱང་ཚེ་འདི་ག་ཐད་ཀར་དཀོན་མཆོག་གིས་བཀོད་པ་རེད་ཟེར་ཙང་ནས་ཞེ་དྲག་ནུས་པ་ཆེན་པོ་འདུག་བ། ཚེ་ད་ག་རང་ཐད་ཀར་དཀོན་མཆོག་གིས་བཀོད་པ་ཡིན་དུས་ཙང་ནས་ཅིག་དཔེ་ཅིག་ཕ་བུའི་འབྲེལ་བའི་བཟོ་འདྲ་ཅིག་གསལ་པོ་ཞེ་པོ་ཅིག་སྔ་མོ་སྔ་མོ་ཡིན་ནི་དཀོན་མཆོག་གིས་བཀོད་པ་རེད་ཟེར་མེད་པ་བྱས་ཚེ་འདི་ག་རང་དཀོན་མཆོག་གིས་བཀོད་པ་རེད་ཟེར་ཙང་ནས་སེམས་ཐག་ཉེ་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་ཡག་པོ་ཆགས་འདུག་བ། འོ་དེ་འདྲ་རེད། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཨེ་ནི། གྲངས་ཅན་ལྷར་མེད་པ་དང་། ད་ག་ནང་བཞིན་གྱི་ཨེ་ནི་གཅེར་བུ་པ་དང་ཨེ་ནི་སངས་རྒྱས་པའི་ཆོས་པ་ཚོས་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་མ་རེད། འཇིག་རྟེན་བཀོད་པ་པོ་མི་འདོད་པ་ཡིན་དུས་ཙང་ནས་ཨེ་ནི་ཕལ་ཆེར་ད་སྐྱེ་བ་སྔ་ཕྱི་ཟེར་ཡ་དེ་འདུག་སེ་སླེབས་ཡོང་གི་ཡོད་རེད། སྐྱེ་བ་ལ་ཧ་ལམ་ཐོག་མ་མེད་པ་ཅིག་གང་ནས་སྐད་ཆ་བཤད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད། སྐྱེ་གནས་བཟང་ངན་ཟེར་ཡ་དེ་རང་རང་གི་ལས་བཟང་ངན་གྱི་ཐོག་ནས་ཡོང་གི་རེད། ལས་ཟེར་དུས་སོ་སོའི་བྱ་བ་རེད། སོ་སོའི་བྱ་སྤྱོད་བཟང་པོ་ཅིག་བྱས་པ་ཡིན་ན་དེའི་འབྲས་བུ་བཟང་པོ་ཡོང་གི་རེད། སོ་སོའི་བྱ་སྤྱོད་ངན་པ་ཅིག་བྱས་པ་ཡིན་ན་འབྲས་བུ་ངན་པ་ཡོང་གི་རེད། བཟང་དང་ངན་ཟེར་ཡ་དེ། བདེན་པ་ཚུགས་ཐུབ་པའི་བཟང་པོ་ཅིག་དང་བདེན་པ་ཚུགས་ཐུབ་པ་ཅིག་གིས་ངན་པ་བཤད་ཡ་ཡོད་མ་རེད། བཟང་དང་ངན་ཟེར་ཡ་དེ། བྱ་བ་གང་ཞིག་གཞན་ལ་ཅིག་ཕན་ཡག་ཅིག་གཞན་ལ་ཡ་ཨེ་ནི་བདེ་སྐྱིད་ཡོང་ཡག་ཞིག་འདུག་ན་དེ་བྱ་བ་བཟང་པོ་རེད། ག་རེ་ཟེར་ན་བདེ་སྐྱིད་ང་ཚོ་འདོད་ཀྱི་ཡོད་རེད། བདེ་སྐྱིད་ཟེར་ཡག་དེ་བཟང་པོ་ལ་བརྩི་གི་ཡོད་རེད། བྱ་བ་གང་ཞིག་གིས་ཕ་རོལ་པོ་ལ་ཡ་སྡུག་བསྔལ་སྐྱེ་ཡག་བྱུང་གི་འདུག་ན། ཕ་རོལ་པོ་ཡིན་ནི་ད་སྔོན་ལ་རང་དང་ཕ་རོལ་པོ་ལ་ག་ད་སྡུག་བསྔལ་སྐྱེ་ཡག་བྱུང་ན་དེ་ལས་ངན་པ་བརྩི་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི། ད་དགེ་སྡིག་གི་ཕ་གི་ག་ཚོད་ལས་བཟང་ངན་བཤད་ཡོད་ཟེར་ན་གཙོ་བོ་གཙོ་བོ་ད་གཞན་དང་འབྲེལ་བཤད་པ་ཞིག་འདུག་བ། ཇི་ཙམ་གྱིས་གཞན་ལ་ཡང་གནོད་པའི་རང་བཞིན་ཅན་ཅིག་ཡིན་པ་ཡིན་ན་དེ་ལས་ངན་པ་བརྩིས་ནས་དེའི་འབྲས་བུ་དེ་རང་ལ་སྡུག་བསྔལ་ཡོང་ཡག་ཇི་ཙམ་གྱིས་གཞན་ལ་ཕན་པའི་རང་བཞིན་ཅན་གྱི་བྱ་བ་ཅིག་ཡོད་ན་དེའི་འབྲས་བུ་དེ་རང་ལ་བདེ་སྐྱིད་ཡོང་ཡག་བྱས་ནས་ད་འདུག་ཟེར་ནས་ལས་འབྲས་ཀྱི་སྐད་ཆ་བཤད་དེའི་ཐོག་ནས་ད་ང་ཚོ་བྱམས་བརྩེ་དགོས་རེད། རྒྱུ་མཚན་འདུག་ཟེར་ནས་བཤད་ཡོང་གི་འདུག་ག་རེད་བ། ལྟ་གྲུབ་ཀྱི་ཐོག་ནས་བཤད་སྟངས་མི་འདྲ་རེད། གཅིག་གིས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། གཅིག་གིས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། སྙིང་པོ་དེ་བྱམས་བརྩེ་ལ་ཡིད་ཆེས་སླེབས་ཡག་ཅིག་དང་བྱམས་བརྩེ་གོང་འཕེལ་གཏོང་ཡག་ཅིག་གི་ད་ཐབས་ལམ་མི་འདྲ་བ་རེད་དང་དེ་འདྲ་ཅིག་གང་ལ་མ་གཏོགས་དོན་དག་དེ་བྱམས་བརྩེའི་བསླབ་བྱ་ལ་ཡ་ག་སོགས་རེ་ཕ་གིའི་ཤུགས་སྣོན་རྒྱག་ཡག་དེ་གཅིག་པ་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ཆོས་ལུགས་དེ་ཚང་མ་ལོག་ད་དངོས་གནས་ཅིག་འཛམ་བུ་གླིང་ལ་ཡང་བྱམས་བརྩེ་སྤེལ་མཁན་དེ་ཆོས་བརྒྱུད་ཁག་དེ་དེ་ཡིན་པ་རེད། ད་ཆོས་བརྒྱུད་ཁག་དེ་དེ་ཨ་ནི་མཐུན་པོ་ཅིག་དང་དངོས་གནས་ཅིག་མི་ལ་ཡང་མིག་དཔེ་འོས་པ་ཞིག་མ་བྱུང་ན་ཨ་ནི་མི་ཨོ་ད་ཆོས་ལུགས་ཕན་ཚུན་ཨ་ནི་བའི་རྒྱག་རེས་རྒྱབ་བསྡད་ཀྱི་གསོད་རེས་བཏང་གི་ཟེར་ལབ་ན་ཨ་ནི་མི་ག་འདྲ་སེ་དགའ་མོས་བྱེད་ཀྱི་རེད། བྱེད་ཀྱི་མ་རེད་བ། ཆོས་མེད་ན་ཡག་ག་ཟེར་ཕལ་ཆེར་བཤད་ཀྱི་རེད་བ། ས་ང་རང་ཚོས་ཆོས་ཁས་བླངས་མཁན་དེ་ཡིན་དེ་གི་སོ་སོ་དངོས་གནས་ཅིག་སྤྱི་ཚོགས་ནང་ལོགས་ལ་པའི་མིག་དཔེ་སྟོན་ཐུབ་པ་ཅིག་སོ་སོ་ཆོས་ཉམས་སུ་བླངས་པ་ལ་བརྟེན་ནས་ཅིག་བྱམས་བརྩེ་བཟོད་པ་ཆོག་ཤེས་ཨ་ནི་རང་ཁྲིམས་སྲུང་ཡག་འོ་ད་དེ་ཚོའི་གྲས་དེ་སོ་སོ་ལག་ལེན་བཀལ་ནས་མི་ལ་ཡང་མིག་དཔེ་མཚོན་ཐུབ་པ་ཅིག་ད་བྱེད་དགོས་དེ་གལ་ཆེན་པོ་འདུག་བ། ད་ངས་ལ་ཨོ་ང་ཆོས་ལུགས་ནང་ཕན་ཚུན་མཐུན་པོ་བྱེད་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་དེ་རྒྱ་གར་ཕལ་ཆེར་ང་ཚོ་དཔེ་མཚོན་ལྟ་བུ་བཞག་ཆོག་གི་རེད། རྒྱ་གར་ལ་ཡ་ད་ལོ་སྟོང་ཕྲག་གི་རིང་ལ་ཡ་ཆོས་བརྒྱུད་མི་འདྲ་བ་ཡོད་པ་དེ་དེ་ལྟ་གྲུབ་མི་འདྲ་བ་ཡོད་རེད། ལྟ་གྲུབ་མི་འདྲ་བའི་ཐོག་ནས་རྩོད་པ་རྩོད་ཡག་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ནཱ་ལེནྡྲའི་ཆོས་བརྒྱུད་གཅིག་གྱུར་རང་ལ་ཡ། ནཱ་ལེནྡྲའི་ཆོས་ལུགས་གཅིག་གྱུར་ནང་ལ་ཆ་བཞག་ནས་ཨེ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་ཟེར་ནས་ལྟ་གྲུབ་མི་འདྲ་ཡོད་རེད། ལྟ་གྲུབ་མི་འདྲ་དེ་ཡི་དེ་གི་མཁས་པ་ཚོས་དཔེ་དཔྱད་པ་བྱས་ནས་ཨེ་ནི་དཔྱད་བསྡུར་ཞིབ་པོ་གནང་འདུག་ག་རེད་བ། འདི་འཁྲུག་པའི་རྐྱེན་ལ་འགྲོ་གི་ཡོད་མ་རེད་བ། བྱས་ཙང་མཁས་པ་མཁས་པའི་ནང་ན་མཛེས་གསུངས་པ་ནང་བཞིན་ཨིན་ཊེ་ལེག་ཅུ་ཨལ་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་དེ་བོད་ཀྱི་བརྡར་ཤ་བཅད་ཡག་དང་དཔྱད་བསྡུར་བྱེད་ཡག་ཡོང་གི་རེད། རེད་བ། རེད་དེ་དེ་ཐམས་ཅད་ལོ་ཨེ་ནི་གང་ལྟར་བའི་བྱམས་བརྩེ་སྟོན་མཁན་འཛམ་བུ་གླིང་འདི་སྒང་ལ་ལོ་རྦད་དེ་སྟོང་ཕྲག་གི་རིང་ལ་མི་ས་ཡ་མང་པོ་ལ་ཕན་ཐོགས་བསྒྲུབས་ཡོད་པ་དང་ད་ལྟ་ཡིན་ནའི་ཕན་ཐོགས་སྒྲུབ་བཞིན་པ་དང་མ་འོངས་པ་ལ་ཡིན་ནའི་ཕན་ཐོགས་པ་འགྱུར་བ་ཅིག་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཆོས་ལུགས་ཚང་མ་ལོག་ལ་བརྩི་བཀུར་བྱས་རེད་བ། བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཆ་བཞག་ན་ བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ཨེ་ནི་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་དེ་གི་སློབ་སྦྱོང་ཞེ་པོ་ཅིག་ཞིབ་ཚགས་པོ་ད་གང་ཡང་ཤེས་ཀྱི་མ་རེད་དེ། ཡིན་ནའི་རོབ་ཙམ་རོབ་ཙམ་ངས་དེ་རོབ་ཙམ་རོབ་ཙམ་ངས་དེ་ད་སློབ་སྦྱོང་བྱས་ཡོད་རེད། ཨེ་ཉམས་ལེན་བྱས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ལྟ་གྲུབ་ཀྱི་ཐོག་ནས་བཤད་ན་ད་ནང་པ་རང་གི་ནང་ལ་ཆ་བཞག་ནས་ཨ་འདི་ཞུས་པ་ནང་བཞིན་རེད། དཔེར་ན་བྱེ་བྲག་སྨྲ་བས་ཨེ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཨེ་ནི་གང་ཟག་གི་བདག་མེད་ཙམ་མ་གཏོགས་ཆོས་ཀྱི་བདག་མེད་ཤེས་ཀྱི་མེད་པ་ཡིན་དུས་ཙང་ནས་ཨེ་ནི་རང་རྒྱུད་ཀྱི་ཚོར་བ་བདེ་སྡུག་ལ་ཡང་དམིགས་ནས་ཆགས་སྡང་སྐྱེ་ཡ་ཟེར་མཁན་དེ་ད་གང་ཟག་གི་བདག་མེད་བསྒོམས་ན་ག་འདྲ་སེ་གནོད་ཀྱི་རེད་ཟེར་ལབ་ན། དེ་རྙོག་དྲ་འདུག་བ་ད། ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་བས་འདུག་དཔྱད་བསྡུར་བྱས་ད་ཞིབ་སྦྱང་ཚུལ་བྱེད་ཀྱི་རེད་བ། རེད་དེ་ཡིན་ནི་དེ་ཚང་མ་ལོག་མི་བཅོམ་ལྡན་འདས་ཀྱི་བཀའ་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་རེད་ཟེར་ནས་ང་ཚོ་ཨ་ནི་དད་གུས་བྱེད་ཡ་ཅིག་ཡོད་རེད་བ། ནོ་འདི་ནང་བཞིན་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་མི་འདྲ་བ་དེ་ཡི་དེ་གི་ལྟ་གྲུབ་ཀྱི་ཐོག་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ལ་ཡ་ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་གྲུབ་མཐའ་སྨྲ་བ་ཚོའི་ཐོག་ནས་ཕར་འདུག་བཤད་པ་ཡིན་ན་དཔྱད་པ་ཡིན་ན་དེའི་འགལ་འདུ་དང་མི་བདེ་བ་དེ་འདྲ་ཡོད་རེད་དེ། དེ་གནས་ཚུལ་ཁག་ཁག་རེད། གང་ལྟར་ལྟ་གྲུབ་དེ་དང་ཆོས་བརྒྱུད་དེ་ལ་ཡིད་ཆེས་བྱེད་མཁན་གྱི་མི་དངོས་གནས་དྲང་གནས་ཀྱི་བས་ང་ཚོ་ངས་མངོན་པར་བསྟོད་ཡག་རྗེས་སུ་ཡི་རང་བྱེད་སའི་མི་མང་པོ་འདུག་ག་ངས་ངོ་ཤེས་པའི་ཁ་ཆེ་དེ་འདྲ་ཡོད། ཧ་ལས་པའི་ཡག་པོ་རེད་ཤག་ཡེ་ཤུ་དེ་འདྲ་ཡོད། ཧ་ལས་པའི་ཡག་པོ་རེད། ཇུའུ་ཡོད། ཧིན་དུ་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་བརྒྱུད་དེ་ཡི་ཚང་མ་ལོག་ལ་ཡ་དངོས་གནས་ཅིག་གུས་པ་བྱས། ད་དད་པ་དང་དད་གུས་གཉིས་དབྱེ་བ་ཕྱེ་བྱས། དད་པ་དེ་ད་འདི་དབྱིན་ཇི་སྐད་ནང་ད་faith དང་respect་གཉིས་དུམ་ཁ་ཁ་བྱས་བྱས། respect་ཟེར་དུས་ཆོས་ལུགས་ཚང་མ་ལོག་ལ་ཆགས་ཡོད་པ་བྱས། faith་ཟེར་དུས་སོ་སོའི་ཆོས་བརྒྱུད་དེ་བྱས། བྱས་ད་གང་ལྟར་ང་ཚོ་ཆོས་ལུགས་མཐུན་པོ་དགོས་ཡོད་པ་ཡིན་དུས་ཙང་ནས་འོ་ད་ཆོས་ལུགས་གཅིག་གིས་གཅིག་ལ་ཡ་ཨ་ནི་mutual respect ཨ་ནི་mutual respect་ཡོད་པའི་ཐོག་ལ་mutual learning་བྱས་ཏེ་དཔེ་གལ་ཆེན་པོ་རེད། ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ཡེ་ཤུའི་ཆོས་པ་དེ་ཚོའི་གྲས་ཀྱིས་དངོས་གནས་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡག་དང་ལྷག་དོན་ཤེས་ཡོན་གྱི་ནང་ལ་ཞབས་འདེགས་སྒྲུབ་ཡག་དང་ཅིག་སྨན་བཅོས་ཀྱི་ནང་ལོགས་ཞབས་འདེགས་སྒྲུབ་ཡག་དེ་ཚོའི་གྲས་དེ་ཧ་ལས་པ་ཞིག་འདུག་ག་ང་ཚོ་ནང་པའི་དགེ་སློང་གིས་འདི་བྱེད་ཐུབ་ཀྱི་མི་འདུག་ག་ང་ཚོ་ཚུར་སློབ་སྦྱོང་ལེན་ཡག་འདུག་ཏན་ཏན་འདུག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡག་དེ་ཚོའི་ཐོག་ལ། ད་ག་ནང་བཞིན་གྱི་ནི་ཡེ་ཤུ་དང་ཅིག་ཆོས་ལུགས་གཞན་དག་ཚོའི་ནང་ལ་ཡོད་བསྡད་པའི་ཡང་ཆོས་པ་ཚོས་ཅིག་སངས་རྒྱས་པའི་སྤྱིར་རྒྱ་གར་འཕགས་པའི་ཡུལ་གྱི་གནའ་རབས་ཀྱི་ཤེས་ཡོན་ཆོས་བརྒྱུད་ལྷག་པར་དུ་ཡང་ད་ནང་པ་སངས་རྒྱས་པའི་ཨ་ནི་ཆོས་བརྒྱུད་ནང་ལོགས་ནས་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཡང་ཅིག་དེ་འདྲའི་གི་སློབ་སྦྱོང་བྱེད་ཡག་ཏན་ཏན་ཕན་ཐོགས་ཡོང་ཐུབ་ཡག་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་གཅིག་གིས་གཅིག་ལ་ཡ་mutual respect, mutual learning་ཟེར་ཡག་དེ་ཞེ་པོ་གལ་ཆེན་པོ་རེད་ཤག་འོ་ད་དེ་ང་ཡིས་དེ་བྱེད་བསྡད་ཀྱི་ཡོད་ལ། དེ་ཡང་ད་ཡོད་བསྡད་པའི་ཆོས་གྲོགས་ཚང་མ་ལོག་གིས་དེ་ཨེ་ནི་དགོངས་པ་བཅངས་རོགས་གནང་། ད་གང་ལྟར་ང་ཚོའི་ལས་འགན་གཉིས་པ་དེ་སོ་སོ་ནང་པའི་ཆོས་པ་ཅིག་ཡིན་པའི་ངོས་ནས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་ཅིག་གི་མཐུན་པོ། དངོས་གནས་ཅིག་གི་ཐུན་མོང་གི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡ་ཅིག་ཞབས་འདེགས་སྒྲུབ་ཐུབ་ཡག་དང་ཕན་ཐོགས་བྱེད་ཐུབ་ཡག་ཅིག་ཡོང་ཡག་ལ་ཚང་མས་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡག་ཅིག་ཡིན། ད་དེ་ནས་སྐབས་སུ་བབ་པ་སངས་རྒྱས་པའི་ཆོས་སྐོར་ལ་ད་མར་ཞུ་ཡག་ཡིན་ད། ད་སངས་རྒྱས་པའི་ཆོས་ད་ལོ་2600་ལྷག་གོང་ལ་ཡ་ད་ཡོངས་གྲགས་བརྩིས་ན་ལོ་2600་གོང་ལ་ཡ་ཨ་ནི་དགེ་སྦྱོང་གௌ་ཏམ་བུདྡྷ་ཟེར་ཨ་ད་ཁོང་ཨ་ནི་བྱུང་བ་ཡིན་པ་རེད། ཐོག་མ་རྒྱལ་པོའི་ག་སོགས་ད་མི་ག་སོགས་བོད་ཀྱི་རྒྱལ་སྲས་བྱས་བྱས་ད་འདུག་ཟེར་ཡང་འཚར་ལོངས་བྱུང་ན། དེ་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་གཟིགས་ནས་དེ་འདྲ་གི་ཐོག་ནས་ཐུགས་ཡིད་འབྱུང་ནས་ཨེ་ནི་རབ་ཏུ་བྱུང་། མཆོད་རྟེན་རྣམ་དག་གི་དྲུང་ལ་རང་གི་དབུ་སྐྲ་བཅད་འདུག་བྱས་ནས་དེ་ནས་ཀླུ་སྒྲུབ་དཀའ་སྤྱད་དུ་མཛད། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་མངོན་པར་རྫོགས་པ་ད་སངས་རྒྱས་པའི་མཛད་པ་མཛད་བྱས་འོ་དེ་འདྲ་ཡིན་པ་རེད། བཅོམ་ལྡན་འདས་སངས་རྒྱས་ནས་ཨ་ནི་ད་དེ་གནད་འགག་ཆེན་པོ་རེད་ཤག་བཅོམ་ལྡན་འདས་ཁོ་རང་རང་ཡང་ང་རང་ཚོ་མཆོག་གི་སྤྲུལ་སྐུའི་རྣམ་པ་ལ་བརྟེན་བསྡད་པའི་བཅོམ་ལྡན་འདས་ཁོ་རང་རང་ཡང་ཀླུ་སྒྲུབ་དཀའ་སྤྱད་མཛད་ཡ་ཟེར་མཁན་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཟེར་མཁན་དེ་ལས་སླ་པོ་ཅིག་ཐོག་ནས་ཡོང་ཡ་མེད་པ་ཅིག་དཀའ་སྤྱད་སྙིང་རུས་བྱས་ནས་འགྲོ་དགོས་ཡ་ཅིག་གི་དེའི་ད་ག་ཚོད་རྗེས་འཇུག་གི་གདུལ་བྱ་ལ་བསྟན་ཡག་དོན་དག་ལ་ཡང་ཐོག་མར་སྐྱེ་རྒ་ན་འཆིའི་སྡུག་བསྔལ་གཟིགས། རེད་པ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་གྱིས་ཡིད་སུན། དེ་ནས་སྡུག་བསྔལ་གྱི་རྩ་བ་དེ་འདུ་བྱེད་ཀྱི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་གྱི་རྩ་བ་དེ་ད་སེམས་མ་རིག་པའི་གཞན་དབང་དུ་ཡོད་བསྡད་པ། ད་དེ་འདྲའི་ཕར་ཨེ་ནི་ཉམས་ཞིབ་རུ་ཕྱོགས་བསྡོམས་གནང་བྱས། ད་དེའི་གཉེན་པོ་ཨེ་ནི་ཇི་ལྟ་བ་རྟོགས་པའི་ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་གྱི་ཐོག་ནས་འགྲོ་དགོས་ཡ། འོ་དེ་འདྲའི་གི་ཐོག་ནས་ཨེ་ནི་མཐར་ཨེ་ནི་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་བྱས། འོ་འདུག་སེ་ཡིན་པ་རེད། ད་མངོན་པར་རྫོགས་པར་སངས་རྒྱས་ནས་ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་ལམ་སང་ད་ག་ཅིག་གི་ཆོས་འཁོར་བསྐོར་མི་འདུག་ག། ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ཅིག། དེ་མདོ་ཡི་ཚིག་ག་ན་ཡོད་རེད། རིན་པོ་ཆེ་ཤེས་ཀྱི་རེད། མདོ་ག་རེ་ན་ཡོད་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དེ་མདོ་ག་རེ་ན་ཡོད་ན། ག། རྒྱ་ཆེར་རོལ་པ་རེད་པས། མདོ་རྒྱ་ཆེར་རོལ་པའི་ནང་ལ་འོ་ད་དེ་གསུངས་ཡོད་རེད། བྱས་ཙང་ཀ། ཐུགས་ཁག་མི་འདུག་ག། དེའི་ཚེ་དེའི་དུས་རྒྱ་གར་འཕགས་པའི་ཡུལ་གྱི་པའི་ཆོས་བརྒྱུད་པའི་གཞན་གྱི་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད་དེ། ཡིན་ནའི་བདག་ཏུ་སྨྲ་བ་རེད་བ། ཕུང་པོ་ལས་དོན་གཞན་པའི་བདག་འདོད་མཁན་ཤ་སྟག་རེད་བ། དེ་འདྲ་ཞིག་གི་དཀྱིལ་དེ་ཨ་ནི་བདག་མེད་པ་གསུངས་པ་ཡིན་ན། དེ་ནི་མང་པོ་ཅིག་གི་སྣང་བ་འགྲོ་གི་མ་རེད་བ། ད་གཏམ་གསར་པ་ཞིག་ཆགས་པ་རེད་བ། ད་ས་དེ་འདྲ་ཡིན་དུས་ཙང་ནས་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། ཨ་ནི་རེ་ཞིག་ཆོས་འཁོར་མ་བསྐོར་བྱས་བྱས། ཨ་ནི་མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་བྱས་ནས་ཨ་ད་འདུག་གསུངས་པ་རེད། ས་ཨེ་འདི་ནས་ད་དཔེར་ན་འཇིག་རྟེན་ད་ང་ཚོ་ད་དཔེར་ན་ང་ཚོ་ག་སོགས་ད། སྤྱིར་བཏང་གི་ད་ང་ཚོ་མིའི་མི་ཆོས་ཟེར་ནས་མི་འདུག། མིའི་འགྲོ་སྟངས་ནང་བཞིན་བྱས་ནས་ཨེ་ནི་བཅོམ་ལྡན་འདས་ཨེ་ནི་ཀུན་ཤེས་ཀཽཎྜི་ནྱ་ལ་སོགས་པ་དེ་ཚོ་ད་འཁོར་ལྔ་དེ་ཨེ་ནི་མགོ་སྟོད་ནས་ཐུང་མཁྱེན་གྱི་ཡོད་རེད། ཨེ་ནི་དེ་ཡི་རིགས་རིམ་པས་རིམ་པས་དེ་ཡི་དེ་མཚོན་པས་ཨེ་ནི་གདུལ་བྱ་རུ་ག་རུ་ཅིག་ཨེ་ནི་བཅོམ་ལྡན་འདས་ལ་ཡང་ངོ་མཚར་རུ་སྐྱེས། ཨེ་ནི་བཅོམ་ལྡན་འདས་ཁོང་དེ་འདྲའི་གི་ད་ཅིག་ཉམས་རྟོགས་དམིགས་བསལ་ཅིག་ཡོང་ཡ་དེ་ཨེ་ནི་ཐབས་གང་དང་རྐྱེན་གང་ལ་བརྟེན་ནས་ཨེ་ནི་ཅིག་ཐུགས་ཀྱི་ད་གང་ལྟར་ཅིག་རྣམ་དཔྱོད་རུ་ག་འདྲ་ཅིག་གི་ཐོག་ནས་ཡོང་དེ་ཚོ་དེ་དོ་སྣང་རུ་གསར་པ་ཅིག་སླེབས་ནས་ཡོང་དུས་ཨེ་ནི་གཞི་ནས་བཅོམ་ལྡན་འདས་ཀྱིས་ཨེ་ནི་ཡུལ་ཝཱ་ར་ཎ་སི་ལ་ཡ་ཨེ་ནི་ཆོས་འཁོར་དང་པོ་དེ་བསྐོར་གནང་བྱས་དེ་འདྲ་ཡིན་པ་རེད། ཨེ་ནི་ཆོས་འཁོར་དང་པོ་གསུང་དུས་ཙང་ནས་བདེན་པ་བཞི་ལ་བརྟེན་ནས་ཨེ་ནི། བདེན་བཞིའི་ངོ་བོ་ལ་འདས་པ། བྱ་བ་ལ་འདས་པ། བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་བྱས་ནས་ད་འདུག་བྱས་ནས་ད་ག་ད་ཨེ་ནི་བདེན་བཞི་ལས་བརྩམས་པའི་ད་ཆོས་འཁོར་བསྐོར་གནང་རེད། ད་འདི་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་དཔེ་རྩ་བ་རུ་འདི་རེད་འདུག་བ། ཤེས་སོང་ང་། སྐབས་རེ་ང་ཚོ་བོད་ལ་ཡང་ཨེ་ནི་བདེན་བཞི་ཟེར་ཙང་ནས་ད་སྐྱེས་བུ་འབྲིང་གི་དུ་བ་མང་ཞིག་ཐོན་ཡོང་བ་མ་གཏོགས་མགོ་སྟོད་དུ་བ་འདི་བདེན་བཞི་སྐོར་དེ་ལེགས་མི་འདུག་ག། ད་དེ་མ་གཞི་མི་དགོས་པ་ད་ཡོད་ཡོད་རེད་མི། བོད་པའི་སྤྱི་ཚོགས་འདི་རྦད་དེ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་གྱི་དཀར་འཇམ་ཡུག་གཅིག་རུ་ཡིན་པ་ཡིན་དུས་ཙང་ནས་ད་དེ་རིགས་ཐོག་ནས་དགོས་པ་ད་ཏན་ཏན་ཡོད་རེད་དེ། ཡིན་ནའི་ད་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་སྔོན་ལ་བཅོམ་ལྡན་འདས་ཁོ་རང་གིས་ཡོངས་གྲགས་ཅིག་གསུངས་བཞག་པ་དེ་དེ་ང་ཚོ་གཙོ་བོ་བརྩི་དགོས་པ་རེད་འདུག་བ། བྱས་ཙང་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་གསུང་ཡ་དེ་ད་ཞེ་པོ་ཅིག་རེད་ཤག། དངོས་གནས་དྲང་གནས་ཀྱི་སྟོན་པ་སངས་རྒྱས་ལྷག་པ་ཅིག་ཡོད་མ་རེད། རེད་བ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་གསུངས་པ་ནང་བཞིན་བྱས་ནས་སྟོན་པ་སངས་རྒྱས་ལྷག་པ་ཡོད་མ་རེད། ཟེར་ད་སྟོན་པས་གསུངས་པའི་ཆོས་འཁོར་རིམ་པ་དང་པོ་དེ་བདེན་བཞིའི་ཆོས་འཁོར་དེ་རེད། ད་འདི་ང་ཚོས་ཉམས་ལེན་བྱེད་ཡག་གི་ད་མཐིལ་རུ་དེ་བདེན་བཞི་ད་བདེན་བཞི་མི་རྟག་སོགས་16་གི་ད་འོ་ད་ག་ཞོག་རེད་ད་འོ་རྣམ་གཞག་གསུངས་བཞག་པ་དེ་ད་སྟོན་པའི་ཆོས་ཀྱི་རྨང་གཞི་རེད་ལ་ང་ཚོས་ཉམས་ལེན་བྱེད་ཡག་གི་མཐིལ་རུ་དེ་འདི་རེད་ཤག། དེ་འདྲ་ཡིན་དུས་ཙང་ནས་ད་སྔོན་ལ་དང་པོ་བཅོམ་ལྡན་འདས་ཀྱིས་ཨེ་ནི་བདེན་བཞིའི་ངོ་བོ་ལ་འདས་པ། བྱ་བ་ལ་འདས་པ། བྱ་བ་འབྲས་བུ་དང་བཅས་པ་འདས་པ་ཟེར་ཡ་ད་ག་རང་གིས་ཨེ་ནི་སངས་རྒྱས་པའི་ཆོས་དེ་ཨེ་ནི་ཅིག་གི་རྟག་པ་རང་བྱུང་རུ་དེ་འདྲ་གང་མ་ཡིན་པ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་བསྡད་པ་ཡིན་དུས་ཙང་ནས་སྔོན་ལ་རྒྱུ་རྐྱེན་གྱི་གཞི་ཡི་གནས་ཚུལ་ག་རེ་ཡིན་པ་དེ་ཤེས་དགོས་རེད་བ། ས་དེ་འདྲ་ཡིན་དུས་སྔོན་ལ་གཞི་ཡི་གནས་ཚུལ་དེ་གསུངས། གཞི་ཡི་གནས་ཚུལ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འགྱུར་བ་གཏོང་ཡ་ཡོང་གི་རེད། བྱས་ནས་ད་འགྱུར་བ་གཏོང་སྟངས་དེ་ཡིན་དེ་གསུངས། དེ་ལམ་ཟེར་ཡ་དེ་བྱས། ལམ་བགྲོད་པའི་རིམ་པ་ཟེར་ཡ་དེ་བྱས། འོ་ད་ཐབས་སམ་ལམ་ཐབས་ཤེས་དེ་འདྲའི་ཅིག་སྒང་ནས་ཕྱིན་པ་ཡིན་ན་འབྲས་བུ་མངོན་དུ་བྱ་ཨེ་ནི་དེ་ཡོང་གི་རེད་ཟེར་ནས་བདེན་བཞིའི་ངོ་བོ་ལ་འདས་པ། བྱ་བ་ལ་འདས་པ། ངོ་བོ་ལ་འདས་པ་ཟེར་དུས་བདེན་བཞིའི་ངོ་བོ་ངོས་བཟུང་། རེད་བ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་སོགས་གསུངས་ནས། ད་འཕགས་པའི་བདེན་པ་ཟེར་ལབ་དུས་ཅིག་གོ་བདེ་བོར་ཞིག་ལབ་པ་ཡིན་ན། ཨ་ནི་ང་རང་ཚོ་སྣང་ཙམ་དེའི་སྒང་ལ་ཡ་ད་སྣང་ཙམ་ཟེར་བ་རེད་པས། ད་ནམ་རྒྱུན་ཆ་ཅན་གྱི་ཅིག་ང་ཚོ་ཅིག་བདེ་བ་དང་སྡུག་བསྔལ་ཅིག་ཟེར་ཡ་རེད་བ། དེ་ཙམ་ལ་ཡ་མ་བཞག་པ་བྱས་བྱས། སྡུག་བསྔལ་ཟེར་ག་འདྲའི་ཅིག་ཡོད་རེད་ཕར་ཞིབ་ཚགས་པོ་བསམ་བློ་བཏང་། དེའི་རྒྱུ་ལས་སྐྱེས་པ་རེད་མ་རེད་ཕར་དགའ་རབ་བསམ་བློ་ཞིག་བཏང་། རྒྱུ་ལས་སྐྱེས་པ་ཡིན་ན་རྒྱུ་ག་འདྲའི་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ཕར་དགའ་རབ་ཞིབ་ཚགས་པོ་བསམ་བློ་བཏང་། ད་འོ་ན་སྡུག་བསྔལ་ཟེར་ཡ་དེ་རྒྱུ་ལ་བརྟེན་ནས་སྐྱེས་པ་ཡིན་པ་རེད། རྒྱུ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་དཔེར་ན་ཆུ་ལོག་ཡོང་དུས་ཙ་ནས་དེའི་ཆུ་རྩ་དེ་ག་འདྲས་སེ་ཡོང་གི་འདུག་ག་ཆུ་རྩ་དེ་བཀག་ཐུབ་ཡ་འདུག་མི་འདུག་ཆུ་རྩ་དེ་བཀག་ཐུབ་ན་ཨེ་ནི་མར་ཆུ་དེ་ཆུ་ལོག་ཡོང་ཡ་དེ་ཁོ་འགོག་ཐུབ་ཀྱི་རེད། ཆུ་རྩ་ཁོ་བཀག་ཐུབ་ཡ་མེད་ན་ཆུ་ལོག་དེ་བཀག་ཐུབ་ཡ་ཡོད་མ་རེད། འོ་ད་དེ་ནང་བཞིན་བྱས་ནས་ང་ཚོ་སྡུག་བསྔལ་གྱི་རྒྱུ་ཟེར་ཡ་དེ་མེད་པ་བཟོ་ཐུབ་ཡ་ཅིག་འདུག་ག་མི་འདུག་ག་དཔེར་ན་ནད་ན་ཚ་བྱུང་སོང་ན་ནད་ན་ཚ་དེ་གི་རྒྱུ་དང་རྐྱེན་ག་རེ་རེད་འདུག་ག་ད་རྒྱུ་དང་རྐྱེན་དེ་སེལ་ཐུབ་ཡ་ཅིག་འདུག་ན་ཨེ་ནི་དེ་རྒྱུ་རྐྱེན་དེ་བཀག་ཡག་གི་འགོག་ཐབས་ཀྱི་ཐབས་ཤེས་བྱས་ནས། ཨེ་ནི་ནད་དེ་ལས་དྲག་ཡག་ཅིག་ཡོད་པ་ཡིན་ན་ཨེ་ནི་ནད་དེ་དྲག་ཡག་གི་གནས་སྐབས་དེ་མངོན་དུ་བྱ་འདོད་ཀྱི་བསམ་པས་ཨེ་ནི་ནད་སེལ་ཡག་གི་སྨན་དེ་ཡིན་ཏེ། འོ་ད་བས་ག་སོ་སར་ཇི་རི་བྱེད་དགོས་ཡོད་ནའི་འདྲ། འོ་ད་ཤི་སྨན་ཟ་དགོས་ཡོད་ནའི་འདྲ། ག་རེ་བྱེད་དགོས་ཡོད་ནའི་ད་དེ་བྱེད་ཀྱི་རེད་པ། ད་ཁོ་ནད་དྲག་པའི་བདེ་བ་ཅིག་མཐོང་ན། ཨེ་ནི་ནད་སེལ་ཡག་གི་ཐབས་ཤེས་ག་རེ་བྱེད་དགོས་ཡོད་ནའི་ཁོ་བྱེད་ཀྱི་རེད་པ། ནད་དྲག་ཡག་ཁོ་རང་མེད་པ་ཡིན་ན་ཨེ་ནི་དེ་དེ་བྱེད་དགོས་ཡག་གང་ཡང་མི་འདུག་པ། བྱས་ནས་དགོས་པ་གང་ཡང་ཡོད་མ་རེད་པ། ད་ནད་དྲག་ཡག་ཡོད་མེད་ཟེར་ཡ་དེ་ནད་དེ་གི་རྒྱུ་ག་འདྲ་ཞིག་ཐོག་ནས་བྱུང་འདུག་པ། ད་དེ་བསམ་བློ་བཏང་དགོས་རེད་པ། བྱས་ཙང་ཀ་རྗེ་བཙུན་བྱམས་པ་མགོན་པོས་ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་ཟེར་ནས་གསུངས་བཞག་ད་འདི་རེད་ཤག་གང་ལྟར་ད་བདེན་བཞི་དེ་མར་གསུངས་ཚར་བའི་རྗེས་ལ་ཨ་ནི་བདེན་བཞི་ལབ་ནི་སྡུག་བསྔལ་རྒྱུ་འབྲས་ཚན་པ་གཅིག་དང་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ཚན་པ་གཅིག་བདེ་བའི་རྒྱུ་འབྲས་གཅིག་བྱས་ནས་རྣམ་བྱང་ཕྱོགས་ཀྱི་རྣམ་པར་བྱང་བ་ཟེར་ལབ་ནི་ད་གང་ལྟར་སྡུག་བསྔལ་ཉེ་བར་ཞི་བའི་རྣམ་བྱང་གི་ཕྱོགས་ཀྱི་རྒྱུ་འབྲས་གཅིག་བྱས་ནས་བདེན་པ་བཞི་དེ་གསུངས། ད་འོ་ན་བདེན་པ་བཞི་དེ་འདྲ་ཡིན་པ་ཡིན་ན། ཨེ་ནི་དེ་ལ་བླང་དོར་ག་འདྲ་བྱེད་པ་རེད། བླང་དོར་བྱེད་ཡག་ག་འདྲ་རེད་ཟེར་ལབ་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ཨ་ནི་བླང་དོར་འདི་བྱས་ནས་ཕན་ཐོགས་ག་ཡོད་རེད། དགོས་པ་ག་ཡོད་རེད་ལབ་པ་ཡིན་ན། ཨེ་ནི་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མིན། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་མིན་བྱས་ནས་དེ་ལ་འགྲེལ་ལུགས་ག་སོགས་བོད་ཀྱི་ཚིག་ཟིན་གྱི་སྐོར་ལ་འཕྲལ་གྱི་གོ་དོན་བྱས་པ་ཡིན་ན། སྡུག་བསྔལ་བསམ་ནས་ནམ་ཞིག་སྡུག་བསྔལ་གྱི་རྒྱུ་ལ་གཉེན་པོ་བསྟེན་ནས་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་སྒོ་ནས་སྡུག་བསྔལ་ལས་ཐར་བ་ཅིག་བྱུང་བའི་གནས་སྐབས་ལ། སྡུག་བསྔལ་སླར་ཤེས་པར་བྱ་ཡ་ཡོད་མ་རེད། ཀུན་འབྱུང་སླར་སྤང་བྱ་ཡ་ཡོད་མ་རེད། འགོག་པ་སླར་མངོན་དུ་བྱ་ཡ་ཡོད་མ་རེད། ལམ་སླར་ཨེ་ནི་ཕ་གི་ད་མ་སྐྱེས་པ་གསར་དུ་སྐྱེ་ཡག་གི་དོན་དག་ལ་སྒོམ་ཡ་བསླབ་ཡ་ཡོད་མ་རེད། དེ་འདྲ་ཅིག་ཡོང་ཐུབ་ཀྱི་རེད། ཡང་དེའི་ཡང་གོ་ལུགས་གཅིག་ལ་ཡ་ཨེ་ནི་དེ་འདྲ་གི་བདེན་བཞིའི་རྒྱུ་འབྲས་ད་ག་ད་ཀུན་ནས་ཉོན་མོངས་ཕྱོགས་དང་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གསུངས་བཞག་པ་འདི་དག་འདི་ཡི་འདི་དག་ཅིག་སྤང་བླང་འཇུག་ལྡོག་བྱེད་ཡ་དེ་ཡི་དེ། ང་ཚོ་སྡུག་བསྔལ་ལ་སོགས་པ་དེ་ཡི་དེ་ཇི་ལྟར་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཞིག་བྱས་ནས་ཨེ་ནི་སྤང་བླང་འཇུག་ལྡོག་བྱེད་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། སྡུག་བསྔལ་ཤེས་དགོས་ཡ་རེད་དེ། བཏགས་དོན་བཙལ་ན་ཤེས་པར་བྱ་ཡ་ཡོད་མ་རེད། དང་ཀུན་འབྱུང་སྤང་བར་བྱ་ཡ་རེད་དེ། བཏགས་དོན་བཙལ་ན་སྤོང་ཡ་ཡོད་མ་རེད་ཟེར་ནས་ད་འདི་གི་འདི་ནི་ག་ཚོད་ད་བདེན་པའི་རང་བཞིན་མེད་པ་ཅིག་འོ་ད་འདི་ག་ཅི་སོང་། What happened? Not working. བྱས་ཙང་བདེན་བཞིའི་ཆོས་འཁོར་ཟེར་དེ། ད་ལྟ་ང་ཚོ་དངོས་གནས་རང་ཅིག་ཉམས་ལེན་བྱེད་ཡག་གི་རྩ་བ་རུ་ཞིག་རེད་ཤག་བསམ་དྲན་གྱི་རེད། ང་རང་ཆ་བཞག་ན། བདེན་བཞི་མི་རྟག་སོགས་16། ཨ་ནི་བྱང་ཕྱོགས་37། ཉིན་ལྟར་བསམ་བཏང་བསྡད་ཀྱི་ཡོད། ཤར་སྒོམ་བྱས་བྱས། ལམ་རིམ་ཤར་སྒོམ་བྱེད་ཀྱི་ཡོད། འོ་ད་བདེན་བཞི་མི་རྟག་སོགས་16་དང་། ཨ་ནི་བྱང་ཕྱོགས་37་འདི་ཉིན་རེ་བཞིན་དུ་ཤར་སྒོམ་བྱེད་བསྡད་ཀྱི་ཡོད། བྱས་ནས་ད་འོ། ད་སྡུག་བསྔལ། བདེན་པ་ད་བདེན་བཞིའི་བདེན་པ་རེ་རེ་ལ་ཡང་ཨ་ནི་ཁྱད་ཆོས་བཞི་བཞི་བྱས་ནས། ཁྱད་ཆོས་མི་རྟག་སོགས་16། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་བཞི། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་བཞི། ལམ་རིགས་པ་སྒྲུབ་པ་ངེས་འབྱིན་བཞི། འོ་ད་མི་རྟག་16། ད་འདི་གི་མི་རྟག་པ་ཟེར་ཙ་ནི་རགས་པའི་མི་རྟག་པ་ལ་བསམ་བློ་གཏོང་ཡ་གཅིག། རགས་པའི་མི་རྟག་པའི་བསམ་བློ་བཏང་ནས་ཨོ་ད་མཐར་མེད་འགྲོ་གི་རེད། ཤི་འགྲོ་གི་རེད་ཟེར་འདི་འདྲ་གི་བསམ་བློ་བཏང་ནས་ཅིག་སྐྱེས་བུ་ཆུང་ངུའི་ཁ་ཐུག་གི་རགས་པའི་མི་རྟག་པ་བསམ་བློ་བཏང་ཡ་འདི་ད་འདི་ནང་ཏག་ཏག་སླེབས་ཀྱི་འདུག་ག། དེ་འདྲ་ཡིན་དུས་ཙ་ནས་ད་ང་ཚོ་མི་ཚེ་གཅིག་གི་པའི་ཕུན་ཚོགས་རུ་ག་རེ་ཡོད་ནའི་མཐར་ཨེ་ནི་པའི་འཇིག་འགྲོ་ཡ་རེད་བསམ་པ་དེ་འདྲ་གི་རགས་པའི་མི་རྟག་པ་བསམ་བློ་བཏང་ནས་ཨེ་ནི་སྡུག་བསྔལ་བའི་རང་བཞིན་བསམ་བློ་བཏང་ཡ་གཅིག་འདུག་ག། མི་རྟག་སྡུག་བསྔལ། ད་བྱས་ནས་ད་སྟོང་བདག་མེད་རགས་པའི་དབང་དུ་བྱས་པ་ཡིན་ན་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། ཨེ་ནི་བདག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་བཞག་པ་ཞིག་རེད་ཟེར། དེ་འདྲ་གི་ཐོག་ནས་ད་ད་ག་ནང་བཞིན་གྱི་ཨེ་ནི་གང་ང་ཟེར་བློ་ལ་ཤར་ཡོང་དུས་ཙ་ནས་རྗེ་བོ་ལྟ་བུ་ཞིག་བློ་ལ་ཤར། ཨེ་ནི་ཉེ་བར་ལེན་པ་ཕུང་པོ་དེ་དེ་ཨེ་ནི་ཁོལ་པོ་ལྟ་བུ་ཞིག་ལ་བློ་ལ་ཤར་ཡོང་གི་ཡོད་རེད། རྗེ་ཁོལ་ལྟ་བུའི་ཨེ་ནི་རྗེ་བོ་དེ་ཁོལ་པོ་ལ་བརྟེན་གྱི་མ་རེད་པ། དེ་ནང་བཞིན་ཉེ་བར་ལེན་པ་པོ་དེ་ཉེ་བར་ལེན་པ་ལ་མ་བརྟེན་མཁན་གྱི་ཅིག་ཁོ་ར་ཕ་གི་ཅིག་རང་མཚན་པ་རེད་པ། རང་རྐྱ་བ་རེད་པ་ཅིག་གི་བློ་ལ་ཤར་གྱི་ཡོད་དེ་དེ་ཡོད་མ་རེད། བྱས་ནས་ཁ་སང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ཨེ་ནི་བདག་མེད་པ་ཟེར་དེ་གང་སླེབས་ཀྱི་འདུག་ག། ད་ཨེ་ནི་ཉེ་བར་ལེན་པ་པོ་དེ་འདྲ་གི་ད་ག་སོགས་བདག་ཏུ་མ་གྲུབ་པ་ཡིན་དུས་ཙང་ནས་ཉེ་བར་ལེན་པ་དེ་དེ་ཨེ་ནི་བདག་མེད་པ་རེད་ཟེར་གི་འདུག་ཟེར་ནས། ཁ་སང་ཞུ་གི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་གོ་བ་ལེན་ཡ་གཅིག། ད་དེ་ལས་ཕར་ཏོག་ཙམ་ཕྲ་རུ་བཏང་ནས་ཨ་ནི་མི་རྟག་པ་ཟེར་ཙ་ནས་ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེ་བཤད་ཀྱི་ཡོད་རེད། Now it is working. It's working. Okay. Oh, yeah, yeah. Okay. ད་མི་རྟག་པ་ཟེར་ལབ་དུས་ནི་ཕྲ་བའི་མི་རྟག་པ་བཤད་ཡོང་དུས་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེ། ཟེར་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་དུས། སྐྱེ་བ་དང་འཇིག་པ་དུས་མཉམ། ཧོབ་ཁ་ལ་མ་བསྡད་འདུག་ག། འཇིག་ཟེར་ལབ་དུས་མེད་འགྲོ་གི་ཡོད་རེད་པ། སྐྱེ་ཟེར་ལབ་དུས་ཚུར་གྲུབ་ཡོང་གི་ཡོད་རེད་པ། ད་ཁོ་ཕྲ་བའི་མི་རྟག་པ་གང་བསམ་བཏང་ཡོང་དུས་སྐྱེས་པ་དང་དུས་མཉམ་དུ་འཇིག་འགྲོ་ཡ་ཅིག་ཟེར་ད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེ་ཁོ་སྐྱེས་ཙམ་ཉིད་ནས་འཇིག་པའི་བདག་ཉིད། སྐྱེས་ཙམ་ཉིད་ནས་འཇིག་པ་འཇིག་པའི་ཆོས་ཅན། ད་སྐྱེ་བ་དང་འཇིག་པ་དུས་མཉམ། མདོར་ན་དེ་གནས་པ་ཟེར་ལབ་དུས་ཨེ་ནི་ཧ་ལམ་ད་ཅིག་དེའི་སྟེང་དུ་ཅིག་ད་རྟོག་པས་བཏགས་བཞག་ཞིག་མ་གཏོགས་གཞན་སྐྱེ་གནས་འཇིག་གསུམ། བྱེ་བྲག་སྨྲ་བས་དཔེར་ན་ཡང་ཅིག་སྐྱེ་སོགས་མཚན་ཉིད་བཞི་ཟེར་ནས་སྐྱེ་བ་དང་གནས་པ་དང་འགག་པ་དང་འཇིག་པ་ཟེར་ནས་གསུང་གི་ཡོད་རེད། ད་མདོ་སྡེ་པ་ཡན་ཆད་ནས་བྱས་ནས་རིགས་པས་འདུག་སེ་དཔྱད་ཡོང་དུས་ཙ་ནས་སྐད་ཅིག་སྐད་ཅིག་གིས་ད་འཇིག་འགྲོ་གི་ཡོད་དུས་ཙ་ནས་འཇིག་པ་དང་སྐྱེ་བ་དང་འཇིག་པ་དུས་མཉམ་ཟེར་འདུག་བཤད་ཀྱི་འདུག་བ། ད་འོ་ན་ཁོ་སྐད་ཅིག་སྐད་ཅིག་གིས་ཕ་གིའི་འཇིག་འགྲོ་ཡ་དེ་གང་གིས་བྱས་པ་རེད་ཟེར་ལབ་ན། རགས་པའི་མི་རྟག་པ་ཡིན་ན་ཁོ་རྐྱེན་གྱི་དབང་གིས་འཇིག་འགྲོ་ཡ་ཡོང་གི་རེད་པ་ད་ལ། ད་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་འཇིག་པ་ཕྱིས་འབྱུང་གི་རྒྱུ་གཞན་གྱིས་བྱས་པ་མ་རེད་པ། ཁོ་སྐྱེས་པ་ཁོ་རས་འཇིག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་རྒྱུས་འཇིག་པའི་བདག་ཉིད་དུ་གྲུབ་པ་རེད། དེ་འདྲ་ཡིན་དུས་འཇིག་ཡ་དེ་རྒྱུས་སྐྱེ་འཇིག་གི་རྒྱུ་ཁོ་རས་བྱས་པ་རེད། ལབ་དུས་ཙ་ནས་རྒྱུ་ཡི་གཞན་དབང་ཅན་ཡིན་པ་དེ་གསལ་པོ་ཞིག་གོ་འདུག་བ། ད་ཁྱད་གཞི་སྡུག་བདེན་གྱི་ཉེར་ལེན་གྱི་ཕུང་པོའི་སྒང་ལ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་གསུང་གི་ཡོད་པ་ཡིན་དུས་ཙ་ནས། སྡུག་བདེན་གྱི་ཕུང་པོ་འདི་ཨེ་ནི་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེ་རྒྱུ་ཡིས་བྱས་པ་རེད། རྒྱུ་ཨེ་ནི་ཉོན་མོངས་ཀྱིས་བྱས་པ་ལས་ཉོན་གྱིས་བྱས་པ་རེད། ད་དེ་འདྲ་ཡིན་དུས་ལས་ཉོན་གྱི་གཞན་དབང་ཅན་རེད། ལས་ཉོན་གཉིས་ཀྱི་ནང་ནས་གཙོ་བོ་ཉོན་མོངས་རེད་ཙང་ཉོན་མོངས་ཀྱི་གཞན་དབང་ཅན་རེད། ཉོན་མོངས་ཀྱི་ནང་ནས་མ་རིག་པ་ཟེར་ཡ་དེ་རེད། ད་མ་རིག་པ་འཇོག་སྟངས་ལ་ལྟ་བ་ཕྲ་རགས་ཀྱི་ཁྱད་པར་ལས་མ་རིག་པ་འཇོག་སྟངས་མི་འདྲ་བ་ཞིག་ཡོད་རེད་དེ། ཡིན་ནའི་གང་ལྟར་ཡང་ནི་རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་ཟེར་ཡ་གི་མ་རིག་པའི་དབང་གིས་སྐྱེས་པ་ཡིན་དུས་ཙང་ནས། མ་རིག་པའི་དབང་གིས་བྱུང་བ་ཡིན་དུས་ཙང་ནས་མ་རིག་པའི་གཞན་དབང་ཅན་རེད། མ་རིག་པའི་གཞན་དབང་ཅན་ཡིན་དུས་ཙང་ནས་མ་རིག་པ་ཟེར་དུས་མི་ཤེས་པ་རེད་པ་ད། མི་ཤེས་པ་གཏི་མུག་མི་ཤེས་པ་གཏི་མུག་གི་གཞན་དབང་གི་ཉེར་ལེན་གྱི་ཕུང་པོ་འདི་ད་བློ་བདེ་པོ་བྱ་ཡ་ཞིག་མི་འདུག་ག། ད་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ད་གསུངས་བཞག་ད་འདིའི་སྒང་ནས་རྣམ་འགྲེལ་གྱི་ཚིག་འདི་གི་བསམ་བློ་བཏང་ཡོང་དུས་ཙང་ནས་ད་འོ་གང་ལྟར་རྒྱུ་ཡི་གཞན་དབང་ཅན་ཡིན་པ་དང་སྐབས་འདིའི་རྒྱུ་དེ་ ཨེ་ནི་ལས་ཉོན་དང་དེ་ནང་ནས་ད་གཙོ་བོ་མ་རིག་པ་ལ་བཞག་ཡོང་ཡིན་དུས་ཙང་ནི་མ་རིག་པའི་གཞན་དབང་གི་ཕུང་པོ་འདི་ཨེ་ནི་སྡུག་བསྔལ་བའི་རང་བཞིན་རེད་བསམ་བློ་འཁོར་ཐུབ་ཡ་ཞིག་འདུག་ག། ད། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར། ད་དེ་ཡང་གོ་བ་ལེན་སྟངས་དེ་མི་འདྲ་མི་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག། བཞི་བརྒྱ་པའི་ནང་ལ་མི་འདྲ་བ་གཅིག་ཡོད་རེད། ཡང་ད་ཕལ་ཆེར་ད་དེ་ཡང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ད་ལུས་དྲན་པ་ཉེར་བཞག། ཚོར་བ་དྲན་པ་ཉེར་བཞག། སེམས་དྲན་པ་ཉེར་བཞག་ཟེར་དེའི་སྒང་ནས་བསམ་བློ་བཏང་པ་ཡིན་ན། སེམས་ཀྱི་སྔ་ཕྱི་དུ་བསམ་བློ་བཏང་ཡོང་དུས། ད་ངས་ལབ་ད་དེ་ཉོན་མོངས་ཀྱི་གཞན་དབང་དུ་གྱུར་པའི་ཨེ་ནི་ཉོན་མོངས་ཅན་གྱི་སེམས་ཀྱི་དབང་གིས་བྱས་པ་ད་ལབ་ཐུབ་ཀྱི་རེད་པ། སེམས་དེ་ཕར་བསམ་བློ་བཏང་པ་ཡིན་ན། ང་རང་ཚོ་ད་ནང་པའི་གཞུང་ནང་ལ་ཡིན་ནའི་གང་ཟག་བྱས་ནས་ཁོ་ཡུལ་གྱི་ངོས་ནས་གྲུབ་པ་ཅིག་བསམ་བློ་བཏང་ཕྱིན་ཆད་ལ་ཁོ་ཕ་གི་གདགས་གཞིའི་སེམས་ནས་གང་ཟག་བཞག་དགོས་ཀྱི་ཡོད་རེད། གདགས་གཞིའི་སེམས་ནས་གང་ཟག་བཞག་དགོས་དུས་ཙང་ནས་ཨ་ནི་མཚན་གཞི་ཡིད་ཀྱི་རྣམ་ཤེས་དེ་གང་ཟག་གི་གདགས་གཞི་རེད། གང་ཟག་ཟེར་ན་དེ་ལ་ཟེར་གྱི་ཡོད་རེད་ང་ཟེར་ཏེ། སེམས་ཙམ་པ་ལུང་གི་རྗེས་འབྲང་གི་སེམས་ཙམ་པ་ལྟ་བུ་ནི་དེ་ཀུན་གཞི་རྣམ་ཤེས་ཟེར་ཞེས་གསུངས་ནས་རྣམ་ཤེས་ཚོགས་བརྒྱད་བཤད་ཡོང་གི་འདུག་ག། དེའི་ཚང་མ་ལོག་གི་ང་ཟེར་ཡག་གི་མཛུབ་འཛུགས་ས་མཐར་ཐུག་དེ་ཤེས་པའི་སྒང་ལ་བསམ་བློ་བཏང་ཡོང་གི་འདུག་ག། ད་ཤེས་པ་ཁོ། ཤེས་པ། དབང་པོའི་ཤེས་པ་དང་ཡིད་ཀྱི་ཤེས་པ་བྱས་ནས་ཡོད་པ་ཡིན་དུས་ཙང་ནས་ད་ཡིད་ཀྱི་ཤེས་པའི་སྒང་ལ་བསམ་བློ་བཏང་མ་གཏོགས་སྒོ་ལྔའི་ཤེས་པའི་སྒང་ལ་བསམ་བློ་བཏང་པ་ཡིན་ན་གཉིད་ཁུག་པའི་གནས་སྐབས་ལ་སྒོ་ལྔའི་ཤེས་པ་མངོན་གྱུར་ཡོད་མ་རེད་པ། ཨེ་ནི་གང་ཟག་མངོན་གྱུར་མེད་ཟེར་བ་ཅིག་རེད་པ། ད་ཡིད་བློའི་སྒང་ལ་བསམ་བློ་བཏང་མི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ཡིད་བློའི་སྒང་ལ་བསམ་བློ་བཏང་ཡོང་དུས་ཡིད་བློ་ཁོ་ཡ་ཅིག་གི་འདས་པ་དང་ད་ལྟ་བ་དང་མ་འོངས་པ་ཟེར་དེ་འདྲ་གི་ཐོག་ནས་ཕར་དབྱེ་འབྱེད་བཏང་པ་ཡིན་ན་སྤྱིར་དུས་གསུམ་ཟེར་ཡ་དེ་ཕར་བཙལ་ན། འདས་པ་དང་མ་འོངས་པ་མ་གཏོགས་ད་ལྟ་བ་མི་འདུག་ག། ད་ལྟ་བའི་ལོ། ཟླ་བ། བདུན་ཕྲག། ཞག་པོ། ཆུ་ཚོད། སྐད་ཅིག། ད་སེ་ཀེན་བར་དུ་ཕྱེ་ཡོང་པ་ཡིན་ན་ད་ལྟ་བ་རྙེད་ཡ་མི་འདུག་ག། སེ་ཀེན་གཅིག་ཕན་ཆད་འདས་པ་རེད། སེ་ཀེན་གཅིག་ཚུན་ཆད་དེ་མ་འོངས་པ་རེད་པ། ད་ལྟ་བ་ག་པར་འདུག། མི་འདུག་ག། ད་ལྟ་བ་མེད་ན། ཨེ་ནི་ད་ལྟ་བ་ལ་ལྟོས་ནས། ཨེ་ནི། ག་སོགས་རུ་ཕུག་གི་འགགས་ཟིན་པ་དེ་འདས་པར་བཞག་གི་ཡོད་རེད། ད་ལྟ་བ་ལ་ལྟོས་ནས་བཞག་པ་རེད། མ་འོངས་པ་ཟེར་དུས་འབྱུང་འགྱུར་བསམ་བློ་གཏོང་གི་ད་ལྟ་བ་ལ་ལྟོས་ནས་བཞག་པ་རེད། ད་ལྟ་བ་མེད་ན་འདས་མ་འོངས་བཞག་ཐུབ་མ་རེད། བྱས་ཙང་ཀ་ཤེས་པ་སྐད་ཅིག་སྔ་ཕྱི་ཟེར་ལབ་དུས་ཙང་ནས་ཤེས་པ་འདས་པ་དང་ཤེས་པ་མ་འོངས་པ་ཟེར་ལབ་ཡོང་ན་ཤེས་པ་ཕར་སྐད་ཅིག་སྐད་ཅིག་སྐད་ཅིག་ཤེས་ཡོང་དུས་ཁྱོན་ཡང་མི་འདུག་པ། ས་དེ་འདྲ་ཡིན་དུས་བདག་གི་མཚན་གཞི་ཁོ་ར་ཁྱོན་ནས་རྙེད་ཡ་མེད་པ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་བཏགས་པའི་ཨེ་ནི་གང་ཟག་དེ་རྙེད་ཡ་མེད་པ་ཞིག་སླེབས་ཡོང་གི་འདུག་པ། བྱས་ཙང་ཀ་འོ་ད་དེ་ག་ས་ཅིག་གུ་དེ་ངས་ཅིག་ཞུ་ཡ་ཅིག་ཡིན་པས་ནི་བདག་མེད་པ་ཟེར་ཡ་དེ་འོ་ད་དེ་སྟོང་པ་ཟེར་ལབ་དུས་གང་ཟག་ད་བདེན་བཞིའི་རྣམ་གཞག་ཕྲ་རུ་བཏང་ནས་བཤད་པ་ཡིན་ན་གང་ཟག་ཡིན་ནི་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དང་ད་ག་ནང་བཞིན་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ། འོ་ད་དེ་ཨེ་ནི་ལོངས་སྤྱད་བྱ་ཉེ་བར་ལེན་པའི་ཕུང་པོ་ཟེར་ནའི་འདྲ། གང་ཟག་དེ་གང་དུ་གདགས་པའི་གཞི། ཨེ་ནི་ཕུང་སོགས་ཀྱི་ཆོས་དེ་ཡི་དེ་ཨེ་ནི་བཏགས་དོན་བཙལ་ན་རྙེད་རྒྱུ་མེད་དོ། བདག་མེད་པ་རེད་ཟེར་ད་དེ་གི་སྒང་ནས་གླེང་དགོས་འདུག་པ། བྱས་ཙང་ཀ་ཨེ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡག་གི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུང་ཡ་དེ་ད་སངས་རྒྱས་པའི་ལྟ་གྲུབ་རུ་སྡོམ་ཆེན་པོ་དེ་འདིར་ད་གྲུབ་མཐའ་སྨྲ་བ་ཚང་མ་ལོག་གི་ད་ཕྲ་རགས་ད་ནང་གསེས་ཀྱི་ཕྲ་རགས་ཀྱི་རྣམ་དབྱེ་ད་ཡོད་རེད་དེ་སྤྱི་ཡོངས་ཀྱི་ཐོག་ནས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས། འོ་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་གསུང་གི་ཡོད་རེད། བྱས་ཙང་ད་འདུག་ཟེར་ནས། ད་དེ་ནས་ཀུན་འབྱུང་གི་རྟེན་གྱི་ཁྱད་ཆོས་བཞི་པོ་དེ། ཨེ་ནི། རྒྱུ། ཀུན་འབྱུང་། རབ་སྐྱེ། རྐྱེན། དེ་འཕགས་པ་ཐོགས་མེད་ཀྱིས་ཨེ་ནི། མངོན་པ་ཀུན་བཏུས་ནང་ལ་ཡ། ཨེ་ནི། རྐྱེན་གསུམ་ཅིག་བཤད་ཀྱི་ཡོད་རེད། གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར་ཡག་གི་རྐྱེན་གསུམ་ཞིག་འདི་དུ་ཚུར་སྦྱར་ཡོང་པ་ཡིན་ན་ཡག་པོ་ཡོད་པའི་བཟོ་ཞིག་འདུག་རྒྱུ་ཟེར་ཙ་ནས་ཨེ་ནི། རྒྱུ་མེད་པ་ལས་བྱུང་བ་མ་རེད། ཁོ་རྒྱུ་ལ་བརྟེན་ནས་སྡུག་བསྔལ་ཟེར་ཡག་དེ་རྒྱུ་ལ་བརྟེན་ནས་བྱུང་བ་རེད། རེད་པ། རྒྱུ། ཀུན་འབྱུང་ཟེར་དུས་ཙ་ནས་ཨེ་ནི། ད་འདི་ཁོ་རྒྱུ་ཁོ་རའི་ཡང་འཇིག་པའི་བདག་ཉིད། ཁོ་རྒྱུ་ཁོ་རའི་རྒྱུས་སྐྱེད་ཤེས་པ། རེད་དང་ཁོ་རང་རྒྱུ་ལ་ལྟོས་ནས་རྒྱུ་ཁོ་རའི་འབྲས་བུ་ཆགས་བསྡད་ཀྱི་ཡོད་རེད་པ། འདུག་ཟེར་ནས་རྒྱུ་འབྲས་ཀྱི་ཐོག་ནས་འགྲོ་ཡ་རེད། རེད་མ་གཏོགས་སྐྱེད་བྱེད་ཀྱི་རྒྱུ་དེ་རྟག་པའི་རྒྱུ་ལས་བྱུང་བ་མ་རེད། དཀོན་མཆོག་གི་བློ་ཡི་གཡོ་བ་སྔོན་དུ་བཏང་ནས་བྱུང་བ་མ་རེད། ཨེ་ནི་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། སྤྱི་གཙོ་བོ་ལྟ་བུ་རྟག་པའི་རྒྱུ་ལས་བྱུང་བ་མ་རེད། ཁོ་མི་རྟག་པའི་རྒྱུ་ལས་བྱུང་བ་རེད། ད་ནུས་པའི་རྐྱེན་ཟེར་ཡ་དེ་རྒྱུ་ཀུན་འབྱུང་རབ་སྐྱེ་ཟེར་ཡ་དེ། རབ་སྐྱེ་ཟེར་ཡ་དེ་ནུས་པའི་རྐྱེན་ལ་སྦྱར་ཡིན་ན། ནུས་པའི་རྐྱེན་ཟེར་ལབ་ཙང་ནི། སྡུག་བསྔལ་འབྲས་བུ་སྡུག་བསྔལ་ཡིན་ན་དེ་སྐྱེད་བྱེད་ཀྱི་རྒྱུ་དེ་སྡུག་བསྔལ་འབྱིན་ཡག་གི་ནུས་པ་ཡོད་དེ་ངེས། བདེ་བའི་རྒྱུ་ཞིག་ཡིན་ན་ཁོ་རྒྱུ་དེ་བདེ་བ་སྐྱེ་ཡག་གི་ནུས་པ་ཡོད་བསྡད་པ་ཞིག་དགོས་རེད་མ་གཏོགས། ཡང་ནི། སྐྱེད་བྱེད་འབྲས་བུ་མི་རྟག་པ་དང་མཚུངས་པ་གཅིག་གིས་རྒྱུ་མི་རྟག་པ་ཡིན་པ་ཙམ་གྱིས་ཡོང་གི་མ་རེད། ཁོ་འབྲས་བུའི་རྣམ་པ་དང་རྗེས་སུ་མཐུན་པའི་རྒྱུ་ཞིག་དགོས་ཀྱི་རེད། རྒྱུ་ཀུན་འབྱུང་རབ་སྐྱེ། རྐྱེན་ཟེར་ལབ་དུས་ཙང་ནས་དེ་འདྲའི་གི་ད་རྒྱུ་ཞིག་ཡོད་པ་ཡིན་ནའི་ཁོ་ལ་ཡ་ཁ་ཐུག་གི་ཕ་གི་གསོས་བཏབ་མཁན་གྱི་རྐྱེན་དགོས་ཀྱི་རེད། ད་དེ་ལ་ཡ་སྲེད་ལེན་ལྟ་བུ་བསམ་བློ་བཏང་པ་ཡིན་ན་འདུག་ཟེར་ནས། འོ་ད་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་ཟེར་འདི་ག་ནས་བསམ་བློ་བཏང་ཡག་པོ་འདུག་ག། ད་དེ་ནས་ཕར་ཕྱིན་བྱས་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཟེར་ད་དེ་ཞེ་དྲག་གལ་ཆེན་པོ་རེད་ཤག། ད་དེ་འདྲའི་གི་རྒྱུ་དེ་ཕར་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་། ཀུན་འབྱུང་གི་ད་རྩ་བ་ཡག་ཏུ་བསམ་བློ་བཏང་ཡོང་དུས་ཙང་ནས་བདག་ཏུ་འཛིན་པ་དེ་ད་བསམ་བློ་སླེབས་ཡོང་ཞིག་འདུག་ག། ད་དེ་ག་ཡང་ད་དྲི་བ་ཅིག་འདུག་ག་ད། དབུ་མ་འཇུག་པའི་ནང་ལ་དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། གཟུང་འཛིན་ཆགས་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་གྱུར་གང་དེ་ལ་འདུད་ཟེར་ནས་ད། འགྲོ་ལ་སྙིང་རྗེ་སྒོམ་ཡག་ལ་འདུག་ཟེར་ནས་ངེས་འབྱུང་གི་བསམ་བློ་བཏང་སྟངས་འདི་ཐོག་ནས་སླེབས་ཡོང་གི་འདུག་བ། ད་དེ་འདྲ་ཡིན་ཙང་ནས། རྣམ་འགྲེལ་ནང་ཆ་བཞག་ནས། བདག་ཡོད་ནང་ནས་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། དེ་དག་དེ་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཞེས་གསུངས་བཞག་ཡོད། ཐོག་མ་ང་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། རེད་བ། ཨ་ནི། ད་ང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེའི་རྒྱུ་མཚན་གྱི་ཐོག་ནས་སྡུག་བསྔལ་ཡོང་ཡག་གི་རྐྱེན་དེ་ལ་སྡང་། བདེ་བ་ཡོང་ཡག་གི་རྐྱེན་དེ་ལ་ཆགས། འདུག་བྱས་ནས་ཆགས་སྡང་གི་བློ་སྐྱེ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཇི་ཙམ་གྱིས་ང་ང་ཟེར་ཡག་གི་བློ་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཨེ་ནི་ཅིག་ཏོག་ཙམ་མ་འགྲིག་ནས་ནམ་སང་རླུང་བསྟན་ཡག་བཟོ་འདྲ་ཅིག་ཡིད་དུ་འོང་བ་ལ་ཞེ་པོ་ཅིག་གི་ཞེན་ཆགས་དྲག་པོ་བྱེད་ཡག་དེ་ཕལ་ཆེར་ཡོང་བསྡད་ཡོད་རེད། ད་འདི་ཡང་ད་རྩ་བ་ཤེས་རབ་ནང་ལ་ཡ། དབུ་མ་རྩ་བ་ཤེས་རབ་ནང་ལ། ཨེ་ནི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡག་གི་ད་ཤོ་ལོ་ཀ་འདི་གིས། ཨེ་ནི། ད་བདེན་བཞི་ཆ་ཚང་ཅིག་འདི་ནང་ལ་གསུངས་ཡོང་འདུག་བ། འདི་ཞེ་དྲག་གལ་ཆེན་པོ་རེད། ཁ་སང་ངས་ལ་དྭགས་ལ་ཡ་འདི་མ་འགྲེལ་བཤད་བརྒྱབ་ནས། དེ་ཆོས་ཞུ་བ་ཚང་མ་ལོ་ཚིག་འདི་ཟིན་དགོས་རེད་ད་ཟེར་ངས་ལབ་ཡིན། ཅིག་ཁས་ལེན་དམ་བཅའ་གཞན་དག་སྔགས་བགྲང་ཡག་སོགས་འདྲ་གང་ཡང་དགོས་ཡ་ཡོད་མ་རེད། རྩ་བ་ཤེས་རབ་ཀྱི་ཚིག་འདི་ཟིན་དགོས་ཨ་ཟེར་ལབ་ཡིན་ཚང་མ་ལོ་ལ། ད་བྱས་ཙང་དེ་འདྲ་རེད། ཡང་ཚིག་འདི་གི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡག་གི་གོ་བ་གཅིག། ཨ་ནི་ལེགས་སྦྱར་གྱི་ཚིག་དེ་ནང་ལ་སྔོན་མ་ཁུ་ནུ་བླ་མ་རིན་པོ་ཆེས་གསུང་གི་ཡོད། ལེགས་སྦྱར་གྱི་ཚིག་དེ་ནང་ལོགས་ལ་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡག་གི་གོ་བ་གཅིག་སླེབས་ཀྱི་འདུག་ཟེར། སྟོང་པ་ཉིད་ཀྱིས་འགག་པར་འགྱུར་ལབ་དུས་ལམ་བདེན་དེ་བྱས། སྟོང་པ་ཉིད་དུ་འགག་པར་འགྱུར་ལབ་ཙང་ནི་འགོག་བདེན་དེ་བྱས། དེ་འདྲ་ཡིན་དུས་ཚིགས་བཅད་ཤོ་ལོ་ཀ་དེའི་ནང་ལོགས་ལ་བདེན་བཞི་ཆ་ཚང་ལོག་གསུང་གི་འདུག་བ། ཟེར་བ་ད་དེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་མ་གཞི་གཤམ་ལ་ཐོན་ཡོང་གི་རེད། གཤམ་ལ་ཐོན་ཡོང་གི་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཁོ་བདེན་འཛིན་གྱི་སྤྲོས་པ་ལ་བརྟེན་ནས་ཡོང་གི་ཡོད་པ་དང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་བློ་སྐྱེ་གི་ཡོད་པ་དེ་ཚན་རིག་པས་ཤེས་ཀྱི་འདུག་ག། ང་ཡང་ད་ངོ་ཤེས་པའི་ཚན་རིག་པ་ཅིག་བགྲེས་སོང་བགྲེས་སོང་རེད། ཁོང་མཐའ་མ་དེ་ང་ཐུག་པའི་ཁ་ཐུག་ལ་ཁོང་ལོ་97རེད། ཁོང་གིས་ང་ལ་འདི་བཤད་སོང་། ཁོ་རང་མིའི་སེམས་འཁྲུག་བསྡད་མཁན་ལ་ཡ་སྨན་བཅོས་བྱེད་མཁན་ཅིག་རེད། ཚན་རིག་པ་ཅིག་ཉམས་ཞིབ་བྱེད་ཀྱི་བྱེད་ཀྱི་ཅིག་རོགས་ཡ་བྱེད་ཀྱི་བྱེད་ཀྱི་བྱས་ནས། ད་ཁོང་གིས་ལོ་པའི་བཅུ་ཕྲག་ཁ་ཤས་ཉམས་མྱོང་བསགས་པའི་ཕྱོགས་བསྡོམས་དེ། མི་ཁོང་ཁྲོ་སྐྱེས་ནས་ཁོང་ཁྲོས་སེམས་འཁྲུག་བསྡད་པའི་མི་དེ་ཚོ་གྲས་ཁོང་ཁྲོ་ཟ་སའི་ཡུལ་དེ་ཞེ་པོ་ཅིག་གི་མི་སྡུག་པ་ཞིག་མཐོང་གི་ཡོད་རེད། དོན་དག་ངོ་མ་དེ་དེ་འདྲས་ཀྱི་མི་སྡུག་པའི་ཆ་90%ཐམ་པ་ཁོང་ཁྲོ་ཟ་མཁན་མི་ཁོ་རའི་སེམས་ཀྱིས་བཟོས་བཞག་རྣམ་རྟོག་གིས་བཅོས་བཞག་འོ་ད་ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་དེ་དེ་རེད། དེ་ཚན་རིག་པས་ཤེས་ཀྱི་འདུག་བ། སེམས་ཁམས་རིག་པའི་ད་སེམས་ཁམས་རིག་པ་ཟེར་བ་རེད། ད་གང་ལྟར་ཅིག་སེམས་འཁྲུག་བསྡད་མཁན་མི་ལ་ཡ་སྨན་བཅོས་བྱེད་མཁན་གྱི་ཚན་རིག་པ་སྤོ་སྤོ་ཅིག་གིས་ཁོང་ང་དེ་ཟེར་གྱི་འདུག་འོ་ད་དེ་ད་མགོན་པོ་ཀླུ་སྒྲུབ་གསུངས་བཞག་པ་དེ་ད་ཏག་ཏག་འགྲོ་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་སྐྱེ་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཙ་ནས་ཁོ་དངོས་ཡོད་གནས་ཚུལ་ལས་ཚད་བརྒལ་ཅིག་ཆགས་པ་སྐྱེ་ཡོང་དུས་ཙ་ནས་དངོས་ཡོད་གནས་ཚུལ་ལས་ལྷག་པ་ཅིག་གི་ཡིད་དུ་འོང་བ་ལ་བརྟེན་ཨེ་ནི་ཆགས་པ་སྐྱེ། ཞེ་སྡང་སྐྱེ་ཡོང་དུས་ཙང་ནས་དངོས་ཡོད་གནས་ཚུལ་ལས་འདས་པའི་མི་སྡུག་པ་ཞིག་ལ་བརྟེན་ནས་ཨེ་ནི་ཞེ་སྡང་སྐྱེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨེ་ནི་ཆགས་སྡང་གི་ཉོན་མོངས་སྐྱེ་གི་ཡོད་པ་དེ་གསལ་པོ་ཞེ་དྲག་འདུག་ག། ད་དེ་འདྲའི་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་དེ་ག་རེ་ཟེར་ན། ཡུལ་ཕར་ངོས་ནས་ཡོད་པ་ཅིག་གི་སྣང་བ་ལྟར་དུ་ཕར་ངོས་ནས་ཡོད་པ་ཅིག་ལ་བརྟེན་ནས་དེ་ཡི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་འདུག་ག། ས་ད་དེ་ལ་ཡང་ཕར་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད་ཟེར་ནས། ཡུལ་གྱི་ངོས་ནས་མ་གྲུབ་པ་ཅིག་ད་སྟོང་ཉིད་ཀྱི་ལྟ་བ་ཟེར་དེ་རེད། སྣང་བ་ལྟར་དུ་གྲུབ་མེད་པ། ཡུལ་གྱི་ངོས་ནས་གྲུབ་པ་ཅིག་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་མེད་ཟེར་བ་100%ཐག་ཆོད་པ་ཞིག་བྱུང་ན། ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡག་གི་གཞི་ཁོ་བདེན་འཛིན་གྱི་དམིགས་གཏད་བཤིག་ཡོང་གི་འདུག་བ། ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མའི་གཞུང་ནང་གསུངས་བཞག་པ་དེ་ང་ཚོ་ནང་པའི་དཔེ་ཆ་ནང་གསུངས་བཞག་གི་ཡོད། ནང་པར་བསམ་བློ་བཏང་དེ་རེད། སྤྱིར་བཏང་སའི་ཁོ་ལོ་ཇི་དེ་འདྲའི་གི་ཐོག་ནས་བརྟག་དཔྱད་བྱེད་མཁན་མི་འོ་ད་སྐད་ཆ་དེ་གཅིག་པ་བཤད་ཡོང་གི་འདུག་ན། དེ་འདྲ་ཡིན་དུས་ཙང་ནས་ད་འོ་ག་ད་འོ་དེ་འདྲ་ཡིན་དུས་ཙང་ནས་ད་འོ་དེ་འགོག་པ་ཞི་བ་གྱ་ནོམ་ཟེར་དེ་གི་ད་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་སྐྱེ་གི་ཡོད་པ། ཆགས་སྡང་ལ་བརྟེན་ནས་ལས་བསགས་ཀྱི་ཡོད་པ། འོ་ད་ཆགས་སྡང་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྐྱེ་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། ད་བདེན་འཛིན་གྱི་སྤྲོས་པ་དེ་ག་རེ་བཤིག་གི་རེད་ལབ་ན། སྣང་བ་ལྟར་དུ་གྲུབ་མེད་པ་དེ་ཐག་ཆོད་པ་ཅིག་གིས་དབུ་མའི་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་བཏང་ཡོང་དུས། དེ་ཐག་ཆོད་པའི་ངེས་པ་ཞིག་ཐོབ་ཡོང་དུས། ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་ཁོ་ར་དེ་མེད་པ་ཆགས་པ་རེད། རེད་སོང་ཙང་དེ་འདྲ་ཡིན་དུས་ཙང་ནས་ད་ད་གིན་ཞུ་ཡ་དེ་རེད། ད་ག་ད་དབུ་མའི་ལྟ་བ་ཟེར་ཡ་དེ་གི་བདག་མེད་པའི་ལྟ་བ་ཟེར་ཡ་དེ་གི་སྔོན་ལ་ཐོག་མར་བདག་མེད་པའི་ལྟ་བ་རགས་པ་དེ་གི་གང་ཟག་ཕུང་པོ་ལས་དོན་གཞན་པ་ཞིག་ཡོད་རེད་བསམ་པ་དེའི་ཕར་སེལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཅིག་གི་བདག་རང་རྐྱ་བ་ཞིག་ཡོད་བསྡད་པ་དེའི་ཕར་བཀག། དེ་ནས་ག་ལེ་ག་ལེ་ལ་ཡ་བདག་དང་བདག་དེ་གི་མྱོང་ཡག་གི་བདེ་བ་དང་སྡུག་བསྔལ་དང་། བདེ་བ་དང་སྡུག་བསྔལ་གང་ལ་བརྟེན་ནས་ཡོང་ཡག་གི་ལུས་དང་སེམས་དང་དེ་ཡི་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་ཞིག་མཐོང་ཡོང་དུས་ཙང་ནས། ད་དམིགས་གཏད་བཞག་ས་ཁྱོན་ནས་མེད་པ་ཅིག་བློ་ལ་ཤར་ཡོང་གི་འདུག་བ། དེ་ཤར་ཡོང་དུས་ཙང་ནས་བདག་ཏུ་འཛིན་པའི་གཞི་རུ་ཕུང་པོ་དེ་རེད། ཕུང་པོ་ཁོ་ར་མེད་པར་རང་ངོས་ནས་གྲུབ་ཡོད་མ་རེད་ཟེར་བ་ཐག་བཅད་ཡོང་དུས་ཙང་ནས། གདགས་གཞི་ཕུང་སོགས་ངོ་བོ་ཉིད་ཀྱིས་མ་གྲུབ་ན། དེ་ལ་བརྟེན་ནས་བཏགས་པའི་བཏགས་ཆོས་ངོ་བོ་ཉིད་ཀྱིས་ག་ནས་གྲུབ། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལས་ཀྱང་ནི་སྐྱེ་བ་ཡིན། ད་དེ་འདྲ་ཡིན་དུས་ཙང་ནས་ཁོ་ག་སོགས་རེད། ཕ་གི་ཕུང་པོ་བདེན་འཛིན། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་བ་ཅིག་མ་བྱུང་ན། གང་ཟག་གི་བདག་མེད་རྫོགས་པ་རྟོགས་ཐུབ་ཀྱི་མ་རེད་ཅེས་གསུངས་བཞག་ད་དཔེ་གནད་འགག་ཆེན་པོ་རེད་འདུག་ག་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། བྱས་ཙང་འོ་ད་འདི་གི་ད་དེ་འདྲའི་གི་བསམ་བློ་ཞིག་འཁོར་ཡོང་དུས་ཙང་ནས། ཨོ་ད་ཚན་རིག་པས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཨེ་ནི་ཉོན་མོངས་སྐྱེ་གི་ཡོད་པ་དེ་གི་ཤེས་ཀྱི་འདུག་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ག་འདྲ་སུན་དགོས་རེད་ལབ་པ་ཡིན་ན། ཚན་རིག་པ་བཤད་ཡག་འདི་ཡོད་མ་རེད། ཨ་འདི་བར་དུ་ཡོད་མ་རེད། ད་འདི་ད་སངས་རྒྱས་པའི་གཞུང་གི་ནང་ནས་ལྷག་པར་དུ་ཡོད་དང་དབུ་མའི་གཞུང་གི་ནང་ལོགས་ད་དེ་གསལ་པོ་ཞེ་པོ་བཤད་ཡོང་གི་འདུག་བ། ད་སྟོང་ཉིད་སྟོང་ཉིད་ཟེར་དེ་ཤུ་ནྱ་ཏ་ཤུ་ནྱ་ཏ་ཤུ་ནྱ་ཏ་ཟེར་ད་དེ་ད་དེ་ལ་བཤད་ཀྱི་ཡོད་རེད། བྱས་ཙང་བ་ད་འདིའི་ཐོག་ནས་འདུག་བསམ་བློ་བཏང་པ་ཡིན་ན། ང་ཆ་བཞག་ནས་ད་ངས་ཨ་ད་སྟོང་ཉིད་རྟོགས་ཡོད་ཟེར་གྱི་མེད་ད། སྟོང་ཉིད་རྟོགས་ཡོད་ཟེར་གྱི་མེད་དེ། སྟོང་པ་ཉིད་ཀྱི་སྐོར་ལ་བསམ་བློ་བཏང་ནས་ད་ལོ་60ཕྱིན་ཡོད་རེད། ད་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཁོ་ཏན་ཏན་ཅིག་བཅོས་མའི་ཅིག་རྩོལ་བཅས་ཀྱི་མྱོང་བ་ཞིག་ག་རུ་ཕལ་ཆེར་ཡོང་གི་ཡོད་པའི་བཟོ་ཞིག་འདུག་དེ། ཅིག་གར་འདུག་སྣང་གར་མཐོང་པ་ཡིན་ནའི། ཅིག་ཕྱིའི་གཟུགས་སྒྲ་ལ་སོགས་པ་ག་རེ་སྣང་ནའི་རེད། ནང་གི་ཅིག་ཚོར་བ་བདེ་སྡུག་རུ་ག་རེ་ཅིག་མྱོང་ཡིན་ནའི། ཏོག་བསམ་བློ་བཏང་པ་ཡིན་ན། འོ་ད་སྣང་བ་ལྟར་དུ་གྲུབ་མེད་བསམ་པ་དེ་ལམ་སང་བློར་སླེབས་ཡོང་གི་འདུག་ག། དེ་ཚོ་སྒྱུ་མ་ལྟ་བུ་ཟེར། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་ཡག་གི་བློ་དེ་ཞིག་འདུག་སླེབས་ཡོང་དུས། ཁོ་ཏན་ཏན་ཅིག་ཞེན་ཆགས་སླེབས་ཡག་ཁོ་ཞེན་ཆགས་དང་ག་ད་ཆགས་སྡང་སླེབས་ཡག་དེ་ཏན་ཏན་ཉུང་རུ་འགྲོ་གི། ཟེར་ངས་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་ལམ། ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་ཨེ་ནི་ཅིག་འདོད་པའི་ཉོན་མོངས་ཤུགས་ཆུང་རུ་འགྲོ་ཡག་ཅིག་མུ་སྟེགས་པ་ལ་ཡོད་རེད། མུ་སྟེགས་པ་དང་ཐུན་མོང་བ་རེད། ང་དེ་འདྲའི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ཡོད་མ་རེད། སྟོང་ཉིད་ལྟ་བ་བསྒོམས་པ་རེད། སྟོང་ཉིད་ལྟ་བ་བསྒོམས་པ་དེ་གིས་འདོད་པའི་ཉོན་མོངས་ཏན་ཏན་ཤུགས་ཆུང་རུ་ཡོད་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཅིག་ཁ་ཡོད་ལག་ཡོད་ཀྱི་ང་རང་ཚོའི་རྒྱུད་ཀྱི་ཆགས་སྡང་ལ་ཡང་གཉེན་པོ་བསྟེན་མཁན་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད་འདུག་ག། བྱང་ཆུབ་སེམས་ཀྱི་མ་གཞི་ཉོན་མོངས་དེ་ཚོའི་གྲས་རང་གཅེས་འཛིན་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ རང་བྱང་ཆུབ་སེམས་བསམ་བློ་བཏང་ནས་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་གིས་རང་གཅེས་འཛིན་ཤུགས་ཆུང་རུ་བཏང་ནས། དེའི་དབང་གིས་ཡང་ཅིག་ཆགས་སྡང་སྐྱེ་ཡ་དེ་ཤུགས་ཆུང་རུ་འགྲོ་གི་རེད་དེ། ཡིན་ན་ཁོ་ཐད་ཀར་ཕ་གི་གཉེན་པོ་བསྟེན་མཁན་དེ་གཉེན་པོ་བྱེད་མཁན་དེ་སྟོང་ཉིད་ལྟ་བ་ཉག་གཅིག་རེད་ཤག་What do you think? Do you agree? Our Buddhist brothers, sisters, do you agree? Oh. And that is the basis of Tathagata Gati, Paragati, Parasamgata Bodhi Swaha. Oh. You see, understanding about the shunyata, some, or think, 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 think. Then gradually you get some experience. That experience actually, you see, really change our perception of the existence. All wrong perception then reduce. So all the negative emotion entirely based on wrong perception. Okay. ད་ང་ཚོ་ཚང་མ་ལོ་དེ་ང་ཚོ་སྐྲ་བཞར་ཡོད་རེད་བ། ད་སྐྲ་བཞར་ནང་བཞིན་ཉོན་མོངས་བཞར་དགོས་རེད་ད། དེ་འདྲ་ཡིན་དུས་ཟེར་ན་ད་འདི་དེ་ད་དེ་འདྲ་ཡིན་དུས་ཨེ་ནི་ཨོ་ཉོན་མོངས་མེད་པ་བཟོ་ཐུབ་ས་རེད་བསམ་པ་ཅིག་བློ་ལ་ཡིན་དུས་ཙང་ནས་ད་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཨེ་ནི་ལས་དང་ཉོན་མོངས་འགོག་ཡ་ཅིག་ཡོང་ས་རེད་བསམ་པ་ཅིག་བློ་ལ་སླེབས་ཀྱི་འདུག་བ། དེ་སླེབས་དུས་འགོག་བདེན་ཟེར་ཡ་དེ་ཏན་ཏན་ཡོང་ཐུབ་ཡ་ཅིག་རེད་ཤག་བསམ་པ་དྲན་ཡོང་གི་འདུག་བ། དེ་འདྲའི་གི་ད་འགོག་བདེན་འདི་ཐོབ་པ་ཡིན་ན། ཨེ་ནི་གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤང་བྱ་གང་ཡང་རུང་བ་ཅིག་སྤངས་པ་ཡིན་དུས་ཙང་ནས་ཨེ་དང་། ཨོ། ཁོ་སླར་སྐྱེ་མི་རུང་དུ་བྱས་པ་རེད་བ། དེ་འདྲའི་དུས་ན་ཁོ་གཏན་དུ་ཞི་བ་རེད་སོང་བ། འཕྲལ་སེལ་ཅིག་སྤྲང་པོའི་ལ་ཤ་སོར་ཅིག་ཟས་བྱས་ཅིག་ཞི་བདེ་སྐྱེ་བྱེད་མ་རེད་བ། ཁོ་ཕ་གི་སེམས་དཀྲུག་མཁན་ཁོ་རྩ་བ་ནས་དཀྲུག་དཀྲུག་བཏང་ནས་འགུལ་སྐྱོད་ཅིག་ཐེབས་ཡོང་དུས་ཙང་ནས། དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཁོ་འགུལ་སྐྱོད་ཐེབས་ཡོང་དུས་ཙང་ནས་ཁོའི་ཤུགས་ཆུང་རུ་ཕྱིན་པ་དེ་གཏན་དུ་གནས་མཁན་ཆགས་རེད་བ། བྱས་ཙང་ཞི་བ་རེད་འདུག་བ། ཁོ་གཏན་དུ་ཞི་བ་རེད་འདུག་བ། ཞི་བ་དེ་ཁོ་འཕྲལ་སེལ་གྱི་ཅིག་མགོ་ན་བའི་ན་ཚ་ཞི་བའི་བཟོ་འདྲ་ཅན་ཙམ་མ་རེད། ཁོ་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ། སེམས་ལ་དཔེ་ཡིད་ཚིམ་པ་ཡོང་ཡ་ཅིག་ད་དུས་ད་ལྟ་བར་དུ་སྡུག་བཏང་མཁན་གྱི་བདེན་འཛིན་ཁོ་ད་བཟོ་ཐབས་ཤིག་ག་རུ་བཟོས་ཡོང་དུས་ཙང་ནས་དངོས་གནས་དྲང་གནས་སེམས་ལ་ཡ་ཁོ་གྱ་ནོམ་པ་ཡིད་ཚིམ་པ་ཡོང་ཡ་ཅིག་ཡོད་རེད་བ། ད་འགོག་པ་ཞི་བ་གྱ་ནོམ་ཟེར་ཡ་དེ། ད་དེ་འདྲའི་གི་རང་སྡུག་བསྔལ་སྤངས་པའི་བྲལ་བ་ཁོ་བའི་ཁོ་ད་གཏན་དུ་གནས་བསྡད་མཁན་ཅིག་རེད་མ་གཏོགས། ཁོ་འཕྲལ་སེལ་ཞིག་མེད་པ་ཡིན་དུས་ཙང་ནས། གྱ་ནོམ་ཁ་སང་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཟེར་ཡ་དེ་ཡོང་གི་འདུག་བ། དེ་འདྲའི་ཅིག་གི་ད་བསྒྲུབ་བྱ་འགོག་བདེན་ཅིག་གསལ་པོ་ཞིག་ཕ་གི་ཅིག་མཐོང་ཡོང་དུས་ཙང་ནས་ད་དེ་སྒྲུབ་བྱེད་ཀྱི་ཨ་ནི་ལམ་རིགས་པ་སྒྲུབ་པ་ངེས་འབྱིན་ཟེར་ལམ་བདེན་འགོག་བདེན་དེ་ཨ་ནི་བློ་ལ་ཡ་དངོས་གནས་ད་དེ་དངོས་གནས་ད་རིན་ཐང་ཅན་རེད་ཤག་དངོས་གནས་དྲང་གནས་ཀྱི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐབས་ད་ཐབས་དེ་ལས་ལྷག་ག་མི་འདུག་བསམ་པ་ཅིག་གིས་དེ་ལ་ཡ་ཨ་ནི་ཤེས་ནས་དད་པ་ཐོབ་ཡག་ཅིག་དེ་ཡོང་པའི་ཁ་ཐུག་ལ་དེ་བདེན་བཞི་མི་རྟག་སོགས་16་གསུང་མཁན་གྱི་སངས་རྒྱས་བཅོམ་ལྡན་འདས་ལ་ཡ་དངོས་གནས་དྲང་གནས་ཀྱི་སྟོན་པ་བླ་མེད་རེད་བསམ་པ་ཅིག་དྲན་ཡོང་གི་འདུག་བ། དེ་འདྲའི་གི་དེ་ད་ངས་དེ་ཅིག་ལབ་ན། འོ་དེ་འདྲ་ཡིན་དུས་ཨ་ནི་དེའི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་རྒྱུད་ལ་ཡ་གི་ཅིག་མངོན་དུ་གྱུར་བསྡད་མཁན་དེ་ལ་དགེ་འདུན་དཀོན་མཆོག་ཟེར་ཡ་རེད། ད་དེ་འདྲ་ཡིན་དུས་བུདྡྷཾ་སརණཾ་གச்ச྄་མི། དྷརྨཾ་སརණཾ་གச்ச྄་མི། སངྒྷཾ་སརණཾ་གச்ச྄་མི། སྔོན་ལ་དྷརྨཾ་སརණཾ་གச்ச྄་མི་ཟེར་ཡ་གི་དྷརྨ་ཟེར་ཡ་དེ་ག་འདྲ་ཡིན་པ་དེ་ཤེས་དགོས་རེད། ཨ་ནི་དྷརྨ་འདི་སྟོན་མཁན་གྱི་ཨ་ནི་བུདྡྷ། བུདྡྷཾ་སརණཾ་གచ్చ྄་མི། དྷརྨ་འདིའི་ཚུལ་བཞིན་ཉམས་སུ་ལེན་མཁན་གྱི་ཨ་ནི་སངྒྷཾ་སརණཾ་གచ్చ྄་མི་སླེབས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་གཞན་ང་ཚོ་བུདྡྷཾ་སརණཾ་གచ్చ྄་མི་ཟེར་དེ་ཡང་ད་ཡོད་བསྡད་པའི་ཐུབ་དབང་སྐུ་དེ་ལ་ཡང་བུདྡྷ་རེད་ཟེར་ལབ་པ་ཡིན་ན་དེ་གསུང་བྱུང་གི་མི་འདུག་ག་རེད་བ། ད་སངས་རྒྱས་བཅོམ་ལྡན་འདས་སྟོན་པ་བླ་མེད་ཟེར་གྱི་ཡོད་རེད། ཅིག་གསུང་བྱུང་མཁན་ཞིག་དགོས་རེད་བ་ད། བྱས་ཙང་སི་ཊེ་ཅུ་སི་ཊེ་ཅུ་རེད། ག་དུས་ནས་འདུག་ཞུ་ཞུ་མཁན་ཞིག We need advice. You need guidance. So Buddha means teacher. Buddha, not creator, but teacher. His teaching also according his own experience. Then another thing, you see, Buddha stated, བཅོམ་ལྡན་འདས་ཀྱིས་ཡང་གསུང་གཏམ་གཅིག་དེ་འདི་གསུངས་འདུག་ག། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ད་འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད། སྟོན་པ་མང་པོ་ཡོད་རེད་དེ། དེ་འདྲའི་གསུང་མཁན་ཧ་ལམ་བཅོམ་ལྡན་འདས་མ་གཏོགས་མི་འདུག་ག། ངས་བསྟན་བཞིན་པ་འདི་ལ་ཁྱེད་རང་ཚོ་བོད་ཀྱི་དད་པ་དང་གུས་པ་བྱས་བྱས་ཡིད་ཆེས་བྱེད་དགོས་མ་རེད། ངས་བསྟན་བཞིན་པ་འདི་ལ་བརྟག་དཔྱད་བྱེད། རྒྱུ་མཚན་བསམ་གཏོང་། ཨ་ནི་རྒྱུ་མཚན་ལྡན་པ་བརྟག་དཔྱད་བྱས་ནས་བོད་ཀྱི་ར་འཕྲོད་ཡག་ཞིག་འདུག་ན་ཨ་ནི་ཁས་ལོངས། འདི་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་མ་གཏོགས་སྟོན་པ་གཞན་དག་ཚོས་མི་བྱམས་པ་དང་བརྩེ་བ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ཨ་ནི་ངའི་བཀའ་ལ་ཡིད་ཆེས་བྱེད་དགོས་རེད། ངའི་བཀའ་ལ་ཉན་དགོས་རེད་ཞེས་གསུང་གི་འདུག་ག། བཅོམ་ལྡན་འདས་ཀྱིས་དེ་ངའི་བཀའ་ལ་བརྟག་དཔྱད་བྱེད་གསུང་གི་འདུག་ག། དེ་འདྲ་ཡིན་དུས་ཙང་ནས་ཅིག་ནཱ་གཱརྫུ་ན། ད་ག་ནང་བཞིན་གྱི་ནི་ཨཱརྱ་དེ་བ། ཨ་ནི་བུདྡྷ་པཱ་ལི་ཏ། ཨ་ནི་ཙནྡྲ་ཀིརྟི། རང་ཟླ་བ་གྲགས་པ་དེ་ཚོའི་གྲས་ཀྱིས་ཨ་ནི་བཅོམ་ལྡན་འདས་ཀྱི་བཀའ་མདོ་རང་ལ་ཡ་ཨོ་མདོ་འདི་དང་འདི་ཨ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད་ཟེར་ནས་བཀག་ཡོང་གི་འདུག་ག། མདོ་འདི་དང་འདི་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་རེད་ཟེར་ནས་བླང་བྱ་ལ་ཚུར་སྒྲུབ་ཡོང་གི་འདུག་ག། འདི་བཅོམ་ལྡན་འདས་ཀྱིས་གསུངས་པ་གཅིག་པ་རེད་བ། མདོ་འདི་དྲང་དོན་རེད་ཟེར་བ་བཀག་བཞག་པ་དེ་བཅོམ་ལྡན་འདས་ཀྱི་བཀའ་རེད་བ། མདོ་འདི་ངེས་དོན་རེད་ཟེར་ནས་ཚུར་བླང་ཡག་དེ་བཅོམ་ལྡན་འདས་ཀྱི་བཀའ་གཅིག་གྱུར་རེད་བ། ཡིན་ནའི་བཅོམ་ལྡན་འདས་ཀྱི་བཀའ་གཅིག་གྱུར་ལ་ད་འདི་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་རེད། འདི་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད་ཟེར་ལ་དེ་ད་རིགས་པ་རང་ལ་བརྟེན་ནས་བརྟག་དཔྱད་བྱས་བྱས། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ། ཨ་ནི་མཚན་ཉིད་གསུམ་གྱི་རྣམ་གཞག་བཤད་ནས། ཨ་ནི། ཁ་སང་དེ་ཀུན་བཏགས་ཨ་ནི་རང་མཚན་ཉིད་མ་གྲུབ། གཞན་དབང་ཡིན་རུང་རང་མཚན་ཉིད་གྲུབ་བྱས་ནས། ཆོས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་དེ་ལ་ཨ་ནི་གསུམ་ཕྱེ་ནས། གཞན་དབང་། ཀུན་བཏགས། ཡོངས་གྲུབ་བྱས་ནས་གསུམ་ཕྱེ་ནས། ཨ་ནི་རང་གི་མཚན་ཉིད་གྲུབ་མ་གྲུབ་རྣམ་དབྱེ་ཕྱེ་ནས་གསུངས་བཞག་པ་འདི། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཤེར་ཕྱིན་གྱི་གཞུང་གི་ནང་ལོགས་ལ་ཨ་ནི་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཨ་ནི་སྟོང་པ་ཉིད་རེད། དཔེར་ན་ང་ཚོ་རྟག་པར་སྟོན་བསྡད་ཡག་གི་ཤེས་རབ་སྙིང་པོའི་ནང་ལ་ཡང་ཨ་ནི་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ནས། བྱས་ན་གང་ཟག་རང་བཞིན་གྱིས་སྟོང་པར་རྣམ་པར་བལྟ་བ་ཙམ་དུ་མ་ཟད། གང་ཟག་གང་དུ་བཏགས་པའི་གཞི་ཨ་ནི་ཕུང་སོགས་ཀྱི་ཆོས་དེ་གྱད་དེ་ཡང་ཨ་ནི་གང་ཟག་རང་བཞིན་སྟོང་པར་རྣམ་པར་བལྟ་དགོས་ཀྱི་རེད་ཟེར་ནས་གསུངས་ཡོང་འདུག་དམིགས་བསལ་ཅིག་བཏང་མི་འདུག་ག། ཤེས་བྱའི་ཆོས་འདི་ག་ཅིག་རང་གི་མཚན་ཉིད་གྲུབ་པ་རེད། ཤེས་བྱའི་ཆོས་འདི་ག་ཅིག་རང་མཚན་ཉིད་གྲུབ་ཡོད་མ་རེད་ཅེས་གསུང་གི་མི་འདུག་ག། ད་ག་ནང་བཞིན་གྱི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ལོགས་ལ་སྟོང་ཉིད་16་དང་སྟོང་ཉིད་18་དང་དེ་འདྲ་གི་རྣམ་དབྱེ་གསུངས་ཡོང་དུས། སྟོང་ཉིད་ཁོ་རའི་སྟོང་གཞི་ཆོས་ཅན་ལ་བཞག་ནས། སྟོང་ཉིད་ཁོ་རའི་རང་བཞིན་གྱིས་མ་གྲུབ་པ་རེད་ཅེས་གསུངས་ཡོང་གི་འདུག་ག། ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སྟོང་པ་ཉིད་བདེན་གྲུབ་ཏུ་འཛིན་ན་གསོར་མི་རུང་བའི་ལྟ་བ་རེད་ཟེར་ནས་ཧ་ཅང་སྨད་པའི་གནས་ལ་གསུང་གི་འདུག་ག། བྱས་ཙང་ཀ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། རང་བཞིན་གྱིས་གྲུབ་པས་སྟོང་བ་རེད་ཟེར་ནས་གསུངས་ཡོང་གི་འདུག་ག། བྱས་ཙང་འོ་ད་འདི་གི་དམིགས་གཏད་མཐའ་དག་བཤིག་ཡོང་མཁན་ཅིག། ད་བཅོམ་ལྡན་འདས་རང་ཉིད་ཀྱི་བཀའ་ལ་ཡ་ད་རྣམ་དབྱེ་ཕྱེ་ནས་གསུངས་བཞག་པ་དེ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་ཤེར་ཕྱིན་གྱི་མདོ་ལ་སོགས་པའི་ལུང་གིས་གནོད་ཡོང་གི་ཡོད་ལ། རིགས་པས་དཔྱད་ན་ཡང་གནོད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྒྲ་ཇི་བཞིན་པ་ཁས་བླངས་རུང་གི་མ་རེད་ཕར་བཞག་ཡོང་གི་འདུག། ད་དེ་སངས་རྒྱས་པའི་ཆོས་ཀྱི་དམིགས་བསལ་གྱི་འགྲོ་སྟངས་ཤིག་རེད་ཤག། ད་གཙོ་བོ་རིགས་པ་ལ་བརྟེན་གྱི་ཡོད་པ་དེ། ས་དེ་འདྲ་ཡིན་དུས་ཙང་ནས་འདས་པའི་ལོ་30་ལྷག་ཙམ། སྔས་མ་ང་ད་ལོ་40་གོང་ལ་ཡ་ང་ཚན་རིག་ལ་ཆུང་ཆུང་སྒང་ནས་དགའ་པོ་ཞེ་དྲག་ཡོད། བྱས་ནས་ཨ་ནི་ལོ་40་ག་དུས་ཨ་ནི་ང་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་སྙིང་འདོད་ཀྱི་འདུག། བྱས་ནས་ངས་ཆོས་གྲོགས་དེ་འདྲ་ཁ་ཤས་ལབ་པ་རེད། ཨ་ནི་ཆོས་གྲོགས་ཁོང་ཚོས། Be careful, be careful. ཚན་རིག་ཟེར་ཡ་དེ་ཨ་ནི། Science is killer of religion, so be careful. So then I reflect the Buddha's this quotation, even Buddha's own word. If goes against reason, then we should take liberty to reject that. So therefore, then I thought, oh, no problem. If genuine scientists say certain things which we believe, if they through, I mean, reasons prove it does not exist, like Mount Meru, I will no longer believe Mount Meru. You believe Mount Meru? Oh? So world flat, in the center Mount Meru, and the sun and the moon more or less same size and same level, go like that. So that is, from a scientific viewpoint, this is nonsense. So I think we should accept the scientific finding that those things scientists not yet sort of, how should they accept it. That's not much matter. ཚན་རིག་པས་མ་རྙེད་པ་ཡིན་དང་མེད་པར་རྙེད་པ་ཡིན་ཟེར་དེ་དབྱེ་བ་ཕྱེ་དགོས་རེད་བ། དཔེར་ན་དབུ་མའི་གཞུང་ནང་ལོགས་ལ་བཏགས་དོན་བཙལ་ནས་མ་རྙེད་པ་རེད་མ་གཏོགས་བཏགས་དོན་བཙལ་ནས་མེད་པར་རྙེད་པ་མ་རེད་བ། བྱས་ཙང་ཚན་རིག་པས་ཨ་འདི་བར་དུ་ཅིག་ཁས་མ་བླངས་ཡག་ཅིག་དེ་ཚོའི་གྲས་དེ་མ་རྙེད་པ་རེད་མ་གཏོགས་མེད་པར་རྙེད་པ་མ་རེད་བ། ད་མཐོང་བ་མངོན་གྱུར་གྱི་ཆོས་ཅིག་ད་གཞལ་བྱའི་གནས་གསུམ་བཤད་ཀྱི་འདུག་ག། ཨ་ནི་མཐོང་བ་མངོན་གྱུར། དབང་པོའི་ཤེས་པས་རིག་ཐུབ་ཡ་དེ་ཚོའི་གྲས་དེ། དབང་པོའི་ཤེས་པ་དེ་ཡིད་བློ་ག་ཚོད་ད་ཕ་གི་དེ་འདྲའི་ཐོག་ནས་བས་མཐོང་ཆོས་ལ་ཡོད་བསྡད་པ་ཅིག་མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར་ཟེར་ཡ་དེ་ཅིག་སྟོང་ཉིད་ཀྱི་ལྟ་བ་ལྟ་བུ་ཕར་རིགས་པས་དཔྱད་ནས་ཕ་གི་མི་རྟག་པ་ཕྲ་བའི་མི་རྟག་པ་སོགས་ལ་དཔྱད་ནས་ད་བསམ་བློ་བཏང་ཡོད་བསྡད་པ་ཅིག་རགས་པའི་མི་རྟག་པ་ཕལ་ཆེར་མཐོང་བ་མངོན་གྱུར་ཚོར་ཅིག་རེད། ཕྲ་བའི་མི་རྟག་པ་ཕལ་ཆེར་ཅུང་ཟད་ལྐོག་གྱུར་སྒང་སླེབས་ཀྱི་འདུག་ག། བྱས་ཙང་ཀ་ཨེ་ནི་ཤིན་ཏུ་ལྐོག་གྱུར། ད་ང་རང་ཚོས་བློས་ཇི་ཙམ་དཔྱད་ན་ཡང་ང་རང་ཚོ་ད་ལྟའི་བློ་འདི་གིས་རིག་ཐུབ་ཡ་མེད་དེ་ངེས་ཅིག་གིས་ཡང་པའི་ཡུལ་གྱི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་འདྲས། དེ་ཚོའི་གྲས་དེ་ཡང་ཅིག་ཁོ་རང་བློའི་ནུས་པ་རུ་དེ་ཆེ་རུ་ཕྱིན་ནས་ཨེ་ནི་བློའི་ནུས་པ་རུ་ཚད་མཐོ་པོ་སླེབས་པའི་ཁ་ཐུག་ལ་ཤེས་ཡ་ཅིག་མ་གཏོགས་ད་ལྟ་ཁྱོན་ནས་ཤེས་ཐུབ་ཡ་མེད་མཁན་ཅིག་ལ་ཤིན་ཏུ་ལྐོག་གྱུར་ཅན་ཟེར་གྱི་ཡོད་རེད། ཤིན་ཏུ་ལྐོག་གྱུར། ཤིན་ཏུ་ལྐོག་གྱུར་གནད་འགག་ཅིག་ཕ་གི་ཡིད་ཆེས་ལས་ཡ་དེ་ཤིན་ཏུ་ཤིན་ལྐོག་སྟོན་པའི་ལུང་གཅིག་གྱུར་ལ་སྔ་ཕྱི་དངོས་ཤུགས་འགལ་བ་མེད་པ། དེ་འདྲ་ཅིག་ཐོག་ནས་ད་ཨེ་ནི་ཡིད་ཆེས་བྱ་ཡོང་དགོས་པ་ད། ཨེ་ནི་གསུང་བ་པོ་དེ་ལས་ཅིག་མཐོང་བ་མངོན་གྱུར་སྟོན་པའི་ཆ་དང་། ཅུང་ཟད་ལྐོག་གྱུར་སྟོན་པའི་ཆ་ལ་ཡ། བས་དུ་མཐོང་བ་མངོན་གྱུར་ལ་ཅིག་མངོན་སུམ་ཚད་མས་གནོད་པ་མེད་པ་དང་། ཅུང་ཟད་ལྐོག་གྱུར་ལ་རྗེས་དཔག་དཔྱད་ཡིན་ཟེར་ན་གནོད་པ་མེད་པ་རུ་འདི་འདྲ་ཅིག་བས། གཏན་འཁེལ་ཡོང་བའི་ཁ་ཐུག་ལ་ཨོ་ད་སྟོན་པ་གཅིག་རེད། ད་འདི་གི་མཐོང་བ་མངོན་གྱུར་དང་ཅུང་ཟད་ལྐོག་གྱུར་གྱི་རིགས་མ་གསུངས་པ་ལ་རིགས་པས་གནོད་པ་མེད་བསྡད་པ། རིགས་པའི་རྒྱབ་རྟེན་ཡོད་བསྡད་པ། རིགས་པའི་སྒྲུབ་བྱེད་ཡོད་བསྡད་པ་ཆགས་ཡོང་དུས་ཙང་ནས་ད་ཤིན་ལྐོག་སྟོན་ཡ་དེ་ལ་ཨེ་ནི་ག་ཟེར་དགོས་རེད། ཕ་གིའི་རྫུན་གསུང་ཡག་གི་རྒྱུ་མཚན་མེད་པ། ཨེ་ནི་ཤིན་ལྐོག་སྟོན་པའི་གཞུང་གཅིག་གཞུང་ད་ག་ཟེར་དགོས་རེད། ཤིན་ལྐོག་སྟོན་མཁན་གྱི་གཞུང་གཅིག་གྱུར་གྱི་ནང་ལ་ཨེ་ནི་སྔ་ཕྱི་འགལ་བ་མེད་པ་ཅིག་ད་ང་ཚོ་རི་རབ་ཀྱི་རྣམ་གཞག་སོགས་ལ་བྲལ་ཏེ་གཞུང་སྔ་ཕྱི་ཡང་མི་མཐུན་པ་འདུག་ག་ཟེར་ཡང་ན་མདོ་ཕལ་པོ་ཆེ་ན་གཅིག་ནང་ལ་གསུངས་ཡོད་རེད་པས། འཛམ་གླིང་པས་ལ་ལ་ཟླུམ་པོ་ལ་ལ་གྲུ་བཞི་ཟེར་ནས་མི་འདྲ་མང་པོ་གསུངས་ཡོང་གི་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་མངོན་པ་མཛོད་ནས་བཤད་པ་དེ་ཁོ་ན་བདེན་པ་རེད་ཟེར་ལབ་དགོས་ཁྱོན་ནས་མི་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་ཁོ་འགྲོ་སྟངས་དེ་འདྲ་རེད་ཤག་འོ་ད་ངས་འདི་ཞུ་ཡ་དེ་རེད། ད་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་ཡ་དེ་དཔེ་ད་ཉམས་ལེན་གྱི་གནད་སྡོམ་ཆེན་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་ག་དེ་ཉིན་རེ་བཞིན་ང་ཚོ་བསམ་བློ་བཏང་དགོས་རེད། ད་དེ་དང་འབྲེལ་ནས་ཨེ་ནི་བྱང་ཕྱོགས་སོ་བདུན། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དད་སོགས་དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད། འོ་ད་བྱང་ཕྱོགས་སོ་བདུན། འདི་གི་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སྔོན་ལ་དྲན་པ་ཉེ་བར་བཞག་པ་བཞི་ཟེར་བསམ་བློ་བཏང་ན། ལུས་དྲན་པ་ཉེར་བཞག་བསམ་བློ་བཏང་ནས་མི་རྟག་པ་བསམ་བློ་འཁོར་ཡ་ཞིག་འདུག་ག་ཚོར་བ་དྲན་པ་ཉེར་བཞག་བསམ་བློ་བཏང་ནས་སྡུག་བསྔལ་ཀུན་འབྱུང་ལ་འཇུག་ཡ་ཞིག་འདུག་ག་ཨ་ནི་སེམས་དྲན་པ་ཉེར་བཞག་བསམ་བློ་བཏང་ད་གིན་ལབ་པ་ནང་བཞིན་རེད། འགོག་བདེན་སྒང་བསམ་བློ་བཏང་ཡ་ཞིག་འདུག་ག་འདི་ནི་ཆོས་དྲན་པ་ཉེར་བཞག་འདུག་ཟེར་ནས་ཨ་ནི་ཡང་དག་སྤོང་བ་བཞི། ད་དེ་འདྲའི་གི་དྲན་པ་ཉེར་བཞག་བསམ་བློ་བཏང་ཡ་དང་། དེ་འདྲའི་གི་ཐོག་ནས་ད་འགོག་བདེན་གྱི་བསམ་བློ་འཁོར་ཡོང་དུས་ཙང་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ད་བརྩོན་འགྲུས་བརྩམས་བསམ་པ་ཅིག་གིས་ཨ་ནི་ཡང་དག་སྤོང་བ་བཞི་དེ་སླེབས་ཡོང་གི་རེད་པ། དེ་ནས་ཕ་གི་ཅིག་སེམས་ཕ་གི་ཅིག་གནད་དུ་བསྣུན་ནས་སྒོམ་ཡོང་དུས་ཙང་ནས་ཨ་ནི་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་ནས་ཨ་ནི་གང་ལྟར་ཨ་ནི་ཐོག་མར་ཨ་ནི་ཅིག་འདུན་པ་དང་བརྩོན་འགྲུས་དེ་ཡིད་དེ་དག་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་ ཨ་ནི་ག་རེ་བརྩོན་འགྲུས་ཀྱི་རྫུ་འཕྲུལ་གྱི་རྐང་པ་དང་སེམས་ཀྱི་རྫུ་འཕྲུལ་གྱི་རྐང་པ་ཟེར་ལབ་དུས་ཕལ་ཆེར་ཞི་གནས་སེམས་རྩེ་གཅིག་པ་དེ་གསུང་གི་འདུག་དེ་ནས་སྤྱོད་པའི་རྫུ་འཕྲུལ་གྱི་རྐང་པ་ཟེར་དུས་ཙ་ནི་ཕལ་ཆེར་ལྷག་མཐོང་སྒང་སླེབས་ཀྱི་ཡོད་རེད། ད་འདུག་བྱས་ནས་ཞེ་པོ་ཅིག་བང་སྒྲིག་པོ་གསུངས་འདུག་བ། བཅོམ་ལྡན་འདས་ཀྱིས་ཞེ་པོ་ཅིག་གསུངས་ཤག་ཨ་ནི་དད་པ་བརྩོན་འགྲུས་དྲན་པ་ཏིང་ངེ་འཛིན་ཤེས་རབ་དད་སོགས་དབང་པོ་ལྔ། དེའི་དེའི་ནུས་པ་རུ་ཡར་དཀར་རོ་ཆེ་རུ་ཕྱིན་པའི་སྐབས་སུ་སྟོབས་ལྔ། ཨ་ནི་བྱང་ཆུབ་ཡན་ལག་བདུན་འཕགས་ལམ་ཡན་ལག་བརྒྱད། འོ་ད་དེའི་དེ་གི་ད་ཉམས་ལེན་གྱི་སྡོམ་ཆེན་པོ་ཞེ་པོ་ཅིག་རེད་ཤག་དེའི་དེ། འོ་ད་འདུག་ཟེར་ད་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་འདི་གསུངས་པ་རེད། ཨ་ནི་གདུལ་བྱ་ཚོས་ཨོ་ད་བཅོམ་ལྡན་འདས་ཀྱིས་བདག་མེད་པ་ཟེར་ཡ་ཅིག་གསུང་གི་འདུག་འདི་ཁྱད་མཚར་འདུག་ག་བསམ་པ་རུ་ཅིག་འདི་བསམ་བློ་བཏང་ཡ་འདུག་ག་བསམ་པ་རུ་ཅིག་འདི་གལ་ཆེན་པོ་ཞེ་པོ་རེད་ཤག་བསམ་ནས་བསམ་བློ་འཁོར་ནས་དེའི་དོ་སྣང་རུ་དགའ་རུ་སླེབས་ཡོང་དུས་ཙ་ནས་ཨ་ནི་ཤེར་ཕྱིན་གྱི་ཆོས་འཁོར་དེ་གསུངས་པ་རེད། གནས་བྱ་རྒོད་ཕུང་རི་ལ་ཡ། ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་ཟེར་ནས་མདོ་སྡེ་དགོངས་འགྲེལ་གྱི་ད་གསུང་དང་བྱས་པ་ཡིན་ན། ཨ་ནི་མཚན་ཉིད་མེད་པའི་བར་པ་མཚན་ཉིད་མེད་པའི་ཆོས་འཁོར་གསུངས་བཞག་གི་ད། ཨ་ནི་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཨ་ནི་རང་གི་མཚན་ཉིད་མ་གྲུབ་པ་རེད། ངོ་བོ་ཉིད་མ་གྲུབ་པ་རེད་ཟེར་གི་ད་ཤེར་ཕྱིན་གྱི་མདོ་དེ་མདོ་ཡི་དེ་གསུངས་པ་ཡིན་པ་རེད། དེའི་དེ་མང་ཆེ་ལེགས་སྦྱར་གྱི་ནང་ལ་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པ་རེད། ད་ང་ཚོས་ཤེས་རབ་སྙིང་པོ་བཏོན་བསྡད་ཡ་དེ་ཨེ་ན་ད་གི་ཡང་ད་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ད་དེ་ནང་ལ་ཡོད་རེད། ས་ད་དེ་གི་ད་ཤེར་ཕྱིན་གྱི་གཞུང་ཤེར་ཕྱིན་25་པ་ཟེར་ཡ་དེ་ང་ཚོ་ནམ་རྒྱུན་བཏོན་བསྡད་ཡ་གི་ཤེས་རབ་སྙིང་པོ་དེ་རེད། ཤེར་ཕྱིན་25་པ་ཤོ་ལོ་ཀ་25། ས་ད་དེ་གི་མགོ་དེ་སྟོང་ཉིད་བཞི་སྐོར་དུ་གསུངས། ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས། ད་གཟུགས་སྟོང་པའོ་ཟེར་དེ་མགོ་དེ་ཨེ་ནི་ཆོས་དེ་དག་ཨེ་ནི་ག་ས་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཞེས་གསུངས་བཞག་ད་དེ་གི་འཁོར་ལོ་དང་པོའི་ཁ་ཐུག་ལ་གང་ཟག་གི་བདག་མེད་ཙམ་སྟོན་པ་རེད། ད་འཁོར་ལོ་བར་པའི་ཁ་ཐུག་ལ་གང་ཟག་བདག་མེད་ཙམ་དུ་མ་ཟད་པའི་ཨེ་ནི་ཕུང་སོགས་དེ་དེ་བདག་མེད་པ་ཨེ་ནི་བདག་མེད་པ་བལྟ་དགོས་ཀྱི་རེད་ཟེར་འདི་གསུངས། ད་དེ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་གསུངས་བཞག་མ་གཏོགས་ཕུང་པོ་ལྔ་པོ་དེ་དག་ཀྱང་མེད་དོ་ཟེར་མེད་པར་བལྟའོ་གསུངས་མི་འདུག་ག་དགག་བྱའི་ཁྱད་པར་སྦྱར་འདུག་ག་ས་དེ་འདྲ་ཡིན་དུས་གཤམ་དེ་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ལབ་ཙ་ནི་དགག་བྱའི་ཁྱད་པར་དེ་མར་བླངས་ནས་གཟུགས་རང་བཞིན་གྱིས་གྲུབ་པས་སྟོང་བ་རེད། རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་དུས་རང་བཞིན་གྱིས་གྲུབ་པས་སྟོང་ཟེར་དེ་ངོ་བོས་གྲུབ་པས་སྟོང་བ་རེད། ངོ་བོས་གྲུབ་པ་མེད་ཟེར་སྐད་ཆ་དེ་གིས་ངོ་བོས་མ་གྲུབ་ཟེར་ཙ་ནི་ཁོ་གཞན་ལ་བརྟེན་ནས་གྲུབ་པ་དེ་བཤད་ཀྱི་ཡོད་རེད། ཁོ་གཞན་ལ་བརྟེན་ནས་གྲུབ་པ་ཡིན་དུས་གཟུགས་ལྟ་བུ་གཞན་ལ་བརྟེན་ནས་གྲུབ་པ་ཡིན་དུས་རྒྱུ་རྐྱེན་ལ་ལྟོས་པ་རེད་བ། གཟུགས་ཀྱི་འབྲས་བུ་སྐྱེ་ཡ་ཡོང་གི་འདུག་བ། ཁོ་རྒྱུ་འབྲས་དེ་ནི་ཡོང་ཐུབ་ཀྱི་འདུག་བ། གཟུགས་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་གཞན་ལ་ལྟོས་ཀྱི་མ་རེད་བ། གཞན་ལ་མ་ལྟོས་ན་རྒྱུ་འབྲས་ཀྱི་འབྲེལ་བ་བཞག་ཤེས་ཀྱི་མ་རེད་བ། ས་དེ་འདྲ་ཡིན་དུས་ཙ་ནས་སྟོང་པ་ཉིད་གཟུགས་སོ། འདིའི་སྟོང་པ་ཉིད་གཟུགས་ཕ་སྟེ་གཟུགས་དང་འབྲེལ་མེད་ཅིག་སྐད་ཆ་མིན་པ་བྱས། གཟུགས་ཁོ་ར་རང་བཞིན་གྱིས་སྟོང་བ་རེད། རང་བཞིན་གྲུབ་ཡོད་མ་རེད། གཟུགས་རང་བཞིན་གྲུབ་པས་སྟོང་བ་དེ་གིས་གཟུགས་ཀྱི་བྱ་བྱེད་འཐད་པ་རེད། ལབ་ཀྱི་འདུག་བ། གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ། ད་དེ་འདྲའི་གི་གཟུགས་སྟོང་པའོ་ཟེར་ལབ་དུས་གཟུགས་ཨེ་ནི་ངོ་བོ་ཉིད་གྲུབ་པས་སྟོང་བ་རེད་ཟེར་ནས་རྟག་མཐའ་དེ་སེལ། སྟོང་པ་ཉིད་གཟུགས་སོ་ཟེར་ལབ་དུས་གཞན་ལ་ལྟོས་པ་མེད་པའི་རང་དབང་གིས་གྲུབ་པས་སྟོང་བ་ཡིན་ཙང་རྒྱུ་འབྲས་ཀྱི་རྣམ་གཞག་འཐད་པ་རེད། དེ་འདྲ་ཡིན་དུས་གཟུགས་ཀྱི་བྱ་བྱེད་འཐད་ཀྱི་ཡོད་རེད་ཟེར་ལབ་དུས། ཐ་སྙད་དུ་ཡང་མེད་པའི་མེད་མཐའ་སེལ། མཐའ་གཉིས་པོ་དེ་སེལ་སོང་། ད་གཟུགས་སྣང་བས་ཨེ་ནི། ད་ད་ལྟ་དེ་འདུག་བཤད་པ་ཡིན་ན་སྣང་བས་སྤྱིར་བཏང་བྱས་ན་མེད་མཐའ་སེལ། སྟོང་པས་ཡོད་མཐའ་སེལ། ད་སྣང་བ་དེ་མིང་བརྡས་བཞག་ཙམ་ཞིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད་ལབ་དུས་དེ་འདྲའི་གི་སྣང་བའི་སྣང་ལུགས་ལ་གོ་བ་དཀའ་རོ་ཅིག་ཕྲ་མོའི་སྒང་སླེབས་པ་ཡིན་ན་སྣང་བས་ཡོད་མཐའ་སེལ། སྟོང་ཟེར་དུས་ཙ་ནས་ངོ་བོ་ཉིད་ཀྱིས་མེད་པའི་ངོ་བོ་ཉིད་ཀྱིས་མ་གྲུབ་པའི་སྟོང་བ་རེད་མ་གཏོགས་མེད་པ་མ་རེད་ཟེར་དེ་འདྲའི་ཤུགས་གོ་བ་ཞིག་སླེབས་ཡོང་དུས་ཙ་ནས་ཨེ་ནི་སྟོང་པས་མེད་མཐའ་སེལ། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ནས་འོ་ད་དེ་འདྲ་གསུང་ཡག་དེ་ཡོད་རེད། ད་རྫུ་འཕྲུལ་དགའ་རོགས་གོམས་ན་མ་གཏོགས་ལམ་སང་ཡོང་ཡ་ཡོད་མ་རེད། བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཨེ་ནི་སོ་སོའི་མྱོང་བ་དང་ཡི་འབྲེལ་འདུག་ཟེར་བསམ་བློ་བཏང་ན། ད་དེ་འདྲའི་ཅིག་གི་ཐོག་ནས་སྟོང་པའི་གོ་བ་གནད་དུ་འཁེལ་བ་ཅིག་གི་འདུག་ཟེར་ཡོང་པའི་ཁ་ཐུག་ལ་ཨེ་ནི་ཐོག་མར་སྟོང་པའི་གོ་བ་ཡག་པོ་ཆགས་པ་ཡིན་ན་ཨོ་ད་འགོག་བདེན་ཟེར་ཡ་ཅིག་ཡོད་ས་རེད་བསམ་པ་ཅིག་ཨེ་ནི་ཐར་པ་ཟེར་ཡ་ཅིག་ཡོད་ས་རེད་བསམ་པ་ཅིག་གི་བློ་ཅིག་ལེན་དགོས་པ། ད་དེ་ནས་ཨེ་ནི་ཉོན་མོངས་སྤངས་པའི་བྲལ་བ་ཐར་པ་དེ་འདྲ་ཅིག་ཡོད་པ་ཡིན་ན་ཉོན་མོངས་དེས་བཞག་པའི་བག་ཆགས་ཀྱང་སྤངས་པས་ཨེ་ནི་ག་ཟེར་རེད་ད། ངེས་ལེགས་ཐུབ་ག་ཟེར་ད། ཐམས་ཅད་མཁྱེན་པའི་གོ་འཕང་ ཨེ་ནི་སྒྲིབ་པ་གཉིས་ཀ་སྤངས་པའི་ད་བྲལ་བའི་ཁྱད་པར་དང་ལྡན་ལྡན་གྱི་འགོག་བདེན་མཐར་ཐུག་དེ་འདྲ་ཅིག་ད་ཡོང་སྲིད་པའི་བསམ་གོ་གི་འདུག་ག། ད་འདི་ཡོང་ཡག་ཁོ་སྔོན་ལ་སྟོང་ཉིད་ལ་གོ་བ་ཆགས་ནས་འགོག་བདེན་ལ་ཐོག་མར་གོ་བ་རུ་སླེབས་ཡོང་དུས་ཐར་པ་དོན་གཉེར་གྱི་བློ་སླེབས་ཀྱི་རེད་བ། ད་དེ་དགའ་བདེ་ཟེར་ཡ་དེ་རེད། དགའ་བདེ་ལབ་དེ། ད་ཨ་ད་ང་རང་ཚོ་སོ་སྐྱེ་ཨ་ད་ལས་དང་པོ་པ་ལམ་མ་ཞུགས་ཐ་མལ་པ་གཅིག་གིས་ད་སྟོང་ཉིད་བསམ་བློ་བཏང་། སྟོང་ཉིད་བསམ་བློ་བཏང་། ཨོ་འགོག་བདེན་ཟེར་ཡ་ཅིག་ཡོད་ས་རེད། ད་འགོག་བདེན་ཟེར་ཡ་དེ་ད་ངས་ཐོབ་དགོས་ཀྱི་འདུག་བསམ་པ་ཅིག་བློ་དང་པོ་སླེབས་ཡོང་དུས་ཙ་ནས་ཨེ་ནི་དབང་རྣོན་ངོ་དུ་བྱས་པ་ཡིན་ན་རང་ཨེ་ནི་ཚོགས་ལམ་ཟེར་ཡ་དེ་ག་སླེབས་པ་རེད། ཐར་པ་དོན་གཉེར་གྱི་བློ་བཅོས་པ་མ་ཡིན་པ་ཅིག། དེ་ནས་སྟོང་ཉིད་ཀྱི་ལྟ་བ་ད་དུང་བསམ་བློ་བཏང་བསམ་བློ་བཏང་ནས་ཨེ་ནི་ཞི་གནས་ཀྱི་གྲོགས་དང་བཅས་པའི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡོང་དུས་ཙ་ནས་དགའ་བདེ་དགའ་བདེ་ཟེར་དགའ་བདེ་གཉིས་པ་དེ་སླེབས་པ་རེད། དགའ་བདེ་དགའ་བདེ་ཟེར་མཁན་ནོ། དེ་ནས་སྟོང་ཉིད་ལ་ཡ་ཨེ་ནི་ཞི་ལྷག་ཁ་སོགས་དེ་ཞི་གནས་ཀྱི་གྲོགས་དང་བཅས་པའི་ཐོག་ནས་ཞི་ལྷག་ཟུང་འབྲེལ་གྱི་ད་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ནས་ད་དུང་མུ་མཐུད་ནས་བསམ་བློ་བཏང་ནས་ཨེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཙ་ནས་ཨེ་ནི་མཐོང་ལམ་ཐོབ་ཡོང་གི་ཡོད་རེད། བདེན་པ་མ་མཐོང་བ་གསར་དུ་མཐོང་བ་མཐོང་བའི་ལམ་ཟེར་ཡ་དེ་ཐོབ་ཡོང་གི་ཡོད་རེད། མཐོང་ལམ་ཐོབ་ནས་ཨེ་ནི་མཐོང་ལམ་བར་ཆད་མེད་ལམ་གྱི་མཐོང་སྤང་གི་གཉེན་པོ་སྐྱེས་ནས་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་མཐོང་ལམ་རྣམ་གྲོལ་ལམ་ཐོབ་ཡོང་དུས་ཙ་ནས་བྲལ་བའི་ཡོན་ཏན་དང་པོ་ཐོབ་པ་རེད། ད་འགོག་ལམ་གྱི་ཉམས་མྱོང་དང་པོ་དེ་སྐྱེས་པ་རེད་ད། ད་དེ་དགའ་བདེ་དགའ་བདེ་པཱ་ར་ག་ཏི་ཟེར་ཡ་དེ་བྱས། པཱ་ར་ག་ཏི། Third པཱ་ར་ག་ཏི། ད་པཱ་ར་སང་ག་ཏི་ཟེར་དུས་ཙ་ནས་ད་མཐོང་ཟིན་བསྒོམས་པའི་སྒོམ་ལམ་མུ་མཐུད་ནས་བསྒོམས་ནས་ཨེ་ནི་སྒོམ་སྤང་གི་ད་ད་དུང་མུ་མཐུད་ནས་ཕར་སྤང་བྱ་ཕར་སྤངས་ནས་ཨེ་ནི་པཱ་ར་སང་ག་ཏི་ཟེར་ནས་སྒོམ་ལམ་དེ་བཤད། བོ་དྷི་ཟེར་དུས་ཙ་ནས་ད་ཐེག་པ་གསུམ་ཀའི་དབང་དུ་བྱས་པ་ཡིན་ན་ནིར་ཝཱ་ཎ། མོཀྵ། མོཀྵ་ཟེར་ཡ་དེ་ད་དེ་ཨེ་ནི་བོ་དྷི་སྭཱ་ཧཱ་ཟེར་ཡ་དེ། འོ་ད་དེ་ད་དཔེར་ན་ཉན་ཐོས་ཀྱི་ལམ། རང་སངས་རྒྱས་ཀྱི་ལམ། བྱང་ཆུབ་སེམས་དཔའི་ལམ་ཟེར་ནས་བཤད་པ་ཡིན་ན་ད་ཨ་ད་དེ་གི་སྤྱིར་བཏང་བྱང་ཆུབ་བྱས། ད་ཤེས་སྒྲིབ་ཡང་སྤངས་པའི་ཨེ་ནི་བྱང་ཆུབ་དེ་བྱང་ཆུབ་ཆེན་པོ་བྱས། འོ་ད་དེ་ཡང་ཨེ་ནི་བྱང་སེམས་ཀྱི་བྱང་ཆུབ་སེམས་དང་བྱང་ཆུབ་སེམས་དང་པོ་སྐྱེས་པ་དང་ཚོགས་ལམ་ཐོབ། དེ་ནས་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡོང་དུས་ཙ་ནས་སྦྱོར་ལམ་ཐོབ། དེ་ནས་སྟོང་ཉིད་མངོན་སུམ་རྟོགས་ཡོང་དུས་ཙ་ནས་བྱང་སེམས་མཐོང་ལམ་ཐོབ། ས་དང་པོའི་ཡེ་ཤེས་རྒྱུད་ལ་སྐྱེས། དེ་ནས་མུ་མཐུད་ནས་ས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་བྱས་ནས་ཨེ་ནི་ས་10་མཐར་སོན་ནས་ཨེ་ནི་འགོག་ལམ་ཐེག་ཆེན་འགོག་ད་བྱང་ཆུབ་སེམས་དཔའི་འགོག་ལམ་དེ་རིམ་པས་མངོན་དུ་བྱས་ནས་མཐར་ཨེ་ནི་བོ་དྷི་སྭཱ་ཧཱ་ཟེར་ཙ་ནས་ཨེ་ནི་བྱང་ཆུབ་ཆེན་པོ་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས། འོ་འདུག་སེ་ཡིན་པ་རེད། Okay, now clear. Oh, so ད་འདི་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་ཟེར་འདི་བསྒོམས་ནས་རྒྱུད་ལ་མངོན་རྟོགས་སྐྱེ་སྟངས་ག་འདྲ་རེད། རྒྱུད་ལ་འགྱུར་བ་འགྲོ་སྟངས་ག་འདྲ་རེད། རྒྱུད་ལ་འགྱུར་བ་འགྲོ་སྟངས་ག་འདྲ་རེད་ཟེར་ན། འོ་ད་དགའ་བདེ་དགའ་བདེ་པཱ་ར་སང་ག་བོ་དྷི་སྭཱ་ཧཱ་ཟེར་འདི་གིས་ད་རྒྱུད་ལ་ཡ་འགྱུར་བ་འགྲོ་སྟངས་དེ་བསྟན་ཡོང་གི་འདུག་ག། ཤེས་སོང་ང་། ད་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ་ཨེ་ནི་བྱང་ཆུབ་ད་རེད། ཨེ་ནི་བྱང་ཆུབ་སེམས་དཔའ་ཚོས་ཨེ་ནི་དེ་ལྟ་བུའི་ད་ལམ་བསྒོམས་ནས་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟུང་འབྲེལ་གྱི་ཐོག་ནས་བསྒོམས་ནས་ཨེ་ནི་མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ཨེ་ནི་ད་སངས་རྒྱས་པ་ཤ་སྟག་རེད། འོ་ད། བྱས་ཙང་ང་རང་ཚོས་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་གཙོ་བོ་དེ་ནི་པྲཛྙཱ་པཱ་ར་མི་ཏཱ་ཟེར་གསུང་གི་འདུག་ག། དཱ་ན་པཱ་ར་མི་ཏཱ། ཨ་ནི་ག་ས་ཅིག་ཤཱི་ལ་པཱ་ར་མི་ཏཱ། ཁནྟི་པཱ་ར་མི་ཏཱ། བི་ཡ་པཱ་ར་མི་ཏཱ། དཱ་ན་པཱ་ར་མི་ཏཱ་ཡོད་རེད་དེ། ཡིན་ནའི་པཱ་ར་མི་ཏཱ་གཙོ་བོ་དེ་པྲཛྙཱ་པཱ་ར་མི་ཏཱ་ཟེར་གསུང་གི་འདུག་ག། བྱས་ཙང་ཀ་ཨེ་ནི་ཤེར་ཕྱིན་ལ་ཡ་འབྲས་བུ་ཤེར་ཕྱིན། ལམ་ཤེར་ཕྱིན། གཞུང་ཤེར་ཕྱིན་བྱས་ནས་ཤེར་ཕྱིན་གསུམ་ཡོད་པའི་ནང་ནས་ཨེ་ནི་ཤེར་ཕྱིན་ངོ་མ་དེ་འབྲས་བུ་ཤེར་ཕྱིན་ལ་སྦྱར་གྱི་ཡོད་རེད། ཡང་གཞུང་ཁ་ཅིག་ནས་ལམ་ཤེར་ཕྱིན་ལས་ཤེར་ཕྱིན་གྱི་ཤེར་ཕྱིན་དངོས་གནས་པ་ཡིན་གསུང་གི་ཡོད་རེད། ཁ་ཅིག་གིས་འབྲས་བུ་ཤེར་ཕྱིན་ཁོ་ན་ཡིན་གསུང་གི་ཡོད་རེད། ད་དེ་ལས་སྒྲུབ་དང་བྱེད་སྒྲུབ་ད་ཚིག་གི་ཁྱད་པར་རེད་ཤག། ཕྱིན་ཅི་ལ་བསམ་བློ་བཏང་པ་ཡིན་ན་ལམ་ཤེར་ཕྱིན་ཡོད་པ་བྱས། ཕྱིན་ཆད་རྐྱང་རྐྱང་ལ་བསམ་བློ་བཏང་པ་ཡིན་ན་འབྲས་བུ་ཤེར་ཕྱིན་མ་གཏོགས་མེད་པ་བྱས། འོ་དེ་འདྲ་རེད། ས་གང་ལྟར་ཡང་ཉིད་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ད་ཅིག་ག་སོགས་ཆེ་བོ་དེ། གཞུང་ཤེར་ཕྱིན་གྱི་ད་བརྗོད་བྱ་གཙོ་བོ་དེ་ ཨེ་ནི་གཙོ་བོ་ཨེ་ནི་ལམ་ཤེར་ཕྱིན་དེ་གསུང་གི་ཡོད་རེད། ལམ་ཤེར་ཕྱིན་དེ་ལ་བརྟེན་ནས་འབྲས་བུ་ཤེར་ཕྱིན་མངོན་དུ་བྱ་དེ་གསུང་གི་འདུག་བ། འོ་ད་དེ་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་པའི་ཁ་ཐུག་ལ་ད་འཁོར་ལོ་དང་པོའི་སྐབས་ལ་བདག་མེད་པ་ཟེར་ཅིག་གསུངས་བཞག་པ་འདི་གིས་དཔེ་དེ་བདག་མེད་པ་ཟེར་ཅིག་དང་ཨེ་ནི་འགོག་པ་ཟེར་ཅིག་གསུངས་བཞག་པ་ད་འདི་གི་དཔེ་འགྲེལ་བཤད་ཞིབ་ཚགས་པོའི་ཐོག་ལ་གསུངས་བཞག་དེ་འཁོར་ལོ་བར་པ་རེད་ཤག་ད་འཁོར་ལོ་བར་པའི་ཁ་ཐུག་ལ་ཡ་ཨེ་ནི་ཡུལ་གྱི་འོད་གསལ་དེ་གཙོ་བོ་བྱས་ནས་ཕར་གཏན་ལ་ཕབ་ནས་ཡོད་བསྡད་པ་དེ། ད་དེ་སྒོམ་བྱེད་ཀྱི་བློ་དེ་ཨེ་ནི་ག་འདྲ་ཡིན་དགོས་རེད་ཟེར་དང་། སྔོན་ལ་བློ་ཁོ་རེ་ཨེ་ནི་བསྒོམ་བྱའི་ཆོས་ཉིད་ཀྱི་རང་བཞིན་དུ་ཡོད་བསྡད་པ་ཅིག་གི་ཆགས་བསྡད་ཡོད་རེད། གཉིས་ནས་ཨེ་ནི་སྒོམ་བྱེད་ཀྱི་བློ་ཁོ་རེ་གློ་བུར་བའི་དྲི་མས་བློ་ཁོ་རེ་གསལ་ཙམ་རིག་ཙམ་གྱི་རང་བཞིན་ལ་དྲི་མས་བསླད་ཡོད་མ་རེད། ད་ལྟ་ང་ཚོ་ཡོད་བསྡད་པའི་ཨེ་ནི་བློ་འདི་གསལ་ཙམ་རིག་ཙམ་དེ་སངས་རྒྱས་ཀྱི་ས་བར་དུ་འགྲོ་གི་ཡོད་རེད། རེད་བ། མུ་སྟེགས་པའི་གཞུང་ཁ་ཅིག་ལ་ཡང་ཨེ་ནི་ཅིག་ག་རེ་དེ། བློ་དྲི་མ་མ་ཟད་ཁ་ས་དེ། བློ་ཁ་ས་ཅིག་དེ་དྲི་མ་ཟད་དུས་ནས་བློ་ཡི་འགག་འགྲོ་ཡ་ཅིག་དེ་འདྲ་བཤད་མཁན་ཡོད་རེད། འོ་ད་སངས་རྒྱས་པའི་གཞུང་ནས་དེ་འདྲ་མ་རེད། བྱས་ནས་ད་གསུངས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཡུལ་སྟོང་པ་ཉིད་སྒོམ་མཁན། ཡུལ་སྟོང་པ་ཉིད་རྟོགས་མཁན་གྱི་ད་བློ་ཡི་ཁྱད་པར་དེ་ཨེ་ནི་འཁོར་ལོ་གསུམ་པ། འཁོར་ལོ་ཐ་མའི་ནང་ལ་ཨེ་ནི་དེ་རྟག་བརྟན་སྙིང་པོ་སྟོན་པའི་མདོ་ལ་སོགས་པ་དེ་འདྲའི་ཡོད་རེད། དེའི་དེ་མིན་པ་བྱས། ད་དེའི་ཞིབ་པའི་སྙིང་པོའི་མདོ་བྱས་ནས་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་ཞིག་འདུག་ག་འོ་དེའི་ནང་ལ་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་གསུངས་ཡོང་གི་འདུག་ག་བྱས་ཙང་འཁོར་ལོ་དང་པོའི་ཁ་ཐུག་ལ་བདེན་པ་བཞིའི་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་དེ་བླངས། དེ་ནས་འཁོར་ལོ་བར་པའི་ཁ་ཐུག་ལ་འགོག་བདེན་དང་ཨེ་ནི་ཅིག་ལམ་བདེན་གྱི་དམིགས་པ་སྟོང་ཉིད་དེ་ཨེ་ནི་རྩལ་དུ་བཏོན་ནས་གསུངས། བདག་མེད་པའི་ཁྱད་པར་དེ་རྩལ་འདོན་བྱས་གསུངས། འཁོར་ལོ་ཐ་མའི་ཁ་ཐུག་ལ་འོ་དེ་སྒོམ་བྱེད་ཀྱི་བློ་ཡི་ཁྱད་པར་ད་ལྟ་ནས་ང་རང་ཚོ་སེམས་རང་བཞིན་གྱིས་འོད་གསལ་བ་ཞིག་ཡོད་རེད། པའི་དྲི་མ་དེ་ཡི་དེ་གློ་བུར་བ་རེད། ཡོན་ཏན་རང་བཞིན་ག་ས། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། འོ་ན་བྱས་ན་འོ་ད་དྲི་མ་གློ་བུར་བ་རེད། ཁོ་ཨེ་ནི་ཁོ་རྐྱེན་ཚོགས་པའི་དབང་གིས་བྱུང་བ་རེད་མ་གཏོགས་སེམས་ཀྱི་རང་བཞིན་ལ་ཡོད་མ་རེད། ད་ལྟ་སེམས་ཀྱི་ཨེ་ནི་ཡུལ་རིག་ཡག་གི་ནུས་པ་དེ་གསར་དུ་བཅོས་པ་མ་ཡིན་པར་རང་ཆས་སུ་ཡོད་རེད། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་ནས་རྒྱུད་བླ་མའི་ནང་ལ་གསུངས་བཞག་ད་འདི་རེད། ཟེར་བ་ད་འདུག་ཟེར་ནས་འཁོར་ལོ་གསུམ་པོ་འདི་གི་བང་ཞིབ་ཞིག་བསྒྲིགས་འདུག་ག་བཅོམ་ལྡན་འདས་ཀྱིས། ད་འཁོར་ལོ་གསུམ་པའི་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་དེའི་སྟེང་ནས་ཨ་ནི་ག་ལེ་ག་ལེ་སེམས་ཕྲ་རགས་ཕྱེ་ནས། སེམས་ཕྲ་རགས་ཕྱེ་ནས་སེམས་རགས་པ་དེ་དེ་ཕྲ་རགས་ཕྱེ་ཡོང་དུས་ཙང་ནས་སེམས་རགས་པ་དེ་དེ་གློ་བུར་ལ་བརྩི། རེད་དང་། གསལ་ཙམ་རིག་ཙམ་གྱི་བདག་ཉིད་ཡིན་པའི་སེམས་ཀྱི་ནང་ལོགས་ལ་ཡང་ཕྲ་རགས་ཕྱེ་ནས་རགས་པ་དེ་དེ་གློ་བུར་བ་ལ་བརྩི། ཕྲ་མོ་ཤིན་ཏུ་ཕྲ་བའི་ཕྲ་མོ་དེ་གཉུག་མ་ལ་བརྩི། ད་ཨེ་ནི་འཁོར་ལོ་གསུམ་པའི་ཁ་ཐུག་ནས་གསུངས་བཞག་པའི་སེམས་རང་བཞིན་གྱིས་འོད་གསལ་བ་ཟེར་དེའི་ནང་ལ་ཡང་ནང་གསེས་ཀྱི་ད་ཕྲ་རགས་དབྱེ་བ་ཞིབ་ཚགས་པོ་ཅིག་བྱས་ཏེ་སྔགས་སྐབས་སྟོན་ཡོང་གི་ཡོད་རེད། བ། སེམས་ཕྲ་རགས་དབྱེ་བ་ཕྱེ་ནས་ཨེ་ནི་སེམས་ཕྲ་མོ་དེ་གིས་ཨེ་ནི་ཡུལ་སྟོང་པ་ཉིད་ག་འདྲས་སྒོམ་དགོས་ཀྱི་ཡོད་མེད། སེམས་ཕྲ་མོ་དེ་ཨེ་ནི་ལམ་གྱི་ངོ་བོར་ག་འདྲས་སྐྱེ་དགོས་ཀྱི་ཡོད་མེད། འོ་ད་དེ་ཡི་དེ་ཨེ་ནི་སྔགས་ཀྱི་གཞུང་ནས་ཐོན་ཡོང་གི་འདུག་ག་ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསལ་པོ་ཆགས་གསུངས་ཡོད་རེད། ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བས་གསུངས་ཡོད་རེད། ཨེ་ནི་ཟླ་བ་གྲགས་པས་གསུངས་ཡོད་རེད། བྱས་ནས་ཕལ་ཆེར་འདི་ཉི་སྣང་ཡིན་པ་ཡོད། ཉི་སྣང་ནང་ལ་ཡ། འདི་ཨ་ནི་སྐུ་གསུམ་དང་སྐུ་བཞི་ཅིག་འདི་དོགས་གཅོད་བྱེད་ཡོད་རེད། འདི་ཁ་ཐུག་དེ་ཨེ་ནི་ལུགས་གཞན་དུ་ཟེར་ཅིག་གསུངས་ཡོད་རེད། ད་འདི་སྔགས་ལ་ཞལ་འཕངས་ཀྱི་ཡོད་རེད། བྱས་ཙང་ཀ་འཕགས་པ་སྒྲོལ་སྡེ། འཕགས་པ་སྒྲོལ་སྡེ་གསང་སྔགས་ཀྱི་ཐུགས་རྒྱུད་ཡོད་པ་ཅིག་ཆགས་འདུག་ག་ས་དེ་གྱིས་ད་དཔེ་ཚད་ཐུབ་ཀྱི་ད་ནང་པའི་སྟོན་པ་ཆེན་པོ་རེད་པ། ནཱ་ལེནྡྲའི་སྟོན་པ་ཆེན་པོ་རེད་པ། འོ་ད་བྱས་ཙང་ནང་པའི་གསང་སྔགས་ཡོད་པ་འདི་ད་ཀླུ་སྒྲུབ་ཀྱི་གསུང་། ཀླུ་སྒྲུབ་ཀྱི་གསུང་འདི་ག་སུ་གསང་སྔགས་ཁས་མི་ལེན་མཁན་དེ་ཚོའི་གྲས་ཀྱི་ཨ་ནི་རྩ་བ་ཤེས་རབ་མཛད་མཁན་གྱི་ཀླུ་སྒྲུབ་དང་ཨ་ནི་གསང་འདུས་རིམ་ལྔ་མཛད་མཁན་གྱི་ཀླུ་སྒྲུབ་དེ་ཁ་ཁ་རེད་ཅེས་གསུང་མཁན་ཡོད་རེད། ད་ཨ་ད་ཅིག་ཟླ་བ་གྲགས་པ་དང་ཨཱརྱ་དེ་བ་ལ་སོགས་པ་དེ་ཚོའི་གྲས་ཀྱི་རྩ་བ་ཤེས་རབ་མཛད་མཁན་གྱི་ཀླུ་སྒྲུབ་དེ་གཅིག་གྱུར་ཡིན་པ་རང་གསུངས་ཡོང་གི་འདུག་ག་ཨ་ནི་ཡ་མཚན་པ་གཅིག་ལ་ཡ། ད་ཨུ་པ་དེ་བ་ཟེར་ནས་མཁས་པ་ཞེ་པོ་ཅིག་ལེགས་སྦྱར་མཁས་པ་ཞེ་དྲག་རེད། ཁོང་གིས་ཨ་ནི་དེ་ བཞི་བརྒྱ་པ་མཛད་མཁན་གྱི་ཨཱརྱ་དེ་བའི་ཨེ་ནི་ལེགས་སྦྱར་གྱི་རྩོམ་གཤིས་དེ་དང་སེམས་ཀྱི་སྒྲིབ་སྦྱོང་ཨཱརྱ་དེ་བས་མཛད་པ་ཅིག་གསང་སྔགས་ཀྱི་སྐོར་རེད། འོ་དེ་རྩོམ་པ་པོ་དེ་100%་གཅིག་པ་རེད་ཤག་ཁོང་གི་ལེགས་སྦྱར་གྱི་རྩོམ་གཤིས་ལ་བརྟེན་ནས་རྩོམ་པ་པོ་གཅིག་པ་ཡིན་པ་ཅིག་ཁོང་གིས་ཐག་བཅད་ཡོང་གི། ཁོང་ད་ལྟ་གཤེགས་ཚར་རེད་ཞེས་ལེགས་སྦྱར་མཁས་པ་ཞེ་པོ་ཅིག་རེད། ད་ག་ནང་བཞིན་གྱི་དབུ་མ་ཚིག་གསལ་གྱི་རྩོམ་གཤིས་དེ་དང་ཨེ་ནི། སྒྲོན་གསལ་གྱི་རྩོམ་གཤིས་དེ་ཕལ་ཆེར་རྩོམ་པ་པོ་གཅིག་ཡིན་པ་གཅིག་གིས་དེ་འདྲ་ཡང་གཅིག་བཤད་མཁན་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོས་དེ་ཡི་དེ་གི་གསང་སྔགས་ཀྱི་གཞུང་མཛད་བཞག་པ་དེ་ཕལ་ཆེར་གསལ་པོ་རེད་ཤག་འོ་ད་ང་ཚོ་ཡང་དགོངས་འཆར་རེད་བ། We must start our lunch before noon. Okay. Otherwise, next four days you may face starvation. You may starve. Okay. ད་ཅན་དག་རེད་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་ཇི་བཞིན་ཏེ། ཇི་ལྟར་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་ཚར་དུ་དངར། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། Oh yeah. Thank you.